ལགས་སོ་ནི། ལགས་སོ་ནི། ད་ང་ཚོ་ཁམས་པའི་སྨྱུག་ཚོགས་ཀྱི་ཨ་ནི་ཟླ་རེ་གི་བགྲོ་གླེང་ཆེན་མོ་འགྲོ་དང་འགྲོ་བཞིན་པའི་གི་ད་ག་རང་རེད། དེ་ག་ནང་བཞིན་གི་དེ་རིང་གི་སྐུ་མགྲོན་གཙོ་བོ་འདྲ་པོ་མཚོན་པ་ཡིན་ན་ཨ་ནི་ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད། རྒན་བེ་རི་རྒྱལ་མཚན་ལགས་ཁོང་རང་རེད། རྒན་བེ་རི་རྒྱལ་མཚན་འདྲ་པོ་ཅིག་མཚོན་སོང་པ་ཡིན་ན་ཨ་ནི་འབྲས་སྤུངས་བློ་གསལ་གླིང་ནས་སློབ་སྦྱོང་བྱས་བྱས་དེ་ནས་མཐར་ཕྱིན། ད་ད་ལྟའི་ཆར་བར་དུ་ལ་ཨ་ནི་དྲ་ལམ་བརྒྱུད་ཡིན་ན་རེད། སྤྱིར་བཏང་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། ད་དགེ་རྒན་བྱས་བྱས་ད་ལྟ་བར་དུ་ལ་ཨ་ནི་དགེ་རྒན་བྱས་དང་བྱེད་བཞིན་པའི་གི་དེ་འདྲའི་སློབ་དཔོན་ཅིག་རེད། ད་དེ་རིང་ང་ཚོའི་ཟླ་རེའི་བགྲོ་གླེང་གི་བརྗོད་གཞི་དེ་གི་ཁ་བྱང་འདྲ་པོ་སོང་པ་ཡིན་ན་ཨ་ནི་སློབ་ཁྲིད་ཀྱི་ཐབས་ལམ་སྐོར་གསར་བརྗེ་ལབ་ཡ་དེ་རེད་ར་བ་ར། ཡིན་དུས་ག་ད་ལ་ད་དམིགས་བསལ་ག་རེ་ཞུ་དགོས་རེད། སློབ་ཁྲིད་ཀྱི་ཐབས་ལམ་ཟེར་ཡ་དེ་ད་འདི་གི་བརྗོད་གཞི་གཙོ་བོ་དེ་དགེ་རྒན་གྱིས་བདམས་ཡ་དེ་ད་ང་ཚོའི་ཨ་ནི་དགེ་རྒན་གཅིག་གི་ངོས་ནས་ད་སློབ་ཕྲུག་ཚོ་ལ་ཨ་ནི་སློབ་ཁྲིད་བྱེད་ཕྱོགས་དང་ད་དེ་གི་སྐོར་ལ་བཤད་ཡ་འདྲ་བོ་དེ་འདྲ་ཅིག་རེད་བ་ལ། ཡིན་དུས་ཨ་ནི་དེ་རིང་རྒན་བེ་རི་རྒྱལ་མཚན་ཁོང་ཚོ་འདྲ་བོ་མཚོན་ན་སྤྱིར་བཏང་ད་སྤྱི་ཚོགས་ཀྱི་དྲ་རྒྱའི་སྟེང་དུ་ནས་དངོས་གནས་དྲང་གནས་ཀྱི་ད་ཅིག་ནམ་རྒྱུན་ནས་ཚང་མས་ཀྱི་དོ་སྣང་སྤྲད་བསྡད་ས་དང་ཨ་ནི་ཁོང་གི་སློབ་ཚན་ཁྲིད་སྟངས་དེ་ཚོ་ལ་དམིགས་བསལ་གྱི་ད་ཁོང་རང་ལ་ཐུན་མོང་མ་ཡིན་པའི་སྒྱུ་རྩལ་བྱས་ན་རེད། དེ་འདྲའི་གི་ཐུན་མོང་མ་ཡིན་པ་ལྡན་གྱི་ཡོད་པ་རེད། དེ་ཡིན་དུས་ག་ད་ལ་དེ་རིང་གཙོ་བོ་དེ་ད་རྒན་ཁོང་གི་ལྷན་དུ་ལ་ཨ་ནི་སློབ་མ་ཚོའི་སློབ་ཁྲིད་དགེ་རྒན་གཅིག་གི་ངོས་ནས་སློབ་མ་ཚོ་ལ་སློབ་ཁྲིད་སློབ་སྦྱོང་ཁྲིད་སྟངས་དང་དེ་གི་སོ་སོའི་གི་དེ་ནས་སློབ་མ་ཚོ་ལ་ག་རེ་ཕན་ཐོགས་ཀྱི་ཡོད་དང་དགེ་རྒན་གཅིག་གི་ངོས་ནས་ད་སློབ་མའི་གི་ཆེད་དུ་དཀའ་ལས་ག་ཚོད་རྒྱག་དགོས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཅིག་སྒང་ལ་དེ་རིང་བགྲོ་གླེང་ཅིག་བྱས་པ་ཡིན་ན་བསམ་གྱི་དམིགས་ཡུལ་དེ་བྱུང་བ་རེད་བ། དེ་ཡིན་དུས་ད་ངས་མང་པོ་ཅིག་སྒང་ནས་མར་ཅིག་གསལ་བཤད་དང་དེ་ཞུ་མ་དགོས་པ་བྱས། ཨ་ནི་རྒན་ལགས་ཁོང་གི་ད་དེ་རིང་གི་བརྗོད་གཞི་དང་འབྲེལ་བའི་སྟེང་ནས་གཏམ་བཤད་ཅིག་གནང་རོགས་བྱེད་ཞུ། ཨོ་ལགས་སོ། ཐུགས་རྗེ་ཆེ། ད་ངས་མ་བཤད་བཤད་མ་གཏོགས་དྲི་བ་དྲིས་ལན་ཡོད་རེད། ད་ལྟ་མཉམ་ཞུགས་བྱེད་མཁན་དེ་འདྲས་བྱུང་སོང་ན་ཡང་དེའི་རྗེས་སུ་དྲི་བ་དེ་འདྲས་གོ་སྐབས་ཕུལ་ན་འགྲིག་གི་འདུག་མ་ཕུལ་ན་འགྲིག་གི་འདུག་ཨོ་ལགས། ཨོ་ལགས་སོ། དེ་ནི་ང་ཚོ་ཁམས་པའི་སྨྱུག་ཚོགས་ཀྱི་གོ་སྒྲིག་འོག་ཟླ་རེའི་བགྲོ་གླེང་དེའི་ནང་ལོགས་ལ་མགྲོན་འབོད་གནང་བ་ཐུགས་རྗེ་ཆེ། ད་དང་པོ་སྐད་ཆ་གླེང་བརྗོད་བཟོ་འདྲ་དེ་མང་པོ་ཞེ་དྲག་མེད་པའི་ཐོག་ནས་ཁ་ཐུག་མར་བབས་ཡོང་ན་ཨ་ནི་དེ་སྒང་ལ་བགྲོ་གླེང་སྐད་ཆ་ཅིག་བཤད་ཟེར་ལབ་སོང་། དེ་ཡིན་ན་ཡང་ང་ལ་འདི་ནང་ལོགས་ལ་ང་ཚོའི་སྨྱུག་ཚོགས་ནང་ལོགས་ལ་ཉམས་ཞིབ་པ་དང་མཁས་དབང་དང་དཔྱད་བརྗོད་པ་དང་བསམ་བློ་བ་དང་སློབ་གསོ་བ་དེ་འདྲ་མང་པོ་ཡོད་རེད། ང་དེ་འདྲའི་ནང་བཞིན་གྱི་ཡང་ཅིག་གཞུང་གཅིག་སྒང་ལ་དང་གནད་དོན་གཅིག་སྒང་ལ་བྱེ་བྲག་པ་གཅིག་སྒང་ལ་རྒྱ་ཆེ་པོ་དེ་འདྲ་ང་ཤེས་ཀྱི་ཡོད་མ་རེད། དེ་འདྲའི་སྦྱང་ཡག་གི་གོ་སྐབས་འདྲ་ཅིག་ཡང་མ་བྱུང་། ཨ་ནི་ལོ་ཆུང་ཆུང་ལོ་25་ཟེར་བ་ནས་ཨ་ནི་དགེ་རྒན་བྱེད་ཡག་ཅིག་འགོ་བཙུགས་ནས་ཨ་ནི་མི་ཚེ་ནང་ད་ལྟ་བར་དུ་ད་དགེ་རྒན་བྱས་ནས་ལྷག་འགྲོ་དུས་ཉམས་ཞིབ་བྱེད་ཡག་དེ་ཞེ་དྲག་མ་བྱུང་། དེ་འདྲ་ཡིན་ཙང་ང་ཚོ་སྨྱུག་ཚོགས་ནང་གི་ཚོགས་མི་ཕལ་ཆེ་བ་དང་འདྲ་བར་ཨ་ནི་ཉམས་ཞིབ་སྐད་ཆ་དེ་འདྲ་ང་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཉམས་ཞིབ་ཀྱི་དང་སྐད་ཆ་གསར་བ་དེ་འདྲ་ཞེ་པོ་ཅིག་ཨ་ནི་ཐུགས་འདོད་ཡོད་མཁན་ཡིན་ན་འདི་གསན་མ་གསན་ཟེར་བྱས་ཡོད་མ་རེད། ད་ཡིན་ན་ཡང་ད་ངས་ཀྱི་ཅིག་རྒྱུས་ཡོད་ཡ་འདྲ་པོ་ཏོག་ཙམ་ཕྲན་བུ་ཅིག་རྒྱུས་ཡོད་ཡ་འདྲ་པོ་དེ། དགེ་རྒན་བྱས་ནས་ལོ་ག་ལ་གང་འཚམ་ཅིག་ཕྱིན་པ་དང་ལྷག་པར་དུ་དགེ་རྒན་བྱེད་ས་དེ་དགེ་རྒན་འོས་སྦྱོང་བྱེད་ས་གི་མཐོ་སློབ་ཅིག་གི་ནང་ལོགས་ལ་དགེ་རྒན་བྱས་པ་ཡིན་ཙང་། ད་དགེ་རྒན་ད་ལྟ་ང་རང་གི་ད་ཅིག་སོ་སོ་སྤོབས་པ་སྐྱེ་དགོས་ཟེར་ན་ཡང་འདྲ་འདུག་ཕྱི་མིག་ལྟ་ས་བཟོ་འདྲ་པོ་ཅིག་བཙན་བྱོལ་སློབ་གྲྭའི་ནང་ལོགས་ལ་སློབ་གྲྭ་ད་ཁ་ས་གནས་འདུས་སྡོད་45ཙིག་ཙིག་འདུག་དེ་ཚོ་ནང་ལོགས་ལ་ཧ་ལམ་ཧ་ལམ་དགེ་རྒན་ང་རང་གི་སློབ་ཕྲུག་དགེ་རྒན་མེད་དེ་ངས་དེ་འདྲའི་སློབ་གྲྭ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། དེ་ཡང་སོ་སོ་གི་ད་ཕྱི་མིག་ལྟ་ས་བཟོ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་ཆ་རྒྱུས་ཏོག་ཙམ་ཡོད་དེ་སློབ་ཁྲིད་ཐབས་ལམ་དང་དགེ་རྒན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཆ་རྒྱུས་ཏོག་ཙམ་ཡོད་པ་ཡིན་ཙང་དེའི་སྐོར་ལ་བཤད་ན་ཟེར་བྱས་ནས་ད་བརྗོད་གཞི་གདམ་དགོས་ཡ་འདྲ་པོ་དེ་རེད། ད་དེའི་སྒང་ལ་དང་པོ་དེ་བརྗོད་གཞིའི་སྒང་ལ་ཡ། ངས་སྐར་མ་30་མ་གཏོགས་བཤད་མི་དགོས་ཡ་ཆེ་ག་ཨ་ནི་དེང་སང་དུས་ཚོད་ལ་མི་མང་ཆེ་ཅིག་སྐད་ཆ་རིང་པོ་ཞིག་ཉན་ཡ་ལ་དཀའ་ལས་ཡོད་རེད། ཨ་ནི་དེའི་སྒང་ལ་ཅིག་ཙག་གི་ཙིག་གི་ད་ངས་གི་དེ་རིང་དུས་ཚོད་ཀྱི་རྐྱེན་པས་PPT་ཟེར་བ་བརྙན་སྟོན་འཕྲུལ་ཆས་དེ་བརྙན་སྟོན་དེ་འདྲའི་གྲ་སྒྲིག་བྱས་བྱུང་མ་སོང་། བྱས་མ་གཏོགས་དེ་འདྲའི་སྟོན་བྱས་པ་ཡིན་ན་ཡང་ཏོག་ཙམ་གསན་ཡ་ལ་ཏོག་ཙམ་ལས་སླ་བ་ཡོད་རེད་པ། ད་དེ་འདྲའི་གང་ཡང་མེད་པ་ཡིན་ཙང་ཆོས་བཤད་ཀྱི་ཡོད་བཟོ་འདྲ་ཅིག་བཤད་དགོས་བྱེད་དུས་གསན་ཡ་ལ་ཏོག་ཙམ་སྐུ་ངལ་བ་ཡོང་གི་རེད། དེ་ཙང་ངས་རྡོག་རྡོག་ཅིག་ནས་ཞུ་གི་ཡིན། དང་པོ་དེ་སློབ་ཁྲིད་ཐབས་ལམ་གྱི་གསར་བརྗེ་ཟེར་དེ་དེ་ག་རེ་བྱས་ནས་མིང་བཏགས་པ་ཡིན་ཟེར་ན། Revolutionary ཅིག་གསར་བརྗེ་ཅིག་དགོས་འདུག་བསམ་ཡག་གི་ཚོར་སྣང་ཅིག་ཆུང་ཆུང་སྐབས་ནས་ཡོད། དེ་ག་རེ་བྱས་ནས་ཡོད་རེད་ལབ་པ་ཡིན་ན། ཆུང་ཆུང་སྐབས་ལ་ད་ང་རང་ཆུང་ཆུང་སྐབས་ནས་དགོན་པའི་ནང་ལ་འཚར་ལོངས་བྱུང་བ་རེད། དེའི་ནང་ལོགས་ལ་དགེ་རྒན་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཐུག་མྱོང་། དགེ་རྒན་ཁག་ཅིག་ལ་དེང་སང་གི་ནང་བཞིན་དགེ་རྒན་འོས་སྦྱོང་གི་དེ་འདྲས་ད་བརྒྱ་ཆ་99.9 ལ་ཡོད་མ་རེད། མེད་པ་ཡིན་དུས་ཁ་ཤས་ཁ་ཤས་ཀྱིས་ལབ་ཡོང་དུས་ནི་ཧ་ལས་པ་ཡག་པོ་དེ་འདྲས་ལབ་མཁན། ཐབས་ལམ་དམིགས་བསལ་བ་ཡོད་མཁན་དེ་འདྲ་འདུག་དེ་སྐྱེ་སྟོབས་རེད་ཤག་དྲང་པོ་བཤད་ན། ཁ་ཤས་ཁ་ཤས་ཀྱིས་ནི་ཤེས་བསྡད་མཁན་བསླབ་ཕྱིན་མ་ཤེས་བྱས་ནས་ཞེ་པོ་ཅིག་དངོས་གནས་བྱས་ན་དེང་སང་ཕྱི་བལྟས་ལོག་ནས་བསམ་བློ་བཏང་དུས་དེ་དུས་སྐབས་ལ་དགེ་རྒན་དེ་གིས་བསླབ་ཡག་གི་སློབ་ཚན་དེ་ལོ་གཅིག་ལ་བསླབ་ཡག་གི་སློབ་ཚན་དེ་དངོས་གནས་བྱས་ནས་ཡག་པོ་བྱས་ནས་བསླབ་ཀྱི་ཡིན་ན་ཟླ་བ་གཅིག་དང་ཡང་མིན་ན་བདུན་ཕྲག་གཅིག་ཟིན་ན་ལ་བསླབ་ཐུབ་ས་རེད་བསམ་ས་རེད། དེ་འདྲའི་གནས་ཚུལ་གཅིག་གཉིས་མ་ཡིན་ཚར་མང་པོ་བྱུང་སོང་། ཁྱད་མཚར་དེ་འདྲའི་འདྲ་བོ་ཞིག་སྐོར་ར་བརྒྱབ་ནས་ཡང་བསྐྱར་ཡང་བསྐྱར་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་མ་གཏོགས། ཐབས་ལམ་དངོས་གནས་ཅིག་ཡག་པོ་ཅིག་རག་སོང་ན་ལོ་གཅིག་སྦྱང་དགོས་ཡ་དེ་ཟླ་བ་གཅིག་དང་བདུན་ཕྲག་གཅིག་གཉིས་དེ་འདྲའི་ནང་ལོགས་ལ་ཤེས་ཐུབ་ཡ་ཅིག་འདུག་ཨ་བསམ་ས་འདྲ་ཅིག་དེ་འདྲའི་ཚོར་སོང་། དེ་འདྲའི་ཡིན་དུས་ཙམ་པ་ལ་ང་ཚོ་ལ་ག་རེ་གི་མ་འདང་ཡས་ཀྱི་ཚོར་བ་ཅིག་བྱུང་སོང་ཟེར་ལབ་པ་ཡིན་ན། མར་ཅིག་བསླབ་ཡོང་དུས་ཙམ་པ་ལ་ག་འདྲས་བྱས་ནས་བསླབ་དགོས་ཀྱི་ཡོད་མེད། སློབ་ཁྲིད་ཀྱི་ཐབས་ལམ་དེ་ལ་ཞན་ཆ་ཡོད་བསྡད་པ་ཅིག་ད་དེ་ང་རང་ཚོའི་དགོན་པའི་ནང་ལོགས་ལ་ཡང་ཞན་ཆ་མང་པོ་མཐོང་གི་འདུག་ད་ག་ནང་བཞིན་གྱི་སློབ་གྲྭ་ཁག་གི་ནང་ལོགས་ལ་ཡང་ཞན་ཆ་མང་པོ་ཞེ་པོ་ཅིག་མཐོང་སོང་། ཞན་ཆ་མང་པོ་ཞེ་པོ་ཅིག་མཐོང་ཡོད་པ་ཡིན་ཙང་ད་དེ་དུས་སྐབས་ལ་ཆུང་ཆུང་སྐབས་ལ་ང་རང་དགེ་རྒན་བྱེད་ཡག་གི་གོ་སྐབས་དེ་ཡོད་མ་རེད་དེ། དུས་ཚོད་ཡོད་དུས་ང་རང་ཚོ་འཛིན་གྲྭ་གཅིག་པ་དེ་འདྲ་ལ་ངས་མཚམས་མཚམས་ཁོ་རང་ཚོ་སྐད་ཆ་དྲིས་དུས་ངས་ལབ་གི་ཡོད། ལབ་ཡོང་དུས་ཨ་ནི་འཛིན་གྲྭ་གཅིག་པ་ཁག་ཅིག་གིས་དཔེ་ལས་ཡིན་སྲིད་རེད། ཁ་ཅིག་གིས་ནི་ད་རྫུན་མ་དེ་འདྲ་ཡིན་སྲིད་རེད། ཨ་ནི་རྒན་དེ་གིས་ལབ་ཡ་དེ་ལས་ཁྱོད་ཀྱིས་དེ་ལབ་ཡ་དེ་མགྱོགས་པ་ཤེས་ཀྱི་འདུག་སྟབས་བདེ་བ་འདུག་ཁོས་དེ་ཆུ་ཚོད་1་ཙམ་ལ་རིང་པོ་ཞེ་པོ་བཤད་སོང་། དེ་མདོར་བསྡུས་ན་སྐར་མ་5་ནང་ལ་ཕར་རྡོག་རྡོག་བཟོ་ཡ་འདུག་ཨ། རྒན་དེ་དེ་འདྲས་ག་བྱས་ནས་བཟོ་གི་ཡོད་མ་རེད་ཟེར་དེ་འདྲས་ང་ཆུང་ཆུང་སྐབས་ལབ་མྱོང་། དེ་འདྲ་ད་ལྟ་གཞི་ནས་དྲན་པ་གསོས་ཀྱི་ཡོད་རེད། ད་བྱེད་དུས་དེ་དུས་ཆུང་ཆུང་སྐབས་ལ་དོ་སྣང་ཟེར་བྱས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ངེད་ཀྱིས་རྡོག་རྡོག་འདྲ་པོ་ཅིག་ལ་གསར་བརྗེ་དགོས་ཀྱི་འདུག་ཟེར་དེ་ག་རེ་ཡིན་ན་ཡང་། ཐབས་ལམ་ཅིག་དེ་ལ་གསར་གཏོད་དང་དུས་རབས་དང་མཐུན་པའི་གསར་གཏོད་མེད་པ་ཡིན་ན། དེ་ནི་ག་དུས་ཡིན་ན་ཡང་དུས་ཚོད་ཞེ་པོ་ཅིག་སྐྱེལ་བསྡད་པའི་བཟོ་འདྲ་ཅིག་མཐོང་། མཚམས་མཚམས་ནས་ང་ཚོ་དཔེ་ཕལ་ཆེར་ལོ་7་ལྟ་གི་ཡོད་ལབ་དུས། ལོ་7་ལྟ་ཡ་དེ་ཞེ་པོ་ཅིག་འབོར་ཤོས་ཡིན་པའི་བཟོ་འདྲ་ཅིག་ཚོར་བསྡད་ཀྱི་འདུག་ཞེ་པོ་ཅིག་རྒྱུན་རིང་པོ་ལྟ་གི་ཡོད་ན་རྒྱུན་རིང་པོ་ལྟ་ཡ་དེ་ད་གལ་ཆེན་པོ་ཨ་ཡིན་ན་བསམ་གི། རྒྱུན་རིང་པོ་སྦྱང་ཡ་དེ་གལ་ཆེན་པོ་རེད་པས། ཐབས་ལམ་ཡག་པོ་ཅིག་ཤེས་པ་ཡིན་ན་དེ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཤེས་ཐུབ་ཡ་ཡོད་རེད་པས་ལབ་ན་ཡོད་རེད་པ། དཔེར་ན་ཆ་བཞག་ན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་དགའ་ལྡན་ཤར་རྩེ་ནང་ལ་ལོ་10་མ་གཏོགས་བཞུགས་མི་འདུག་བ། ཆ་ཚང་ཐོན་འདུག་བ། ད་ང་ཚོ་ལོ་25 26 27 28་དེ་འདྲའི་བསྡད་ཀྱི་ཡོད་རེད། དེ་ཚོ་ང་ཚོ་ད་ཧ་ཅང་ཅང་ཨ་ནི་རྒྱུན་རིང་པོ་བསྡད་ཡོད་རེད་ལབ་ཡ་དེ་རྒྱུན་རིང་པོ་སྦྱང་གི་ཡོད་རེད་ལབ་ཡ་དེ་ངས་ཀྱི་ཡོན་ཏན་གྱི་མཐོང་གི་མེད། རྒྱུན་ཐུང་ཐུང་ཅིག་གི་ནང་ལོགས་ལ་མགྱོགས་པོ་མི་འདྲ་བ་མང་པོ་ཤེས་ཡ་དེ་ཐབས་ལམ་ཅིག་སྟོན་དགོས་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཤུགས་ཅིག་མགོ་དེ་གི་ཚོར་བ་དཔེ་མང་པོ་ཡོང་གི་ཡོད། དེ་འདྲ་ཡིན་ཙང་ད་སློབ་ཁྲིད་ཀྱི་གསར་བརྗེ་བྱེད་ཅིག་དགོས་ཀྱི་འདུག་ཟེར་དེ་ཡི་བསམ་བློ་དེ་འདི་ཡིན། དེ་འདྲ་ཡིན་ཙང་ད་ང་རང་གི་ད། ཨོ་ཡ། དེ་འདྲ་ཡིན་དུས་ད་ཚིག་བབས་ཡོང་ག་ད་ང་རང་སློབ་སྦྱོང་བྱས་ནས་བསྡད། ཨ་ནི་ལོ་25་ཙམ་དེ་བ་ལ་ཨ་ནི་ང་ཕ་གི་ཝཱ་ར་ཎ་སི་དང་ཤེས་རིག་ལས་ཁུངས་ཀྱི་ཟུང་འབྲེལ་བྱས་ནས་བཙུགས་བཞག་རྒྱུ་གི་དགེ་རྒན་འོས་སྦྱོང་གི་མཐོ་སློབ་ནང་ལ་ད་དགེ་རྒན་བྱེད་པར་ཕྱིན་པ་རེད་བ། ད་འདི་གནས་སྟངས་དགེ་རྒན་བྱེད་དགོས་ཡ་གི་རྒྱུ་མཚན་དང་གནས་སྟངས་འདྲ་མིན་སྣ་ཚོགས་ཡོད་རེད་དེ། གང་ལྟར་དགེ་རྒན་ཕྱིན་པ་རེད། དགེ་རྒན་བྱས་ནས་ད་ཨ་ནི་ང་རང་བསླབ་ཡོང་དུས་ཙམ་པ་ལ་ད་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ཕྲུ་གུ་དེ་ཚོ་མགྱོགས་པ་ཤེས་ཐུབ་ཀྱི་འདུག་ཟེར་ཅིག་སྐད་ཆ་དེ་མང་པོ་བཤད་སོང་། ཨ་ནི་མགྱོགས་པོ་ཞེ་པོ་ཤེས་ཐུབ་ཀྱི་འདུག་ཁྱད་མཚར། ཨ་ནི་ང་ཚོ་ཕ་གིར་སྔོན་མ་དེ་འདྲའི་མགྱོགས་པོ་ཤེས་ཀྱི་མེད། ད་མགྱོགས་པོ་ཤེས་ཐུབ་ཀྱི་འདུག་ཨ་ལས་འདི་ཐབས་ལམ་འདི་འདྲའི་ལས་སླ་པོ་བྱེད་ཀྱི་འདུག་ཨ་ཟེར་ནས། ཨ་འདྲས་བྱེད་དུས་ལོ་གཅིག་ཙམ་དགེ་རྒན་བྱས་པའི་གཞུག་གུ་དེ་ལ་ང་ཤེས་རིག་ལས་ཁུངས་ཀྱིས་སྐད་ཞིག་བཏང་སོང་། ཕར་ལ་སྐད་ཞིག་བཏང་བྱས་ནས་ཁྱེད་རང་གི་ཐབས་ལམ་ཅིག་ཡོད་རེད་ཟེར་གྱི་འདུག་མགྱོགས་པོ་ཞེ་པོ་ཤེས་ཡ་ཅིག་ཨ་ནི་དེ་འདྲ་ཡིན་ཙང་དེའི་གི་ཁྱེད་རང་གིས་ང་ཚོ་བོད་པའི་སློབ་གྲྭ་ཁག་གི་བོད་ཡིག་དགེ་རྒན་ཆ་ཚང་ལ་ཁྱེད་རང་གིས་ཟབ་སྦྱོང་ཞིག་སྤྲད་ཐུབ་ན་ཨ་ཟེར་ལབ་ཡོད། དེ་དུས་ང་བློ་ཁོག་བྱས་ནས་མེད། ལོ་26 27་ཅིག་རེད། ཨ་ནི་བྱས་ནས་བློ་ཁོག་མེད་པ་ཡིན་དུས་ཨ་ནི་ཁས་ལེན་ཞུ་མ་ཕོད། དེ་ནས་ཁས་ལེན་ཞུ་མ་ཕོད་ནས་ཨ་ནི་ངའི་སློབ་ཕྲུག་དེ་གས་དེ་སྐབས་དང་པོ། སྐབས་གཉིས་པ། སྐབས་གསུམ་པ། སྐབས་བཞི་པ། ཨ་ནི་ལོ་དེ་ད་བཞི་པ་དེ་ཐོན་འགྲོ་དུས་ཙམ་པ་ལ་དགེ་རྒན་འོས་སྦྱོང་དང་BA་ཆ་ཚང་ཐོན་གྱི་ཡོད་རེད། དེ་འདྲའི་ཐོན་པ་ཡིན་དུས། ད་ཁོ་ཚོ་ཐོན་ནས་སློབ་གྲྭ་ཁག་ནང་ལོགས་ལ་ཕར་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་བོད་ཡིག་གི་གནས་ཚད་རེད། བོད་ཡིག་ཐོག་ལ་ལྟ་སྟངས་རེད། དེ་གས་ཐབས་ལམ་རེད། དེ་གས་དེ་ད་ཤེས་རིག་ལས་ཁུངས་ཀྱི་ཡིག་ཚད་དགེ་རྒན་གྱི་ཡིག་ཚད་ངག་རྒྱུགས་ཟེར་བ་རེད་བ། བཅར་འདྲི་བྱེད་དུས་ཙམ་པ་ལ་ཨ་ནི་གསལ་པོ་ཞེ་དྲག་བྱུང་སོང་། དེ་འདྲ་ཡིན་ཙང་ད་ཁྱེད་རང་སློབ་གྲྭ་ཁག་ཆ་ཚང་ནང་ལ་དེ་གི་ཐབས་ལམ་ཅིག་སྤེལ་ཐུབ་ན་ཟེར་བྱས་ནས། འོ་ད་དུ་དུ་བྱས་ནས་ད་བརྒྱུད་ལམ་དེ་ཡི་ཐོག་ནས་ཕྱིན་པ་ཡིན་ཙང་ད་ཨ་ནི་ག་རེ་ཞུ་དགོས་རེད་བས། ཐབས་ལམ་ཅིག་དམིགས་བསལ་ཅིག་སྤེལ་ཐུབ་ས་རེད་བསམ་བྱུང་། ད་འདུག་བྱས་ནས་ད་ལྟ་ཨ་ནི་དགེ་རྒན་བྱེད་ཀྱི་བྱེད་ཀྱི་བྱས་ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་ཕྱིན་པ་རེད་བ། ད་རྡོག་རྡོག་བྱས་ནས་ཞུས་པ་ཡིན་ན་ཨ་ནི་སློབ་ཁྲིད་ཐབས་ལམ་དེ་ལ་ཡར་རྒྱས་མ་འགྲོ་ཡག་གི་རྒྱུ་གནད་འགག་འདྲ་པོ་འགག་རྩ་འདྲ་པོ་ཁ་ཤས་ཤིག་འདུག་ད་ང་ཚོ་རྗེས་ལ་དྲི་བ་དྲིས་ལན་འདྲ་བྱེད་དུས་བསམ་ཚུལ་དེ་ཚོ་མང་རུ་འགྲོ་གི་ཡོད་ན་ངས་རྡོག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 ་ཨོ་ཡ། ཨོ་ཡ། ཨོ་ཡ། ད་ཨ་ནི་བསམ་ཚུལ་དང་པོ་དེ། ང་རང་ཚོ་དང་པོ་དང་པོ་དེ་ལ་དགེ་རྒན་གཅིག་ལ་ང་ཚོ་སློབ་ཁྲིད་ཀྱི་ཐབས་ལམ་ཐབས་ལམ་ཟེར་ན་ཡང་འདྲ་འདུག་གང་ལྟར་ཆ་རྐྱེན་མ་ཚང་ཡང་ཆེ་ཤོས་གཅིག་དེ་ག་རེ་མཐོང་གི་འདུག་ལབ་པ་ཡིན་ན། དེ་ནས་ད་ངེད་ཀྱི་སྐྱོན་གྱི་ཐོག་ནས་ལབ་ཡོད་ན་ཨ་ནི་ཡོན་ཏན་དེ་སོ་སོ་སོ་ལེན་རེད་བ། དང་པོ་དང་པོ་དེ་སོ་སོ་གི་གང་བསླབ་པའི་གི་སློབ་ཚན་དེ་སོ་སོ་གི་ཡག་པོ་མ་ཤེས་ཡ་དེ་ད་སྐྱོན་ཆེ་ཤོས་དེ་རེད་ཤག་དཔེར་ན་ཆ་བཞག་གི་ཡིན་ན་སོ་སོ་གི་སུམ་རྟགས་འདྲ་བོ་ཅིག་མར་བསླབ་བསྡད་ཀྱི་ཡོད་རེད། སོ་སོ་གི་རྩོམ་ཡིག་འདྲ་བོ་ཅིག་མར་བསླབ་ཀྱི་ཡོད་པ་ཡིན་ན་ཡང་སོ་སོའི་རྩོམ་ཡིག་ཡག་པོ་བྲིས་མ་ཤེས་མཁན། དྲང་པོ་བཤད་ན་ད་དེང་སང་དུས་ཚོད་ལ་མང་པོ་རེད་ཤག་སོ་སོའི་སུམ་རྟགས་འདྲ་བོ་ཅིག་བསླབ་བསྡད་ཀྱི་ཡོད་པ་ཡིན་ན་ཡང་སོ་སོའི་བསླབ་ཡག་གི་སུམ་རྟགས་དེ་སོ་སོ་གི་བརྡ་སྤྲོད་དེ་སོ་སོ་ཡག་པོ་མ་ཤེས་མཁན། ད་དེ་སྐྱོན་ཆེ་ཤོས་བྱས། དང་པོ་ནས་མ་ཤེས་པ་ཡིན་ན་ང་འདི་སྡུག་ག་གས་མཐོང་གི་མེད། ལོ་གཅིག་བསླབ་གཉིས་བསླབ་གསུམ་བསླབ་བཞི་བསླབ་ཨ་ནི་ཡར་རྒྱས་འགྲོ་དགོས་རེད་བ། དྲང་པོ་བཤད་ན། གང་བསླབ་ཡག་གི་སློབ་ཚན་དེ་ཨ་ནི་ཤེས་ཚད་དེ་མཐོ་རུ་ཅིག་མ་ཕྱིན་པ་ཡིན་ན་ཨ་ནི་རང་འཇགས་འདྲ་བོ་ཅིག་ལུས་པ་ཡིན་ན་ཏོག་ཙམ་ཕངས་པོ་རེད་བསམ་གི། གང་ཡིན་ཟེར་ན་ང་སློབ་གྲྭ་ཁག་ནང་ལོགས་ལ་སྐོར་ར་འགྲོ་དུས་སྐབས་ལ་སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་བསླབ་བསྡད་མཁན་གྱི་དགེ་རྒན་ཁག་ཅིག་ལ་དེང་སང་ཕར་ཟབ་སྦྱོང་སྤྲད་དགོས་དུས། ལོ་20་རྗེས་ལ་ཁོ་ཚོ་གནས་ཚད་དེ་རང་འཇགས་བསྡད་དེ་ཤག་དེ་ང་ཏོག་ཙམ་ཡ་མཚན་བྱུང་སོང་། འོ་ཙི་ད་དགེ་རྒན་གཅིག་གི་ངོས་ནས་ད་སློབ་ཁྲིད་ཀྱི་ཐབས་ལམ་གསར་བརྗེ་བྱེད་དགོས་ཡོད་ན་དང་ཤོས་དེ། གང་བསླབ་རྒྱུ་ཡོད་ཀྱི་སློབ་ཚན་བསླབ་གཞི་དེ་སོ་སོའི་གི་ཤེས་ཚད་དེ་ཉིན་རེ་ནས་ཉིན་རེ་ལོ་རེ་ནས་ལོ་རེ། ལོ་10་བྱེད་དགེ་རྒན་བྱེད་ཚར་ཡིན་ན་ཡར་རྒྱས། 20་བྱེད་ཚར་ཡིན་ན་ཡར་རྒྱས་འགྲོ་དགོས་ཡ་གི་གནས་ཚུལ་ཅིག་ཡོད་རེད་དེ། དེ་ཡར་རྒྱས་མ་འགྲོ་བ་ཡིན་ན། ཕྱོགས་གཅིག་ནས་སོ་སོ་ཕངས་པོ་ཞིག་རེད་བ། བསླབ་ནས་ལོ་20་ཕྱིན་ཚར་ཡིན་ནའི་སོ་སོའི་བསླབ་ཡག་གི་སློབ་ཚན་དེ་ཡར་རྒྱས་འགྲོ་ཡོད་མ་རེད། གཉིས་པ་དེ་ལ་སོ་སོའི་གི་བསླབ་ས་གི་སློབ་ཕྲུག་དེ་གས་དེ་ལ་གནས་ཚད་གོང་འཕེལ་གཏོང་ཡ་ལ་ནུས་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་གི་སློབ་ཁྲིད་ཀྱི་ཐབས་ལམ་གསར་བརྗེ་བྱེད་དགོས་ཡ་དེ་ང་ཚོ་མང་ཆེ་ཤོས་ཅིག་ལ་ཡང་བསླབ་བསྡད་དུས་ཡར་རྒྱས་མ་འགྲོ་ཡ་གི་སྐབས་ཅིག་འདུག་བ། དེ་འདྲ་ཡིན་ཙང་ད་ངས་མིང་དེ་སྟོན་གི་མེད། ང་ཚོ་བློ་གསལ་གླིང་གི་རེད། བློ་གསལ་གླིང་གི་མཁས་པ་ཆེན་པོ་དགེ་བའི་བཤེས་གཉེན་དཔེ་སྐུ་མདུན་གྱི་ཡིན་ན་ཡང་དཔེ་ཡོངས་འཛིན་བསྟེན་མྱོང་མཁན་གྱི་རྒན་ཅིག་ཡིན། གལ་སྲིད་ཁྱེད་རང་ཨ་ནི་དགོན་པའི་ནང་ལོགས་ལ་ཁྱེད་རང་འདི་ག་བྱས་པ་རེད། ངའི་སྐད་དེ་གོ་གི་འདུག་ཨ། གོ་གི་འདུག་ཨོ་ཡ། ཨ་ནི་ངས་མུ་མཐུད་ནས་ཞུ་ཡིན་ར། ལགས་སོ། ཨོ་བྱས་ཙང་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་སོ་སོས་ཀྱི་མུ་མཐུད་ནས་སློབ་སྦྱོང་ཡར་རྒྱས་ཅིག་འགྲོ་དགོས་ཀྱི་ཡོད་ན་དགེ་རྒན་བྱེད་རྒྱུ་ཡོད་མ་རེད་ཟེར་བྱས་ནས། དཔེ་ཆ་ཁྲིད་རྒྱུ་ཡོད་མ་རེད་ཟེར་བྱས་ནས་དེ་འདྲ་ལབ་ཤག་ད་ཡང་དེ་ལབ་ས་དེ་ཡང་སྐྱེས་བུ་དམ་པ་ཅིག་ལ་ལབ་རེད། ལབ་མཁན་དེ་ཡང་སྐྱེས་བུ་དམ་པ་ཅིག་ལབ་རེད། ད་དེ་ཡང་གོ་བ་ལེན་ཕྱོགས་དེ་ནོར་སོང་ན་ཡང་ཚང་ཚང་དཔེ་ཁྲིད་རྒན་བྱས་ནས་ཆོ་ཡོད་མ་རེད་ལབ་ཡ་འདྲ་བོ་ཆགས་སྲིད་ཀྱི་རེད། ཡིན་ནའི་གོ་བ་གཅིག་ལ་ཡང་དཔེ་ཆ་ཁྲིད་བསྡད་རྒྱུ་ཡོད་མ་རེད་མ་གཏོགས་སོ་སོ་འཕྲོ་བརླག་འགྲོ་གི་རེད་ཟེར་བྱས་ནས་དེ་འདྲའི་བཀའ་སློབ་གནང་ཤག་དེ་ཚང་མ་ཚང་རེ་གཟབ་གཟབ་བྱས་ནས་མ་བལྟ་བ་ཡིན་ད་དཔེ་ཆ་ཁྲིད་མཁན་ཁྲིད་ན་ད་དཔེ་ཆ་སློབ་སྦྱོང་ཡག་རུ་འགྲོ་ཡ་ཡིན་རེད་བ་བསམ་གི་རེད་དེ། དོན་ངོ་མའི་ཐོག་ལ་དེ་འདྲ་རང་རེད་མི་འདུག་དེ་འདྲ་ཡིན་ཙང་སློབ་གྲྭ་ཁག་གི་ནང་ལོགས་ལ་ངས་ཞིབ་འཇུག་འདྲ་བོ་ཅིག་ཉམས་ཞིབ་འདྲ་བོ་ཕྲན་བུ་ཞིག་བྱས་པ་ཡིན། དགེ་རྒན་མང་པོ་ཅིག་ལ་དྲི་བ་བཏང་ནས། དགེ་རྒན་བྱས་ནས་ལོ་10 20 30་འགྲོ་ཚར་མཁན། དགེ་རྒན་བྱས་ནས་ཁྱེད་རང་བོད་ཡིག་ཡར་རྒྱས་འགྲོ་སོང་ངས། བོད་ཡིག་བསླབས་ནས་བོད་ཡིག་ཡར་རྒྱས་འགྲོ་སོང་ངས་ལབ་ནས་སྐད་ཆ་དྲིས་པ་ཡིན་པ། བརྒྱ་ཆ་99་ལབ་ན་ཡང་འགྲིག་གི་འདུག་མང་ཆེ་བ་ག་རེ་ལབ་ཀྱི་འདུག་ལབ་ན། ང་དགེ་རྒན་བྱས་ནས་སོ་སོ་བོད་ཡིག་ཡར་རྒྱས་འགྲོ་མ་སོང་ཟེར་གྱི་འདུག་ད་དེ་དགེ་རྒན་བྱེད་མ་མྱོང་ན་ག་རེ་ལབ་དགོས་རེད་འདྲ་བསམ་སྲིད་ཀྱི་རེད་ད། ད་དགེ་རྒན་བྱས་ནས་བོད་ཡིག་བསླབ་བསླབ་བསླབ་ནས་བོད་ཡིག་ཡར་རྒྱས་འགྲོ་མ་སོང་ལབ་ན་ག་རེ་ལབ་དགོས་རེད་བསམ་རེད། ཡིན་ནའི་དོན་ངོ་མའི་ཐོག་ལ་དེ་འདྲའི་གི་ཚོར་སྣང་དེ་ཤུགས་ཆེན་པོ་ཅིག་དགེ་རྒན་ད་ཏོག་ཙམ་བོད་ཡིག་ཡག་པོ་དོ་སྣང་ཡོད་དེ་ད་ཁ་ཤས་ཁ་ཤས་ད་ཅིག་ད་ག་སོ་སོ་འཚོ་བ་བྱེད་ཆེད་དུ་བསླབ་བསྡད་རེད། ད་དེ་ཚོ་ལ་སྐད་ཆ་དྲིས་ན་ཡང་ཕན་ཐོགས་ཟེར་གྱི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་དགེ་རྒན་མཚན་ལྡན་དེ་འདྲ་ལ་སྐད་ཆ་མང་པོ་དྲིས་པ་ཡིན། བོད་ཡིག་བསླབས་ནས་ ཨ་ནི་ང་རང་བོད་ཡིག་ཡར་རྒྱས་ཅི་ཡང་འགྲོ་མ་སོང་། བོད་ཡིག་དེ་སྐྱོ་རུ་འགྲོ་སོང་ཟེར་མཁན་དེ་མང་པོ་ཞེ་པོ་ཅིག་འདུག་དེ་གི་ཚོར་སྣང་དེ་ང་རང་རང་ལ་ཡང་ད་ག་རང་བྱུང་སོང་། དགེ་རྒན་བྱས་ནས་ལོ་གཅིག་འགྲོ་གཉིས་འགྲོ་གསུམ་འགྲོ་འདི་སྔོན་མ་ཡིན་ན་ནམ་རྒྱུན་རྩོམ་བྲིས་བྲིས་སོ་སོ་དེབ་ཀློག་འདྲ་མིན་སྣ་ཚོགས་ཀློག་བསྡད་དུས་ཙམ་པ་ལ་ཡར་རྒྱས་འགྲོ་གི་ཡོད་པ་སོ་སོ་ཞེ་པོ་ཚོར་གི་ཡོད། ཡིན་ནའི་དགེ་རྒན་བྱས་ནས་ལོ་གཅིག་གཉིས་ཤིག་ཕྱིན་ཚར་བའི་གཞུག་གུ་དེ་ལ་ཨ་ནི་ཁྱོན་ནས་ཡར་རྒྱས་མ་འགྲོ་ཡ་ཆགས་སོང་། འོ་དེ་འདྲའི་ཆགས་ཡོང་དུས་ད་དགེ་རྒན་གྱི་སློབ་ཁྲིད་ཀྱི་ཐབས་ལམ་ནང་ལོགས་ལ་གསར་བརྗེ་བྱེད་དགོས་ཡ་གཅིག་དེ་ག་རེ་འདུག་ཟེར་ལབ་ཡིན་ན། སྤུ་གུ་ལ་བསླབ་བསྡད་ཡ་གི་གཅིག་པུ་ཅིག་གྲ་སྒྲིག་བྱེད་བསྡད་པ། ད་ང་ཚོ་བསླབ་ཡོང་ར། ད་འདི་ཀློག་དེབ་ཅིག་ཀློག་ཡ་འདྲ་ཅིག་ཆགས་སོང་ན་དེབ་དེ་ཀློག་རེད། དེབ་དེ་ཀློག་ན་སྤུ་གུ་ལ་བསླབ་ཡ་འདྲ་བོ་ཕན་ཐོགས་མི་འདུག་ན་ཡང་མ་ཀློག་མཁན་དེ་འདྲ་ཆགས་འགྲོ་ཡ་ཉེན་ཁ་འདུག་དེ་ཡང་མ་ཡིན་པ་བྱས་ནས་སློབ་ཁྲིད་ཐབས་ལམ་སྒང་ལ་ཡང་གསར་བརྗེ་བྱེད་དགོས་ཡ་གཅིག་ག་རེ་འདུག་ལབ་ན། དེ་སློབ་ཚན་ཁྲིད་ཡ་དང་སྤུ་གུ་ལ་ཁྲིད་ཡ་ཡིན་འབྲེལ་བ་ཡོད་མིན་ལ་མ་ལྟོས་པའི་སོ་སོ་ཡར་རྒྱས་འགྲོ་ཡ་གི་ཆེད་དུ་ཨ་ནི་དེབ་ཀློག་ཡ་དང་། ཨ་ནི་སོ་སོ་ཡར་རྒྱས་འགྲོ་ཡ་གི་ཆེད་དུ་སོ་སོའི་ཤེས་ཚད་གོང་འཕེལ་བཏང་ཡ་དེ་ད་མ་རྩ་ནང་གི་དང་པོ་གཅིག་རེད་ཤག་དེ་ང་ཚོས་དགེ་རྒན་མང་པོ་ཅིག་ལ་དེ་འཐུས་ཤོར་ཕྱིན། ཨ་ནི་སློབ་ཚན་གཅིག་དེ་ཚར་10་20་བསླབ་ཚར་དུས་ཙམ་པ་ལ་དེ་བློ་ལ་འདྲ་ཞིག་འགྲོ། དེ་ནས་དེའི་སྒང་ལ་འདོད་པ་ཁེངས་ཡ་ཆགས། ཨིན་ཇི་སྐད་ཡིག་མ་སོང་ན་comfort zone། comfort ཞེ་པོ་ཆགས། དེ་ནས་དེའི་ནང་ལོགས་ནས་ཕྱི་ལོགས་ནས་མར་དོན་སྙིང་མ་འགྲོ། སྐྱིད་པོ་ཞེ་པོ་བྱས་ནས་བསྡད། ཨ་ནི་དུ་བྱས་ནས་བསྡད་ཡོང་དུས་ཨ་ནི་སོ་སོ་མི་ཚེ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཅིག་འདུག་ཨ། དེ་འདྲ་ཡིན་ཙང་ད་གསར་བརྗེ་ཞིག་བྱེད་དགོས་ཀྱི་ཡོད་ན། དེ་ནས་མར་ཅིག་ཐོན་ནས། comfort zone ཟེར་དགོས་རེད་པ། སྟབས་བདེ་གི་ཁྱིམ་ཚང་དེ་ནས་མར་ཅིག་ཐོན་ནས། ཨ་ནི་གསར་པ་གསར་པ་སྦྱང་ཡ་དང་། ཨ་ནི་གསར་གཏོད་ཀྱི་རྣམ་པ་གི་ནང་ལ་འགྲོ་ཐུབ་ཡ་དེ་གལ་ཆེན་པོ་འདྲ་བོ་གཅིག་རེད་ཤག་ད་གཉིས་པ་དེ་ག་རེ་རེད་ཤག་ཟེར་ན། ད་བསླབ་བསྡད་ཀྱི་རེད་པ། རྒན་ཚོ་དེ་འདྲའི་དོ་སྣང་བྱུང་ཡོད་ཀྱི་རེད། ཨ་ནི་མར་བསླབ་བསྡད་དུས་ཙམ་པ་ལ་དགེ་རྒན་ཁག་ཅིག་ལ་ཨ་ནི་ཞན་ཆ་འདྲ་བོ་ཅིག་ང་ཚོ་ལ་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན། སྔོན་མ་ལོ་10་གི་གོང་གི་སློབ་ཕྲུག་དེ་ལ་བསླབ་སྟངས་དེ་དང་ལོ་10་གི་རྗེས་དང་20་གི་རྗེས་ལ་གི་བྱུང་བཞག་པའི་སློབ་ཕྲུག་དེ་གཉིས་ལ་བསླབ་སྟངས་གཅིག་པ་གཅིག་རྐྱང་། 90 གོ་གྲངས་སྐབས་ཀྱི་སློབ་ཕྲུག་དེ་ལ་བསླབ་ཡ་དེ་དང་2023་ལ་སྤུ་གུ་ལ་བསླབ་ཡ་གི་སློབ་ཕྲུག་ལ་བསླབ་ཡ་གི་ཐབས་ལམ་གཉིས་པོ་དེ་གཅིག་པ་གཅིག་རྐྱང་བེད་སྤྱོད་བྱས་བསྡད་ཡ་ཟེར། དེ་ཡང་ང་ཚོའི་གི་ནོར་འཁྲུལ་ཆེན་པོ་གཅིག་རེད་ཤག་དེ་འདྲ་ཡིན་ཙང་དེ་ལ་ང་ཚོས་གསར་བརྗེ་ག་རེ་དགོས་ཀྱི་འདུག་ཟེར་ན། སློབ་ཚན་ཁྲིད་ཐབས་ཁོ་རང་ལ་ཨ་ནི་གསར་བརྗེ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདུག་བྱས་ནས་མར་ཅིག་ད་ཁ་ཤས་ལ་ཨ་འདྲ་འདུག་ཨ། མར་སྐད་ཆ་ཅིག་བཤད་ཡོང་དུས་མི་གིས་ཉན་གི་འདུག་ཉན་གི་མི་འདུག་ཡ་ཅིག་མ་བལྟས་ནས་ཅིག་མིག་བཙུམ་ནས་མར་བཤད་ཤག་བཤད་ཚར་ན་ཚར་ཚར་བའི་བཟོ་འདྲ། དགེ་རྒན་དེ་གས་ཁ་ཤས་ལ་སློབ་ཚན་ཁྲིད་ཡོང་དུས་མར་ཁྲིད་བཞག་ཡ་ཅིག་མ་གཏོགས། ཕ་གི་དེ་ལ་གོ་གི་འདུག་གོ་གི་མི་འདུག་ཕ་གི་དེ་གིས་དོ་སྣང་སྤྲད་ཀྱི་འདུག་སྤྲད་ཀྱི་མི་འདུག་དེ་ལ་ཞེ་དྲག་གི་དབྱིངས་ཞེ་དྲག་མེད་ཅིག་མ་ང་རང་བཤད་དགོས་ཡ་དེ། དེ་ཚོ་ཨིན་ཇི་ནང་ལོགས་ཚིག་དེ་སྡུག་ག་ཞིག་འདུག་ག deliver, to deliver the lesson ཟེར་ནས་རེད། ཅིག་ལེ་སན་དེ་ཅིག་ཅ་ལག་སྐྱེལ་ཡ་གི་བཟོ་འདྲ་ཅིག་སྐྱེལ་ཚར་ཡིན་ཚར་ཚར་ཡིན་ཟེར་ཡ་འདྲ་ཅིག་མ་གཏོགས། ང་འདི་ཨིན་ཇི་གི་ཚིག་དེ་ལ་འགྲོ་གི་མེད། ཌེ་ལི་ཝར་ཟེར་དེ། We have to guide རེད་བ། ལམ་སྟོན་བྱེད་ཀྱི་རེད་མ་གཏོགས། ཌེ་ལི་ཝར་ཟེར་ན་ད་ཁྱད་མཚར་ཞེ་པོ་ཅིག་རེད་བ། དེ་ཀོ་ལེཇ་མཐོ་སློབ་ནང་ལ་འོ་དེ་ལབ་ཀྱི་འདུག་སློབ་ཚན་མར་ཁྲིད་ཡ་དེ་ལ་ཌེ་ལི་ཝར་བྱས་ཚར་ཡིན། ད་ངས་སློབ་ཚན་མང་པོ་ཅིག་ལ་ཀ་ཝར་བྱས་ཚར་ཡིན་ཟེར་ནས་ཅིག་ལབ་ཀྱི་འདུག་འོ་དེ་ཡིན་དུས་ང་ཚོ་གི་ད་ང་ཐབས་ལམ་ཅིག་ལ་ག་རེ་དགོས་ཀྱི་འདུག་ཟེར་ན། ཨ་ནི་གསར་གཏོད་ཀྱི་ཁྲིད་ཐབས་གསར་པ་གསར་པ་དེ་འདྲ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་དེ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་ལ་ངས་གནས་ཚུལ་གཅིག་རང་ཅིག་ཞུས་ན་ལས་སླ་ཤོས་ཅིག་ཨ་ནི་དགེ་རྒན་མང་ཆེ་ཤོས་ཅིག་གིས་མར་བསླབ་ཡོང་དུས་ཙམ་པ་ལ་སློབ་ཕྲུག་གིས་མ་ཉན་པའི་སྐབས་ལ། སློབ་ཕྲུག་གིས་མ་ཤེས་པའི་སྐབས་ལ། བརྒྱ་ཆ་95་གི་འདི་གི་ནག་ཉེས་དེ་སློབ་ཕྲུག་ལ་གཡོག་གི་རེད། ད་ངས་ད་དཔེ་ཞུ་ལ་ཡིན་ད་ཁོ་ཚོ་ཅིག་ཤེས་མི་འདུག་ལ་ཡིན། ཁོ་ཚོ་ཅིག་སྦྱང་གི་མི་འདུག་ཟེར་ཡ་ཅིག་ཡོད་ར། འོ་འདི་གཞན་པ་སྒང་ལ་རྐྱང་རྐྱང་གཡོག་བཞག་གི་རེད། དགེ་རྒན་བརྒྱ་ཆ་95་གི་གཡོག་གི་རེད་དེ། ཧེ་ཁོ་ཚོ་སྦྱང་མི་འདུག་ཁོ་ཚོ་ཅིག་ཤེས། མཚམས་མཚམས་ད་སོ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 ་ལ་བསམ་བློ་ཞིག་བཏང་བ་རེད། ངའི་ལབ་ཡ་དེ་འགྲིག་ཡོད་ན། ངའི་ལབ་སྟངས་དེ་འགྲིག་ཡོད་ན། ངའི་ལབ་སྟངས་དེ་འགྲིག་ཡོད་ན། དེ་འདྲའི་བྱས་ནས་དགོངས་པ་བཞེས་དགོས་ཡ་ཅིག་རེད་བ། དེ་འདྲ་ཡིན་ཙང་ད་སོ་སོའི་གི་སློབ་ཁྲིད་ཀྱི་ཁྲིད་ཐབས་གསར་བརྗེ་བྱེད་དགོས་ཀྱི་ཡོད་ན་དེ་ཐབས་ལམ་གཅིག་གལ་ཆེན་པོ་གཅིག་ག་རེ་རེད་ལབ་དེ། ཨ་ནི་ང་དགེ་རྒན་བྱེད་པའི་སྐབས་དེ་ལ་ང་རང་གི་ཚོར་སྣང་ལ་ཟླ་བ་ནས་ཟླ་བ་ལོ་ནས་ལོ་ལ་སོ་སོའི་གི་སློབ་ཚན་ཁྲིད་སྟངས་སྒང་ལ་ཡར་རྒྱས་འགྲོ་གི་ཡོད་པའི་ཚོར་བ་ཅིག་ང་ལ་བྱུང་སོང་། ག་འདྲ་བྱས་ནས་བྱུང་སོང་ལབ་ཡིན་ན། ངའི་སློབ་ཚན་འཛིན་གྲྭ་ནང་སློབ་ཚན་ཕལ་ཆེ་བ་ཅིག་ལ་ག་རེ་ཁྲིད་ཀྱི་ཡོད་མེད་ཚང་མ་སྒྲ་འཇུག་བྱེད་ཀྱི་ཡོད། སོ་སོའི་འཛིན་གྲྭའི་ནང་ལོགས་ལ་ཕྱིན་པའི་སྐབས་ལ། སོ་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 ལ་voice recorder ཟེར་གྱི་རེད་བ། སྒྲ་འཇུག་བྱེད་ཡག་གི་སྒྲ་འཇུག་གི་ཨ་ནི་འཕྲུལ་ཆས་དེ་འཁྱེར་ཡིན་འགྲོ། ཨ་ནི་སོ་སོ་ག་རེ་ཁྲིད་བཞག་པ་དེ་སྒྲ་འཇུག་བྱེད། ཨ་ནི་ཤག་ལ་མར་ཡོང་། སོ་སོའི་ཉི་མ་གཅིག་ལ་ཁྲིད་བཞག་པ་དེ་ཡང་བསྐྱར་ཉན། ཨ་ནི་ངས་ཚིག་ཏུ་བ་ག་རེ་བེད་སྤྱོད་བྱས་ཤག་དལ་ལྷོད་མགྱོགས་ལྷོད་དེ་ག་འདྲས་ཅིག་བྱུང་ཤག་ཨ་ནི་ཕ་གི་ནས་ནན་པོ་ལབ་ཡ་དེ་ལ་ག་འདྲས་ཅིག་བྱུང་ཤག་ ང་རང་གི་བཤད་དེ་མང་དྲགས་འདུག་པས། སློབ་ཕྲུག་ལ་བྱས་དེ་ག་འདྲ་བྱུང་བྱུང་ཤག་ད་ཆ་ཚང་ལ་ཐོ་བརྒྱབ་བྱས་ཡང་བསྐྱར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 ་ཞིབ་འཇུག་བྱས་བྱས། ཨ་ནི་མཚམས་རེ་མཚམས་རེ་ལ། དེ་དུས་ཁ་པར་དེ་འདྲས་ཞེ་དྲག་མེད་མ་གཏོགས། ཨ་ནི་པ་རུ་ཅིག་ལ་ཁ་པར་ཉོས་ཏེ་རག་འོང་དུས། ཨ་ནི་འཛིན་གྲྭའི་ཟུར་ལ་ཁ་པར་དེ་བཞག་ཨ་ནི་ཁ་པར་གྱི་ནང་ལ་སྒྲ་འཇུག་བྱས། ཨ་ནི་འཛིན་གྲྭའི་ནང་ལ་མར་ཨ་ནི་ཁྲིད་ཚར་དུས་ཤག་ལ་མར་ཕྱིན། ཁ་པར་ནང་ལ་བལྟ། ངའི་རྣམ་འགྱུར་སྟོན་སྟངས་བྱེད་སྟངས་ཕར་ཕར་འགྲུལ་བསྐྱོད། ད་འདི་seven eight skill དང་seven skills བྱས་ནས་སློབ་ཁྲིད་ཐབས་ལམ་གྱི་བདུན་ཅིག་བཤད་ཀྱི་འདུག་འོ་དེའི་ནང་ལོགས་ལ་ད་དེ་ཚོ་ཆ་ཚང་ཅིག་ཚང་གི་འདུག་གས། འོ་དེ་ཚོ་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཞིབ་འཇུག་བྱས་ཡོང་དུས་ང་རང་ཡར་རྒྱས་འགྲོ་བའི་ཚོར་སྣང་ཞེ་དྲག་བྱུང་སོང་། ད་དེ་ལ་ང་རང་བློ་བདེ་པོ་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན། ཉི་མ་གཅིག་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་དགེ་རྒན་སྐོར་ལ་གཏམ་བཤད་དེ་འདྲས་ལྟ་བསྡད་པ་ཡིན། ད་འདི་TED Talks ཟེར་ཡོད་པ། གཏམ་བཤད་སྐད་གྲགས་ཆེན་པོ་ཅིག་དེའི་ནང་ལོགས་ལ་བིལ་གེ་ཊསི་གི་གཏམ་བཤད་ཅིག་ཡོད་རེད། རྒན་ཚོ་སོ་སོ་གཟིགས་ན་འགྲིག་གི་རེད། Bill Gates talk on teachers TED Talk། ང་ཚོ་TED Talk ནང་ལོགས་ལ་Bill Gates talk on ཨ་ནི་ག་རེ་ཟེར་དགོས་རེད། teachers དེ་མནན་ན་སྐར་མ་13་14་བྱས་པ་ཅིག་ཡོད་རེད། ད་ཨ་རི་གི་ས་གནས་འདི་གི་ད་མངའ་སྡེ་འདི་གི་མིང་དྲན་པ་བརྗེད་ཤག་མངའ་སྡེ་གཅིག་གི་ནང་ལོགས་ལ་སློབ་ཕྲུག་གི་ཤེས་ཚད་དེ་ཡར་རྒྱས་ཞེ་པོ་ཅིག་ཕྱིན་པ་རེད། ད་ཕྱིན་ཡོང་དུས་ད་ཞིབ་འཇུག་བྱས་ཤག་ཉམས་ཞིབ་པ་དེ་ཚོ་ག་རེ་བྱས་ནས་མངའ་སྡེ་འདི་གི་ནང་ལོགས་ལ་སློབ་ཁྲིད་ཀྱི་རྩལ་དེ་ཡར་རྒྱས་འགྲོ། སློབ་ཕྲུག་དེ་གས་དེ་ཡར་རྒྱས་ག་རེ་བྱས་ནས་ཕྱིན་པ་རེད་ཟེར་ནས་ཞིབ་འཇུག་བྱེད་ག་ཕྱིན་ཡོང་དུས་ཙམ་པ་ལ། དེ་ནང་ལ་ཡོད་པའི་དགེ་རྒན་ཕལ་ཆེ་བ་ཅིག་གིས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། འཛིན་གྲྭའི་གི་ཨ་ནི་ག་རེ་ཟེར་རེད། ཁང་པའི་གི་ཟུར་དེ་ལ་ལྟག་སྒོ་དེ་ལ་ཨ་ནི་མཉེན་ཆས་ཅིག་བཙུགས། ཁ་པར་དེ་པར་ཆས་ཅིག་བཙུགས། སོ་སོའི་འཛིན་གྲྭའི་ནང་ལོགས་ལ་ག་རེ་ཁྲིད་པ་ཚང་མ་ལ་སྒྲ་འཇུག་བྱས། བརྙན་ལེན། ཨ་ནི་འཛིན་གྲྭ་གྲོལ་ཚར་དུས་ཨ་ནི་དགེ་རྒན་རང་ཉིད་བསྡད། ཨ་ནི་སོ་སོའི་ཨ་ནི་སློབ་ཚན་ཁྲིད་བཞག་རྒྱུ་དེ་ལ་ཞིབ་འཇུག་བྱས་ནས། ཨ་ནི་ནོར་བ་ག་རེ་འདུག་ལེགས་པའི་ཆ་ག་རེ་འདུག་ཚང་མ་སོ་སོར་ཐོ་རྒྱག་མི་གཞན་པ་ལ་ཐོ་རྒྱག་བཅུག་ཡ་དེ་ཡག་ག་ཅིག་ཡོང་གི་མ་རེད། ག་དུས་ཡིན་ནའི་ངོས་ལེན་བྱེད་ཐུབ་མ། ང་ཚོ་མི་གིས་སྐྱོན་བརྗོད་བྱས་སོང་ན་འདི་མ་རེད་ཟེར་ནས་ངོས་ལེན་བྱེད་ཐུབ། སོ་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 གིས་ཞིབ་འཇུག་བྱས་ནས་ཨ་ནི་ད་སང་ཉིན་དེ་ལ་ཡང་བསླབ། ཨ་ནི་ཁ་སང་གི་ནོར་འཁྲུལ། ཁ་སང་ངས་ཚིག་རྩུབ་པོ་དེ་འདྲ་ལབ་ཡོད་ན་དེ་ཚིག་རྩུབ་པོ་དེ་མ་ཤོར་ཡ་འབད་བརྩོན་བྱས། ཁ་སང་ང་ཏོག་ཙམ་མགྱོགས་པོ་འདྲ་ཞེ་པོ་ཅིག་ལབ་ཡོད་ན་དེ་མགྱོགས་པོ་མ་ལབ་ཡ་གི་འབད་བརྩོན་བྱས། ཁ་སང་ངས་སྤུ་གུ་གཅིག་ལ་དོ་སྣང་བྱས་པ་མ་གཏོགས་ཁྱོན་ཡོངས་ལ་དོ་སྣང་བྱས་མེད་པ་ཡིན་ན། ཨ་ནི་སྤུ་གུ་ཁྱོན་ཡོངས་ལ་དོ་སྣང་བྱས། ད་དེ་འདྲའི་བཟོ་འདྲ་བྱས་སློབ་ཁྲིད་ཀྱི་རྩལ་དེ་ཆ་ཚང་བ་དེ་ཕུན་སུམ་ཚོགས་པ་ཆགས་ཡ་དེ་སངས་རྒྱས་མ་གཏོགས་ཡོད་མ་རེད། ད་འདི་རེད་བ། དེ་འདྲ་ཡིན་ཙང་ཡར་རྒྱས་འགྲོ་ཡ་དེ་ཏན་ཏན་འདྲ་མིན་སྣ་ཚོགས་སྐྱོན་ཅིག་ཡོད་པ་རེད། སྐྱོན་ཅིག་ལྷག་མེད་མཁན་ད་སངས་རྒྱས་མ་གཏོགས། སངས་རྒྱས་ད་ལ་སྐྱོན་ཡོད་མ་རེད་ཟེར་གྱི་ཡོད་ཡིན་ཙང་ད་དེ་སྐྱོན་དེ་ཡོད་རྒྱུ་མ་རེད་མ་གཏོགས། ཨ་ནི་སློབ་ཁྲིད་དེ་ལ་རྩལ་དེ་སྐྱོན་ཅིག་ལྷག་ལྷག་པ་ལྷག་གི་རེད་བ། དེ་འདྲའི་བྱས་ནས་ཡར་རྒྱས་བཏང་ཡོང་འགྲོ་ཡོང་དུས་ཨ་ནི་ཞེ་དྲག་གི་ཡར་རྒྱས་ཆེན་པོ་ཕྱིན་ཤག་ཟེར་ནས། འོ་བིལ་གེ་ཊི་གི་གཏམ་བཤད་ནང་ལ་དེ་འདུག་བ། དེ་ཚོ་གཟིགས་ན་Bill Gates talk on teachers YouTube ནང་ལ་འོ་དེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་སོ་སོའི་ངོས་ནས་སློབ་ཁྲིད་ཀྱི་ཐབས་ལམ་དེ་ལ་ཡར་རྒྱས་བཏང་དགོས་ཡ་དེ་དེ་འདྲས་དེ་འདྲས་བྱས་ནས་བཏང་ཐུབ་པ་ཡིན་ན་ཨ་ནི་དཔེ་ཐུགས་ཕན་གསོས་ཀྱི་རེད། ཨ་ནི་ད་ཨ་ནི་འདུག་བྱས་ནས་ལྟ་ཡོང་དུས་ང་ཚོ་སློབ་གྲྭ་ཁག་གི་ནང་ལོགས་ལ་རེད། དགོན་གདན་ས་ཁག་གི་ནང་ལོགས་རེད། དྲང་པོ་བཤད་ན་མཚམས་མཚམས་ཨ་འདྲས་འདྲ་བོ་ཚོར་གྱི་ཡོད། རྒན་ཚོ་དེ་འདྲས་ཚོར་མ་ཤེས། གཅིག་པ་གཅིག་རྐྱང་རེད་མི་འདུག་སྔོན་མ་ནས་བཟུང་སྟེ་ད་ལྟ་བར་དུ་བསླབ་སྟངས་གཅིག་པ་གཅིག་རྐྱང་བསླབ་གི་འདུག་ད་དེ་རྗེས་མཚམས་མཚམས་ཆོས་ཅན་དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་ལོ་20་གོང་གི་ཆོས་ཅན་དཔེར་བརྗོད་ཆ་ཚང་རང་འཇགས། དཔེར་ན་ཆ་བཞག་ན་ཤར་ཕྱོགས་སུ་འགྲོ་ཟེར་ཡག་གི་བཟོ་འདྲ་བོ་དེ་ཚོ་བྲིས་ཏེ་ད། ལོ་ཕལ་ཆེར་40་50་ནང་ལོགས་ལ་ཡང་གཅིག་པ་གཅིག་རྐྱང་། དཔེ་ཆ་གི་ནང་ལོགས་ལ་ཡིན་ན་ཡང་ཆོས་ཅན་དང་རིགས་པ་དང་དེ་ཚོ་བྲིས་ཏེ་ཡང་གཅིག་པ་གཅིག་རྐྱང་འདྲ་ཅིག་མར་འགྲོ་བསྡད་ཡག་ཅིག་མ་གཏོགས། དེ་ལ་གསར་པ་འདྲ་བོ་ཅིག་གི་ཐོག་ཐབས་ལམ་ལས་སླ་པོ་ཅིག་གི་ཐོག་ནས་ཤེས་ཡག་གི་འབད་བརྩོན་ཡང་བྱེད། བསླབ་ཡག་གི་འབད་བརྩོན་ཡང་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་ཚོར་མ་སོང་། དཔེར་ན་ཆ་བཞག་གི་ཡིན་ན། ང་ཚོ་གི་ལོ་གཅིག་ལ་སྦྱང་ཡག་གི་སློབ་ཚན་གཅིག་དེ་མདོར་བསྡུས་བསྡུས་བཟོས་ནས། ཨོ་ཁེ། སྐར་མ་15་གི་ནང་ལོགས་ལ་མི་གཅིག་ལ་ངོ་སྤྲོད་བྱས་ཀྱི་ཡིན། སྐར་མ་15་གི་ནང་ལོགས་ལ་ཕར་ངོ་སྤྲོད་བྱས་དེ་འདྲ་ད་བཟོ་ཐུབ་རེད་ཡ། དེ་ང་ཚོས་བཟོས་མ་ཐུབ་པ་བྱས་ནས་ད་རང་འཇགས་བྱས་ནས་སྐྱེལ་དགོས་ཡ། དེ་ལོ་གཅིག་ལ་ཡིན་གཅིག་མིན་གཅིག་བཏང་དགོས་ཡ། ད་ངས་ཏོག་ཙམ་འབོར་ཤོར་འདྲ་ཅིག་མ་བྱས་བཤད་པ་ཡིན་ན། ང་སྔོན་མ་ས་རཱ་སློབ་གྲྭ་ལ་ཡིག་འབྲུ་ཡིག་རྩིས་བཏང་པ་ཡིན། ད་ཁོ་ཚོ་ལོ་གཅིག་ལ་ཡི་གེ་སྦྱང་དགོས། དངོས་གནས་དྲང་གནས་བྱེད་ཀྱི་ཡིན་ན་ལོ་གཅིག་ལ་སྦྱང་ཡག་གི་སློབ་ཚན་དེ་ཉི་མ། ད་ངས་འབོར་ཤོར་གཅིག་ཆིག་ཆུ་ཆེ་དྲགས་ཡིན་ན་མ་གཏོགས་ཉི་མ་3-4་ནང་ལ་ཤེས་ཐུབ་ཡ་ཅིག་རེད་ཤག་དངོས་གནས་བྱས་ན་རབ་ཙམ་མ་ལྟ་ན། ད་དེ་འདྲའི་གི་ལོ་གཅིག་ག་ཅན་སྦྱང་བསྡད་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི་དགེ་རྒན་དེ་གིས་ཡང་ལོ་གཅིག་ལ་བསླབ་དགོས་རེད་བསམ། ཨ་ནི་མར་ནར་འདྲ་ཞིག་བསྡད། ཨ་ནི་སློབ་ཕྲུག་དེ་གིས་ལོ་གཅིག་སྦྱང་དགོས་རེད་འདྲ་ཞིག་བསམ། མར་ནར་འདྲ་ཞིག་བསྡད་བསྡད་ཡ་མ་གཏོགས་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་སྙིང་པོ་རྡོག་རྡོག་ཅིག་ཚུར་ལེན་ཡག་གི་དགེ་རྒན་གྱི་ངོས་ནས་སློབ་ཚན་ཁྲིད་ཐབས་ཀྱི་ཐོག་ནས་ཡང་ཐབས་ལམ་མ་སྟོན། སློབ་ཕྲུག་གི་ངོས་ནས་ཡང་ལོ་གཅིག་ལ་སྦྱང་ཡ་དེ་ང་དུས་ཚོད་ཞེ་དྲག་མེད། མགྱོགས་པོ་ཅིག་ཤེས་དགོས་ཡོད་ཟེར་ནས་ དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཤེས་ཡས་ཀྱི་ཐབས་ཤེས་ཡ་གང་མ་བྱས། དེ་ལོ་གཅིག་སྦྱང་དགོས་རེད་ལབ་དེ་ལོ་གཅིག་ལ་མནར་ནས་བསྡད་བསྡད་ཡ་འདྲ་ཅིག་ད་འདི་ངས་དུས་ཚོད་དེ་འཕྲོ་བརླག་ཞེ་པོ་མཐོང་གི་ཡོད། དེ་ལོ་གཅིག་ལ་སྦྱང་དགོས་ཡ་དེ་ཟླ་བ་གཅིག་ནང་སྦྱང་ཐུབ་ན་ཟླ་བ་གཞན་པ་ཚང་མ་སྟོང་པ་ལྷག་གི་ཡོད་དུས་སློབ་ཚན་གཞན་པ་སྦྱང་ཡ་ཡོད་རེད་པ། དེ་མ་སྦྱང་བྱས་ནས་ད་དེ་མནར་ནས་བསྡད་ནས་ཅིག་དཀའ་ལས་ཁེལ་ཡོད་མ་རེད། ཀམ་ཕོར་ཛོན། དགེ་རྒན་དང་དགེ་ཕྲུག་གཉིས་ཀ་ཀམ་ཕོར་ཛོན་ནང་ལ་ཡོད་རེད་པས། སྐྱིད་པོ་ཡོད་ད་པ། དཀའ་ལས་ཞེ་དྲག་མེད་དེ་བས་སོ་འདྲ་བ་བྱས་ལྷོད་ལྷོད་ཅིག་ནར་ནར་འགྲོ་བསྡད་རེད། དེ་ངས་སྐྱོན་འདྲ་པོ་ཆེན་པོ་ཞེ་པོ་ཅིག་མཐོང་སོང་། འོ་དེ་གས་དེ་མི་ཚེ་འདྲ་པོ་ཅིག་རེད། ད་མཐའ་མ་དེ་ཡིན། ད་མང་པོ་ཆགས་ན་ཆོས་སྐད་མི་འདུག་ད་མཐའ་མ་རྡོག་རྡོག་འདྲ་པོ་ཅིག་གཅིག་དེ་ག་རེ་ཞིག་ཟེར་ན་ད་མ་སློབ་ཁྲིད་ཀྱི་མ་བྱེད་སྡོད་དུས་ཙམ་པ་ལ། དགེ་རྒན་མང་པོ་ཅིག་ལ་སློབ་ཕྲུག་དེ་ལ་དེ་དང་དེ་ལ་ཐབས་ལམ་ག་རེ་ག་རེ་བེད་སྤྱོད་བྱེད་དགོས་འདུག་དགོངས་པ་བཞེས་མཁན་ཏོག་ཙམ་ཉུང་ཉུང་རེད་ཤག་ཡ། སྤྱི་ཡོངས་ཀྱི་བསླབ་པའི་སྦྱོར་བ་བསླབ་བསྡད་ཡ་མ་གཏོགས་ད་སློབ་ཕྲུག་ཀ་པ་དེ་ལ་ཀ་པ་དེ་ལ་ཁོ་ལ་ཐབས་ལམ་འདི་བེད་སྤྱོད་བྱེད་དགོས་འདུག་ཁ་པ་དེ་ལ་ཐབས་ལམ་འདི་འདྲ་བེད་སྤྱོད་བྱེད་དགོས་འདུག་ཁ་པ་དེ་ཡར་རྒྱས་འགྲོ་ཡ་ལ་ཐབས་ལམ་འདི་འདྲ་འདི་འདྲ་བྱེད་དགོས་འདུག་ཟེར་ནས་སློབ་ཕྲུག་དམིགས་བསལ་བ་དམིགས་བསལ་བ་ལ་ཐབས་ལམ་དམིགས་བསལ་བ་དམིགས་བསལ་བ་དེ་འདྲའི་ངོ་སྤྲོད་བྱེད་ཡ་དེ་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ལ། ད་གལ་ཆེ་ཤོས་འདྲ་པོ་དེ་ག་རེ་རེད་ཤག་ཟེར་ན། སློབ་ཕྲུག་ལ་ཡར་རྒྱས་ག་འདྲས་འགྲོ་དགོས་འདུག་ང་ཚོ་མང་ཆེ་ཤོས་དེ་འགྲན་བསྡུར་བྱེད་ཤག་ར། ང་ཚོ་གདན་ས་ལ་ང་རང་ད་གདན་ས་ལ་འཚར་ལོངས་བྱུང་བ་ཡིན་ཙང་སྐྱོན་ཆེ་ཤོས་འདྲ་པོ་གཅིག་ག་རེ་མཐོང་གི་ཡོད་ལབ་ན་གྲྭ་པ་སྟོང་ཕྲག་མང་པོ་རེད། ཕར་འབོར་ཤོས་ཡོད་རེད་པ། ང་ཚོ་ལ་3000ཡོད། ང་ཚོ་ལ་4000ཡོད་ཟེར་ནས་ཅིག་གྲྭ་པ་འགྲན་བསྡུར་འདྲ་པོ་བྱེད་བསྡད་ཡོད་རེད་གྲངས་ཀ། ད་ཡིན་ན་ཡང་མཚན་མོ་གཟབ་གཟབ་བྱས་ནས་མར་ཅིག་བཏང་སླེབས་འོང་ན་འཛིན་གྲྭ་གཅིག་ནང་ལ་མི་200ཡོད། 300ཡོད་ན། འཛིན་གྲྭ་གཅིག་གི་སློབ་ཚན་དེ་ཆེན་པོ་ཅིག་མར་ཁྲིད་ཡོང་དུས་ཙམ་པ་ལ་དྲང་པོ་བཤད་ན། ད་འདི་ཚོ་ལབ་ཆོག་གི་ཡོད་ན་མེད་ན་མ་ཤེས། ཉུང་ཤས་ཅིག་20ཅིག་མ་གཏོགས་གཞན་པ་ཚང་མ་ལོ་དེ་ཚོ་འཕྲོ་བརླག་འགྲོ་གི་རེད། དཔེར་ན་ཆ་བཞག་གི་ཡིན་ན་སྔས་མ་བོད་མ་ཤོར་གོང་ལ་ཡིན་ན་ག་རེ་ཡིན་འབྲས་སྤུངས་9900ཡིན་ན་ཅིག་ཟེར་གི་འདུག་མི་9900ཅིག་གི་ནང་ལོགས་ལ་སློབ་སྦྱོང་བྱེད་མཁན་1000ཡོད་རེད་འདྲ་པོ་ཅིག་ལབ་གི་འདུག་ད་8000འཕྲོ་བརླག་འགྲོ་གི་རེད་ད། ད་དེའི་སློབ་སྦྱོང་བྱེད་མཁན་1000ཡོད་རེད་ཟེར་ཡ་དེ་རྒན་དེ་ཚོ་གི་བཀའ་སློབ་ནང་ལ་ཡོད་རེད། ད་8800འཕྲོ་བརླག་ཕྱིན་མ་རེད། དེ་ནང་བཞིན་བྱས་ནས་ད་ལྟ་ང་ཚོའི་དགོན་པའི་ནང་ལོགས་ལ་འདི་ཡོད་རེད། སློབ་གྲྭའི་ནང་ལོགས་ལ་ཡང་སྤུ་གུ་དཔེ་དེ་ད་དེང་སང་ཉུང་རུ་ཕྱིན་ནས་ཨོ་ཙི་རེད་མ་གཏོགས་སྤུ་གུ་40་50ཅིག་འཛིན་གྲྭ་གཅིག་ནང་ལ་ཡར་སྐོང་ཨ་ནི་སྐོང་ནས་བཞག་ཡོང་དུས་ཙམ་པ་ལ་བསླབ་ཚན་གཅིག་ལ་མར་འདུག་སེ་བསླབ་ཡོང་དུས་ཙམ་པ་ལ་མ་སྦྱང་མཁན་དེ་ཚོ་མ་སྦྱང་བ་རེད། ད་གིན་ལྷག་འགྲོ་ཡ། ཨ་ནི་ཡང་མཚམས་མཚམས་དགེ་རྒན་དེ་ཚོ་གིས་ཡང་དོ་སྣང་བྱེད་ས་དེ་སློབ་ཕྲུག་ཡག་ལ་དོ་སྣང་བྱེད་དེ་ཡ། དཔེ་ཆ་དེ་ཚོ་དགོན་པའི་ནང་ལོགས་ལ་དཔེ་ཆ་དྲག་ཤེས་མཁན་དེ་ཚོ་དེ་ལ་དོ་སྣང་འདྲ་བོ་བྱེད། ཁོ་རང་ཚོ་ལེན་ཆ་ནི་གཞན་པ་མ་ཤེས་མཁན་དེ་ཚོ་མི་ཤེས་པ་རང་རེད། ཁོ་རང་ཚོ་དེ་འདྲ་དེ་མཚམས་མཚམས་སླེབས་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོའི་དགེ་རྒན་གཅིག་ངོས་ནས་སློབ་ཁྲིད་ཐབས་ལམ་དང་ས་བཅད་གཅིག་བྱེད་དགོས་ཡ་དེ་ག་རེ་ཟེར་ན། སློབ་ཕྲུག་རེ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 ་ལ་ཡ་ཨ་ནི་ཞིབ་འཇུག་བྱེད་ཡ་གི་ཕའིལ་བཟོ་དགོས་འདུག་བསམ་ནས། ད་ང་རང་སློབ་གྲྭ་ལ་དགེ་རྒན་བྱེད་པའི་སྐབས་ལ་ཆ་སྤུ་གུ་རེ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 ་ལ་ཡ་ཡིད་གནས་བཟོས་ནས། སྤུ་གུ་རེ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 ་ལ་དཔེར་ན་ཆ་བཞག་ན་ང་ཚོ་སྨན་ཁང་ནང་ལོགས་ལ་ཅིག་སྟོན་ཀ་འགྲོ་དུས་ཙམ་པ་ལ་སྨན་དེབ་ཡིན་ན་ཅིག་ཟེར་ནས་ཡོད་རེད་བ། དེ་ག་ཅི་ནས་བཟོས་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་སྔས་མ་ན་ཚ་འདི་ཡོད། ཨ་ནི་འདི་དྲག་རེད། ཨ་ནི་འདི་སྨན་འདི་འདི་ཟ་རེད་ཟེར་ནས་ཨེམ་ཆི་གཅིག་གིས་གཅིག་ལ་སྟོན་ཡོང་དུས་ཙམ་པ་ལ་སྨན་དེབ་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་སློབ་ཕྲུག་དེ་གས་དེ་ལ་ཡང་སྨན་དེབ་བཟོ་འདྲ་པོ་ཅིག་ལ་ཡང་སློབ་སྦྱོང་གི་གནས་ཚད་གང་འདྲའི་གང་འདྲའི་གོང་མཐོར་འགྲོ་གི་འདུག་སྐྱོན་ཆ་ག་རེ་འདུག་ཨ་ནི་ཡག་སྡུག་འདྲ་པོ་ཅིག་ག་རེ་ཆགས་ཀྱི་འདུག་ཞིབ་འཇུག་བྱེད་ཡག་གི་ཆེད་དུ་ལ་ང་ཚོ་ངེས་པར་དུ་སྨན་དེབ་བཟོ་འདྲ་པོ་བྱས་ནས་སྤུ་གུ་རེ་རེ་ལ་ཡིད་གནས་ཕའིལ་རེ་རེ་ཉར་ཚགས་བྱས་ནས། ཨ་ནི་ལོ་གཅིག་གཉིས་མ་རེད། ད་ལོ་10 20 30 བར་ལོ་ག་ཚོད་ཡར་བར་དུ་ལྟ་གི་ཡོད་ནས་ད་དུང་ཕའིལ་ཉར་ནས་ཞིབ་འཇུག་བྱས་ནས་དང་པོ་འགོ་ཀ་ཁ་ག་ང་འགོ་བཙུགས་དུས་ནས་བཟུང་སྟེ་ཉར་ནས། ཨ་ནི་མར་ཐོན་འགྲོ་དུས་ཁོ་ཡར་རྒྱས་ག་འདྲས་འགྲོ་ཤག་ཨ་ནི་དེའི་སྒང་ལ་ཉམས་ཆག་ག་འདྲས་ཕྱིན་ཤག་ད་ཁོ་ལ་ཐབས་ལམ་དམིགས་བསལ་བ་ག་རེ་དགོས་ཀྱི་འདུག་གཅིག་ཨེམ་ཆི་གཅིག་གིས་ནད་པ་རེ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 ་དེ་ལ་ཞིབ་འཇུག་བྱས་པ་ནང་བཞིན་བྱས་ནས་ང་རང་ཚོའི་དགེ་རྒན་ངོས་ནས་ཡང་སྤུ་གུ་རེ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 ་ལ་ཞིབ་འཇུག་བྱས་ནས། ཨོ་ཁོ་ལ་ཐབས་ལམ་འདི་བེད་སྤྱོད་བྱེད་དགོས་ཀྱི་འདུག་ཁོ་ལ་འདི་བེད་སྤྱོད་བྱེད་དགོས་འདུག་ཁོ་ལ་འདི་བྲིས་བཅུག་དགོས་འདུག་ཟེར་ཡ་གི་ཐབས་ལམ་མི་འདྲ་བ་མི་འདྲ་བ་དེ་འདྲ་སྟོན་ཐུབ་ན། ཨ་ནི་ཕན་ཐོགས་ཡོད་པ་ཡིན་དུས་སྤུ་གུ་རེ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 ་ལ་ངེས་པར་དུ་ཡིད་གནས་ཉར་ཡ་དེ་ད་ང་ཚོའི་སློབ་ཁྲིད་ཀྱི་ཐབས་ལམ་ནང་ལོགས་ལ་གསར་བརྗེ་བྱེད་དགོས་ཡ་ད་ཤུགས་ཆེ་ཤོས་ཅིག་དེ་རེད་ཤག་ད་དེ་ང་རང་སློབ་གྲྭ་ནང་ལ་བསྡད་པའི་རིང་ད་འདི་བྱས་པ་རེད། ཁ་སང་སློབ་གྲྭ་ཁག་གི་ནང་ལོགས་ལ་སྐོར་སྐྱོད་འགྲོ་ས་ཆ་ཚང་ལོགས་ལ་སྤུ་གུ་རེ་རེ་ལ་ཡིད་གནས་རེ་རེ་ཉར་ནས་འཛིན་གྲྭ་དང་པོ་ནས་གཉིས་པ། གཉིས་པ་ནས་གསུམ་པ། 12བར་དུ་ཡང་འགྲོ་ནས་ཨ་ནི་རེ་རེ་ཉར་བསྡད་ན་ཨ་ནི་ཡར་རྒྱས་ག་འདྲས་འགྲོ་གི་འདུག་སོ་སོའི་དགེ་རྒན་ངོས་ནས་ཨ་ནི་ག་རེ་གང་ལ་འཐུས་ཤོར་ཕྱིན་ཤག་ཨ་ནི་གསལ་གསལ་ཏིང་ཏིང་ཅིག་ནད་པའི་སྨན་དེབ་བཟོ་འདྲ་པོ་བྱས་ནས་སྤུ་གུ་གི་ཡིད་གནས་ཀྱི་ནང་ལོགས་ནས་ཐོན་ཡོང་ཡ་བྱེད་ར། དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ཡང་ངས་ང་རང་བྱས་པ་རེད། ཡང་ང་རང་སེམས་པ་ནང་ལ་དཔེ་སྤྲོ་སྣང་འདྲ་བོ་ཆེ་ཤོས་ཅིག་སླེབས་ས་གཅིག་ཡོད། ང་2018ཀྱི་སྤྱི་ཟླ་12ཀྱི་ནང་ལོགས་ལ་དྷ་རམ་ས་ལ་ལ་རེད། དྷ་རམ་ས་ལ་འགོ་ཁྲིད་ཟབ་སྦྱོང་ལ་ཟབ་སྦྱོང་ཞིག་བྱེད་ག་ཕྱིན། རྒན་སྨོན་ལམ་མཐར་ཕྱིན་གྱིས་ང་ལ་དེབ་ཅིག་སྤྲད་སོང་། སྨན་རི་ཁྲི་འཛིན་རིན་པོ་ཆེ་གི་རྣམ་ཐར་དེབ་ཚོད་འདི་ག་རེ་ཟེར་དགོས་རེད། བརྙན་པར་རྐྱང་རྐྱང་ཕྱོགས་སྒྲིག་བྱེད་རྒྱུ་ཅིག་ད་དེའི་ནང་ལོགས་ལ། ད་ལྟ་རྒྱལ་བ་སྨན་རི་བ་གི་སྐུ་དེ་ག་རེ་ཟེར་དགོས་རེད། ད་གོང་མ་དེ། ཁོང་གིས་ད་སྨན་རི་དགོན་པ་ལ་ཡང་གྲྭ་བ་སུ་འཛུལ་གྱི་ཡོད་ནའི་སྤུ་གུ་རེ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 ་ལ་ཡང་ཡིག་སྣོད་ཉར་འདུག་ཨ། སྤུ་གུ་ད་གྲྭ་བ་རེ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 ་ལ་ཡིག་སྣོད་རེ་ཉར། དང་པོ་སླེབས་ཡོང་དུས་ཀ་ཁ་ག་ང་འབྲི་ཤེས་ཀྱི་ཡོད་ན་འདྲ། ཡི་གེ་ག་རེ་འདྲ་ཅིག་འབྲི་ཤེས་ཀྱི་ཡོད་ན་ཅིག་འབྲི་བཅུག་ཤོག་གུ་ཉར། ཨ་ནི་ཟླ་བ་གཅིག་གཉིས་ཅིག་གི་འབྲི་བཅུག་ཡང་ཉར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 ་ཅིག་མར་ཐོན་ཡོང་དུས་དགེ་བཤེས་ཐོན་ཡོང་དུས་ཨ་ནི་སོ་སོ་ལག་པ་ལ་སྤྲད་ཀྱི་འདུག་ཨ། དེ་སྤྲད་ཀྱི་ཡོད་ལབ་ནས་རིན་པོ་ཆེའི་བཀའ་སློབ་ནང་ལ་བྲིས་ཤག་ད་འདི་སླེབས་ཡོང་དུས་ཙམ་པ་ལ་ད་སླེབས་ཡོང་དུས་དང་པོ་སླེབས་པ་ནས་བཟུང་སྟེ་མར་མ་ཐོན་གྱི་བར་དུ་ཡར་རྒྱས་ག་འདྲས་ཤིག་ཕྱིན་ཤག་ཨ་ནི་འགྱུར་བ་ག་འདྲས་ཤིག་གཏང་དགོས་ཀྱི་འདུག་ཨ་ནི་སློབ་ཚན་ཁྲིད་ཡོང་དུས་ལ་ཡང་ཁྱད་པར་ཅིག་ཐོན་གྱི་རེད་བ། འོ་དེ་འདྲས་བྱས་ནས་འདི་སྨན་རི་ཁྲི་འཛིན་རིན་པོ་ཆེ་གིས་དེ་འདྲས་གནང་ཤག་དེ་ཡིན་དུས་ང་རང་སློབ་གྲྭ་ཁག་ནང་ལ་འདི་བྱས་པ་དེ་དཔེ་དགའ་བོ་འདྲ་བྱུང་། ཨ་ལས་དེ་ངེད་ཀྱི་བྱེད་སྟངས་དེ་འགྲིག་འདུག་བསམ་ས་རེད། དེ་འདྲ་ཡིན་ཙང་ད་སློབ་ཁྲིད་ཀྱི་གསར་བརྗེ་བྱེད་དགོས་ཡིན་ན་རྡོག་རྡོག་འདྲ་པོ་དེ་དེ་གསུམ་འདྲ་ཞིག་རེད་ཤག་དང་པོ་ཡིན་ན་སོ་སོས་ཀྱི་སློབ་ཚན་བསླབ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 ་བསྡད་དུས་སོ་སོ་ཡར་རྒྱས་འགྲོ་ཡ་བྱས་ནས་མེད་སྐྱོ་ཆགས་སོང་ན། ད་གསར་བརྗེ་ཟེར་ཡ་དེ་ད་སློབ་ཁྲིད་ཐབས་ལམ་དང་སྤུ་གུ་ཡར་རྒྱས་བཏང་ཟེར་ཡ་དེ་ད་སྟོང་པ་སྟོང་རྐྱང་རེད། དྲང་པོ་བཤད་ན། སོ་སོ་བྱས་ནས་མ་ཀློག་མཁན་གྱི་སྤུ་གུ་ཀློག་དགོས་ཟེར་ན་ད་ཧམ་པ་རང་བྱས་ནས་ཡོང་ཡ་ཡོད་མ་རེད། སོ་སོ་ཡར་རྒྱས་བཏང་དེ་ད་སྤུ་གུ་དེ་ལ་ལྟ་རོགས་རང་བཞིན་ཡར་རྒྱས་འགྲོ་གི་རེད་བ། གཅིག་རེད། གཉིས་པ་དེ་ལ་སོ་སོས་ག་རེ་བསླབ་ཡོད་པ་དེ་འགྲིག་བསྡད་ཡོད། ང་རང་བསླབ་སྟངས་དེ་འགྲིག་བསྡད་ཡོད། ག་དུས་ཡིན་ན་ཡང་འགྲིག་བསྡད་ཡོད་བསམ་བསྡད་པ་ཡིན་ན། དུས་ནམ་ཡང་སོ་སོའི་སློབ་ཁྲིད་ཀྱི་ཐབས་ལམ་དེ་ལ་ཡར་རྒྱས་འགྲོ་ཡ་ཁོ་རང་ཡོད་མ་རེད། དེ་རེད། གསུམ་པ་དེ་ལ་སོ་སོའི་སློབ་ཁྲིད་ཐབས་ལམ་དེ་ཡར་རྒྱས་འགྲོ་ནས་ཡང་སྤུ་གུ་ལ་འགན་མ་ལེན་པ་ཡིན་ན་སྤུ་གུ་ལ་ག་རེ་འདྲ་ཞིག་འགྲོ་གི་འདུག་སྤྱིར་བཏང་ཐབས་ལམ་དེ་ཁྱོད་ཀྱི་ཐབས་ལམ་དེ་ཡག་པོ་ཡོད་རྒྱུ་རེད་དེ། སྤུ་གུ་དེ་དང་དེ་བཞིན་བྱ་བ་ལ་འཚམ་པོ་ཡོད་མེད་ཞིབ་འཇུག་བྱེད་ཡག་གི་ཆེད་དུ་སྤུ་གུ་རེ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 ་ལ་ཡིག་སྣོད་རེ་རེ་ཉར་ནས་ཨ་ནི་གསར་བརྗེ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་གཅིག་སོ་སོའི་གི་ཤེས་ཚད་ལོ་རེ་ནས་ལོ་རེ་གོང་འཕེལ་འགྲོ། ཨ་ནི་སོ་སོའི་གི་སློབ་ཁྲིད་ཀྱི་ཐབས་ལམ་དེ་གས་དེ་ཡང་ལོ་རེ་ནས་ལོ་རེ་གོང་འཕེལ་འགྲོ། དེ་ཕྱིན་པ་ལ་བརྟེན་ནས་སོ་སོའི་བསླབ་བསྡད་ས་གི་སློབ་ཕྲུག་དེ་གས་དེ་གི་ཤེས་ཚད་དེ་ཡང་ཨ་ནི་རྦད་དེ་ལོ་རེ་ནས་ལོ་རེ་གོང་འཕེལ་ཕྱིན་པ་ཡིན་ན་ད་སློབ་ཁྲིད་ཀྱི་ཐབས་ལམ་ད་སྤུས་ཀ་ཚང་བ་འདྲ་བོ་ཅིག་དེ་ཆགས་མེད་འགྲོ་བསམ། རེད་བ། ད་དེ་འདྲའི་འདྲ་ཅིག་ཤེས་བྱ་ག་ཡང་མང་དྲགས་ན་དཀའ་ལས་ཁག་རོ་རེད་བསམ་གི་འདུག་མ་རེད། ལགས་སོ། རྒན་ལགས་ཀྱིས་ད་ལྟ་འོ་ཡ། སློབ་ཁྲིད་ཀྱི་ཐབས་ལམ་ཟེར་དགོས་ར་དེ་གི་སྐོར་ནས་ནི་རྣམ་པ་གསུམ་གྱིས་བྱས་ནས་ཧ་ལས་པ་གི་གསུང་བཤད་ཡག་པོ་གནང་སོང་། དངོས་གནས་བཀའ་སློབ་ཟབ་རྒྱས་ཉན་ཡས་ཡོད་རྒྱུ་ལེན་ཡས་ཡོད་རྒྱུ་འདི་ཧ་ལས་པ་གི་དངོས་གནས་ད་དཔེ་མ་སྲིད་པའི་ཡག་པོ་གནང་སོང་། ཨ་ནི་དེ་ག་ནང་བཞིན་གི་ད་དེ་རིང་ང་ཚོ་འདི་ད་རེས་བགྲོ་ཚོགས་ཆེན་མོ་འདི་ལ་ཕེབས་པའི་སྒང་ནས་སྐུ་མགྲོན་རྣམ་པ་ཚོས་གི་ཨ་ནི་རྒན་བེ་རི་ལ་དྲི་བ་ཡོད་ན་ཨ་ནི་རྒན་རྣམ་པ་ཚོ་དྲི་བ་གནང་ཡས་གི་གོ་སྐབས་ཡོད་ཟེར་ཞུ་ཡ་ཡིན། དྲི་བ་དེ་ཡོད་མ་འདི་བཀའ་སློབ་འདི་འདྲའི་དང་དགོངས་ཚུལ་འདི་འདྲའི་ཡོད་ན་ཅིག་གསུངས་དང་། ང་ཚོ་ཕར་ཚུར་ཨ་ནི་བགྲོ་གླེང་རེད་བ། ངས་ འདུག་སེ་བཞག་ཡིན་ཟེར། ད་རེད་ཟེར་གྱི་སོང་། ཡ་ཡ། ལགས་སོ། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། རྒན་བེ་རི་རྒྱལ་སྲས་ལགས་བཀའ་དྲིན་ཆེ། བསམ་གྱིས་མི་ཁྱབ་པ་བཀའ་སློབ་ལམ་སྟོན། བཀྲ་ཤིས་བདེ་ལེགས། ཡ་ཡ་ཉམས་མྱོང་ཡག་པོ་བྱུང་། དེ་ནས་དེ་ལ་མཉམ་དུ་ད་དྲི་བ་གོ་སྐབས་ཡོད་པ་ཡིན་དུས། ད་ལྟ་སྐུ་མཁན་པོ་ཀ་ར་དངོས་གྲུབ་དང་བཅས་པའི་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་ཅིག་ཞུ་ཆོག་པ་ཞིག་དྲི་བ་དེ་ད་ང་ཚོ་དེ་དགེ་རྒན་གྱི་ཉམས་མྱོང་དེ་འདྲ་ཡོད་མ་རེད་དེ། ད་ང་རང་གི་ནམ་རྒྱུན་མཚམས་མཚམས་དེ་འདྲ་བསམ་གྱི་འདུག་ཨ། ད་ལྟ་དེ་བསམ་སོང་། ཡང་དགེ་རྒན་གྱིས་ད་སློབ་ཁྲིད་བྱེད་ཅིག་གི་སློབ་མ་རྣམ་པ་ལ་ཕར་ཁྱབ་མཉམ་པོ་ཅིག་དང་བརྩེ་བ་མཉམ་པོ་ཅིག་མཉམ་པོ་ཅིག་གི་ཐོག་ནས་གང་ཐུབ་ཅི་ཐུབ་ཀྱིས་ཕར་སློབ་ཁྲིད་བྱེད། དེ་བློ་ལུས་ངག་ཡིད་གསུམ་ཡོངས་སུ་རྫོགས་པ་ཕར་འདི་པ་གང་ཡོང་རེ་ཅིག་སྟོན་ཧུར་ཐག་འབད་ཐག་བྱེད་དེ་དུས། ཡང་ཅིག་སློབ་མ་ལ་ལ་གིས་ག་ཟེར་བ་ད། ཅིག་གི་རྒན་ལགས་ཀྱིས་བཤད་ཡ་དེ་དེ་ག་ཚང་གོ་རྒྱུ་འདྲ་བོ་ཡོད་མ་རེད། རྒན་གྱིས་ཅིག་གི་ག་ཟེར་བ་ད། ཆོ་མེད་རྒྱུ་འདྲ་བོ་ད་ཕན་ཐོགས་ཡོད་པ་གས་བཤད་གི་མ་རེད་ཟེར་ཡ་གི་ཕ་གི་ནི་ཚུར་རྣམ་འགྱུར་འདྲ་བོ་ཡང་ཚེ་ཡང་ཚེ་རྣམ་འགྱུར་ཅིག་མངོན་ཡོང་ཡ་ཅིག་འདུག་བ། དེ་འདྲའི་འདྲ་བོ་ཅིག་མངོན་ཡོང་གི་སྐབས་ལ་དེ་ནི་དགེ་རྒན་དེ་ལ་དཀའ་ངལ་ཆེན་པོ་ཡོད་ས་རེད་བསམ་པ་འདྲ་ང་རང་དེ་ཚོར་གི་འདུག་བ། དེ་ནི་རྒན་ལགས་རང་གིས་ཅིག་ད་སློབ་ཁྲིད་ཡོང་དུས་དེ་འདྲའི་གི་སློབ་ཁྲིད་གནང་དུས་དེ་འདྲའི་དཀའ་ངལ་འཕྲད་གི་ འདུག་དང་མི་འདུག་དེ་འདྲའི་གི་སློབ་ཁྲིད་གནང་བའི་སྐབས་ལ་ད་དཀའ་ངལ་འཕྲད་ཡོང་དུས་ཐབས་ལམ་འདྲ་བོ་ག་རེ་ག་རེ་བེད་སྤྱོད་བཏང་ན་གསུངས་གནང་ན་འགྲིག་གི་རེད་པས། ལགས་སོ་ལགས་སོ། ལགས་སོ། ད་ག་རེ་ཟེར་བ་རེད། དེ་ཡང་ངས་གཅིག་པོ་ལན་མ་བརྒྱབ་ནས་ཡང་གཞན་པ་གཞན་པ་དེ་འདྲས་གསུངས་ན་ཡག་པོ་འདུག་ར། ད་ང་རང་གི་བསམ་ཚུལ་འདྲ་ཞིག་ཏོག་ཙམ་ཞུས་ན། ད་མ་སོ་སོ་གི་བསམ་པ་རྣམ་དག་བྱས་ནས་མར་ཅིག་བསླབ་བསྡད་དུས། ལོ་གཅིག་ལོ་གཉིས་དེ་འདྲས་ལ་མཚམས་རེ་མཚམས་རེ་ལ་མ་དགའ་བ་དེ་འདྲས་ཡོང་སྲིད་ཀྱི་རེད་སློབ་ཕྲུག་ནང་ལ། ཡིན་ན་ཡང་བསམ་པ་རྣམ་དག་འདྲ་པོ་བྱས་བྱས་བསྡད་དུས་རྒྱུན་རིང་པོ་ཅིག་ག་ནང་ལ་ཕྱིན་ཡོང་དུས་ད་མ་དགའ་མཁན་དེ་དཔེ་ཉུང་ཉུང་རེད་ཤག་ག་བ་ཡིན་ནའི་གཅིག་པ་རེད་ཤག་སོ་སོ་གི་བསམ་པ་རྣམ་དག་བྱས་ནས་ཨུ་ཚུགས་བརྒྱབ་ནས་དཔེ་ལྷག་བསམ་རྣམ་དག་གི་ཐོག་ནས་མར་བྱས་བསྡད་དུས། ཨ་ནི་ཐེངས་དང་པོ་དེ་ལ་ད་མ་དགའ་མཁན་དང་རྣམ་འགྱུར་སྟོན་མཁན་དེ་འདྲ་ཡོང་སྲིད་ཀྱི་རེད་དེ། ལོ་གཅིག་གཉིས་ཕྱིན་ཚར་བའི་གཞུག་གུ་དེ་ལ་ཨ་ནི་ཡག་པོ་ཡོང་ཡ་གཏན་འཁེལ་ཚར་རེད། དེ་ལ་དཀའ་ངལ་གང་ཡང་མི་འདུག་ད་དགེ་རྒན་ལ་ཞན་ཆ་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། ཡང་ལྷག་བསམ་ཞེ་པོ་ཡིན་མདོག་མདོག་བྱས་ནས། ལྷག་བསམ་ཆ་ཚང་གི་ལྷག་བསམ་དེ་གལ་ཆེན་པོ་རེད་དེ། ཡིན་ན་ཡང་། དུས་དང་མཐུན་པ་གི་ཐོག་ནས་བསླབ་བྱ་རྒྱག་སྟངས་ཡིན་ནའི་རེད། བཤད་རྒྱུ་མང་མ་དྲགས་པ། རྩུབ་མ་དྲགས་པ། ཨ་ནི་ཐལ་མ་དྲགས་པ་དེ་འདྲའི་གསུང་ཡ། དེ་གལ་ཆེན་པོ་ཞེ་པོ་རེད་ཤག་སློབ་གྲྭ་ཁག་ཁ་ཤས་ཀྱི་ནང་ལོགས་ལ་ད་ལྷག་པར་དུ་ང་ཚོའི་རབ་ཏུ་བྱུང་བའི་དགེ་རྒན་དེ་གས་དེ་དཔེ་སེམས་ཤུགས་ཆེན་པོ་ཞེ་པོ་ཅིག་ད་མཚམས་རེ་མཚམས་རེ་ལ་གསུང་ཡ་ཏོག་ཙམ་མང་དྲགས་པའི་བཟོ་འདྲ་པོ། སློབ་ཕྲུག་ལ་གཅུན་ཡ་ཏོག་ཙམ་མང་དྲགས་པའི་བཟོ་འདྲ་པོ། སློབ་ཕྲུག་ལ་ཡ་ཨ་ནི་ཅིག་མཚམས་རེ་མཚམས་རེ་ལ་ཏོག་ཙམ་རྩུབ་དེ་མང་དྲགས་པའི་བཟོ་འདྲ་པོ་དེ་འདྲས་ཀྱི་ཡོང་དུས་མཚམས་རེ་མཚམས་རེ་ལ་དཀའ་ངལ་དེ་འདྲས་འཕྲད་བསྡད་མཁན་དེ་འདྲས་མཐོང་བྱུང་། ད་སོ་སོ་གི་མར་བསླབ་བསྡད་དུས་ཙམ་པ་ལ་སློབ་ཕྲུག་མི་མང་པོ་རེད་པ། སོ་སོ་གཅིག་ཡིན་དུས་དེ་ནང་ལ་སློབ་ཕྲུག་དེ་ཚོ་གི་ནང་ལོགས་ནས་རྣམ་འགྱུར་མི་འདྲ་བ་དེ་འདྲས་སྟོན་མཁན་ཏན་ཏན་རང་ཡོང་གི་རེད། སྐད་ཡོང་གི་ངས་དེ་འགག་སོང་གི་ད་ག་ཅིག་ཨོ་ཡ། སྐད་ད་ཡོང་གི་འདུག་ད་དེ་བརྙན་དེ་གི་ཞག་ཁོ་རང་ལྷང་གོ་པ་འདི་རྒན་མོ་རང་ཤི་ནི་ཤི་འདི་ཤེས། ཨོ་ཡ། ད་དེ་འདྲ་ད་ཡིན་ས་རེད་བ་དེ། འདི་དྲ་རྒྱ་གི་སྐྱོན་ཡིན་ས་རེད་ང་རང་ས། དྲ་རྒྱ་ཡིན་ས་རེད། ཨོ་ཡ། ད་ཨོ་ཙི་མེད་འགྲོ་ར། ང་མོན་གྷོ་ལ་ཡོད་རེད་བ་ཡ། མི་སེ་ཇི་དེ་ར་ཆེ་མ་ཆེ། ཨོ་ཡ། ཨོ་ཡ། དེ་འདྲ་ཡིན་དུས་ཨ་ནི། སློབ་ཕྲུག་གི་རྣམ་འགྱུར་དེ་འདྲའི་ཏན་ཏན་རང་དྲན་གྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ཡིན་ན་ཡང་དང་པོ་ནས་དགེ་རྒན་སོ་སོ་གི་ཡང་དང་པོ་ནས་སློབ་ཕྲུག་ཡག་པོ་རྐྱང་རྐྱང་ཡོང་ཡ་གི་རྩིས་རྒྱག་ཡ་དང་། སློབ་ཕྲུག་ཚང་མ་བཟང་པོ་སླེབས་ཡ་གི་རྩིས་རྒྱག་ཡ་དང་། སློབ་ཕྲུག་ཚང་མ་སོ་སོ་ལ་གུས་ཞབས་བྱེད་ཡ་གི་རྩིས་རྒྱག་ཡ་དེ་ནོར་འཁྲུལ་རེད་བ། ང་ཚོ་མང་ཆེ་ཤོས་ཀྱིས་དཀའ་ངལ་འཕྲད་བསྡད་ཡ་དེ། ཨིན་ཇི་སྐད་མ་སོང་ན་expectation་ཟེར་གི་རེད་བ། ཅིག་རེ་བ་འདྲ་བོ་དེ་ཆེ་དྲགས་འདྲ་བོ་ཅིག་བྱས་ནས་ད་ང་ལ་ཁ་འགྲོ་དུས་ད་ཕྲུ་གུ་ཚང་མ་ཡར་ལངས་ཡོང་གི་རེད། ད་ང་ལ་གུས་ཞབས་བྱེད་ཡོང་གི་རེད། ངས་ག་རེ་ལབ་པ་དེ་ཉན་ཡོང་གི་རེད། ད་ང་ལ་ག་པར་འགྲོ་ནའི་གུས་ཞབས་ཞེ་པོ་བྱེད་ཀྱི་རེད་བསམ་ཡ་གི། དང་པོ་ནས་ཁོ་རང་དེ་བསམ་ཚར་དུས་ཡང་དེ་སོ་སོ་ལ་དཀའ་ངལ་ཅིག་རེད་ཤག་དེ་ལས་ད་སློབ་ཕྲུག་འདྲ་མིན་སྣ་ཚོགས་ཡོང་གི་རེད། སློབ་ཕྲུག་སྤྱོད་པ་ངན་པ་དེ་འདྲས་ཡོང་གི་རེད། སློབ་ཕྲུག་ཕ་མ་གི་སློབ་གསོ་ཡག་པོ་མ་རག་མཁན་དེ་འདྲས་རྦད་དེ་གཤིས་ཀ་རྩུབ་པོ་རང་གཤིས་ངན་པ་བཟོ་ངན་པ་དེ་འདྲས་ཡོང་གི་རེད། དེ་འདྲས་ཡོང་བའི་སློབ་ཕྲུག་དེ་གས་དེ་ཐུག་སོང་ན་ད་ཅི་བྱུང་ན་ད་ཅི་ག་ཟེར་དགོས་རེད། ནོར་བུ་རྙེད་པ་ནང་བཞིན་གྱི་དགའ་བ་སྒོམ་བྱས་ནས་ཕན་པ་སྒྲུབ་ཟེར་དེ་འདྲས་མ་བྱུང་བ་ཡིན་ན་ཡང་དང་པོ་ནས་ང་སྨན་པ་ཅིག་ཡིན། སྨན་པ་ཡིན་དུས་ནད་པ་ཡོང་གི་རེད་བ། ནད་པ་ཡོང་ཡོང་དུས་ཙམ་པ་ལ་སྨན་པ་དགའ་དགོས་ཡ་ཅིག་རེད་མ་གཏོགས་ནད་པ་སླེབས་སོང་ཟེར་ནས་སྨན་པ་སྡུག་མི་འགྲོ་བ་ནང་བཞིན་བྱས་ནས་སློབ་ཕྲུག་ནང་ལོགས་ལ་སྤྱོད་པ་ངན་པ་དང་གཤིས་ཀ་ངན་པ་དང་རྣམ་འགྱུར་ངན་པ་དང་རང་གཤིས་རྩུབ་པ་དེ་འདྲས་བྱུང་སོང་ན། དེ་སོ་སོའི་གི་ད་དེ་ཡག་པོ་ཅིག་ལ་བཅོས་ཡ་གི་གོ་སྐབས་ཅིག་རེད་བསམ་བྱས་མ་གཏོགས། དེ་འདྲས་ཡོང་གི་མ་རེད་བསམ་ཡ་དེ་དང་མི་ཚང་མས་ང་ལ་ཞེ་པོ་ཅིག་གུས་ཞབས་བྱེད་ཀྱི་རེད་བསམ་ཡ་དེ་བསམ་བློ་ཅིག་འཁྱེར་བཞག་དུས་ཙམ་པ་ལ་ཡང་དགེ་རྒན་ལ་དཀའ་ངལ་ཞེ་པོ་ཡོད་ས་རེད། ད་ཧ་དེ་ང་ལ་གུས་ཞབས་བྱེད་ཀྱི་མི་འདུག་མདོག་མདོག་དང་། ད་ང་ཚོའི་དགོན་པའི་ནང་ལ་དེ་ཤུགས་ཆེན་པོ་ཡོད་རེད་བ། ང་གུས་ཞབས་བྱེད་ཀྱི་མི་འདུག་ད་ལབ་ནས་ཉེས་རྡུང་རག་ཡ་དེ་འདྲས་ཡོད་རེད་བ། དེ་འདྲས་ཡིན་ཙང་དང་པོ་ནས་ཁོ་རང་འདི་རེ་བ་དེ་འདྲའི་མཐོ་པོ་ཞེ་དྲག་ང་རང་གིས་ནི་ནམ་རྒྱུན་ནས་མཐོ་པོ་ཞེ་དྲག་རྒྱག་གི་མེད། སོ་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 གི་ལས་ཀ་དེ་བྱེད། ཨ་ནི་དེ་འདྲའི་འགྲོ་ཤག་དེ་ཨོ་ཙི་ན་ཞིག་འདུག་ཨ་ནི་རྣམ་འགྱུར་ངན་པ་དང་སྤྱོད་པ་ངན་པ་དང་ཨ་འདྲ་ཐུག་ཡོང་དུས་ཙམ་པ་ལ་ང་རང་ལ་ཚར་ཁ་ཤས་ཐུག་མྱོང་ཡོད། དེ་གས་དེ་ལ་ང་ཚོ་གི་ཡང་བོད་པའི་གི་གཤིས་ཀ་ངན་པ་གཅིག་ལ་ཡང་མི་མང་པོ་གཅིག་ལ་ད་ང་ལ་སྤྱོད་པ་ངན་པ་བྱེད་ཡ་ཡིན་ཙང་ང་ཁོང་ཁྲོ་ལངས། ང་ཁོང་ཁྲོ་ལངས་པ་ཡིན་ཙང་སྤུ་གུ་དེ་ལ་ཡང་དམའ་འབེབས་བྱེད་ཡ་གི་ཆེད་དུ་མི་མང་པོ་དཀྱིལ་ལ་ཡང་བྱེད་ ཅིག་ཚོགས་ཐང་སྤྲད་ཡ་དང་ཁོ་ལ་ནག་པོ་བྱེད་ཡ་སོགས་འདྲ་བོ་དེ་འདྲས་བྱས་ཡོང་དུས་རང་བཞིན་གཉིས་ཀ་གི་ཐོག་ལ་ཡར་འགྲོ་ཡ་ཅི་ཡང་མི་འདུག་གནས་སྟངས་དེ། ད་དེ་ཡག་ཤོས་ཅིག་ག་རེ་རེད་ཤག་ཟེར་ན། ཟུར་ལ་འབྲེལ་བ་བྱས། ཟུར་ལ་ཐུག་མི་དང་སྐད་ཆ་བཤད། སྐད་ཆ་བཤད། མི་དེ་བཀུག་ཡ་གི་འབད་བརྩོན་བྱས་བཞག་ན། ཨ་ནི་རྗེས་ལ་ག་རེ་ལབ་ན་ཡང་ཉན་མཁན་འདྲ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་སོ་སོ་གིས་ད་འདི་སྤུ་གུ་དེ་ལ་ཁྱེད་རང་གིས་དམའ་འབེབས་བཏང་ནས་སྤུ་གུ་དེ་ངོ་ཚ་བོ་བཟོ་ཐུབ་ཡ་དེ་དགེ་རྒན་གྱི་བྱས་རྗེས་ཁྱད་མ་རེད་བ། སྤུ་གུ་དེ་གི་སྤྱོད་པ་ངན་པ་ཅིག་བྱས་ཡོད་པ་ཡིན་ནའི་སྤུ་གུ་དེ་གི་ད་དུང་ལ་ཡིན་ནའི་ཡག་པོ་བྱས་ཡོད། ཡག་པོ་ཅིག་ལ་སློབ་གསོ་བརྒྱབ་བྱས་ནས་ཡག་པོ་ཆགས་ཡོད་ན་ད་དེ་དགེ་རྒན་དེ་གི་བྱས་རྗེས་རེད་བ། རྒན་ཚོ་སད་གུ་རུ་གི་ལྟད་མོ་ལྟ་འདི་གསུང་བཤད་དེ་འདྲ་ཉན་གི་ཡོད་ན། སད་གུ་རུ་གི་ཆུང་ཆུང་སྐབས་ལ་ཁོས་གི་དགེ་རྒན་ཅིག་ལ་ཡ། ཨ་ནི་དགེ་རྒན་དེ་གི་ད་ཨ་ནི་འཛིན་གྲྭའི་ནང་ལ་ཨ་ནི་དགེ་རྒན་བུ་མོ་ཅིག་རེད་ཤག་བུད་མེད་དགེ་རྒན་ཅིག་འཛིན་གྲྭའི་ནང་ལ་ཡོང་བྱས་ནས་ད་ཅིག་སློབ་གསོ་འདྲ་རྒྱག་དེ་འདྲ་བྱས་ཏེ་སད་གུ་རུ་གི་སྣག་ཚ་སྨྱུ་གུ་དེ་དུས་སྐབས་ལ་སྣག་ཚ་སྨྱུ་གུ་དེ་རེད་བ། སྣག་ཚ་སྨྱུ་གུ་དེ་སྤོས་ནས་བཞག་ནས་དགེ་རྒན་དེ་གི་དུག་ལོག་ལ་ཆ་ཚང་སྣག་ཚ་འགོས་བཅུག་ནས། ཡིན་ན་ཡང་དགེ་རྒན་དེ་གིས་སད་གུ་རུ་ལ་དུས་ནམ་ཡང་ཚོགས་ཐང་མ་སྤྲད་ནས་ཟུར་ལ་འབྲེལ་བ་བྱས། ད་དུང་ཁོ་སློབ་སྦྱོང་ཡག་པོ་ཡོད་རེད་ཟེར་ནས་བསྟོད་བསྔགས་བཏང་ནས་འདི་བྱས་སོང་ཟེར་ལབ་ནས། ཁ་སང་ཉེ་ཆར་སད་གུ་རུ་གིས་ད་ཁོ་རང་དགེ་རྒན་དེ་ཐུག་སོང་ཨ། དགེ་རྒན་དེ་ཐུག་ཡོང་དུས་ཙམ་པ་ལ་ངས་སྔོན་མ་དེ་འདྲ་བྱས་ཡིན་ཟེར་ལབ་ནས་སད་གུ་རུ་གིས་དགོངས་དག་ཞུས་སོང་། ད་དེ་འདྲའི་ཅིག་ནས་སྤུ་གུ་གཅིག་གིས་སོ་སོ་གི་ད་སྦག་སྦག་ཞོན་ནས་འགྲོ་མཁན་ཡིན་ན་སྦག་སྦག་འཁོར་ལོ་གཏོད་སྲིད་ཀྱི་རེད། རྒྱབ་ལོགས་ནས་རྡོ་གཞུ་སྲིད་ཀྱི་རེད། དགེ་རྒན་ལ་ཡང་སྨྱུ་གུ་དེ་འདྲའི་གཡུག་སྲིད་ཀྱི་རེད། དགེ་རྒན་ལ་རྣམ་འགྱུར་ངན་པ་ཞིག་བསྟན་སྲིད་ཀྱི་རེད། ཡིན་ན་ཡང་སོ་སོ་དགེ་རྒན་རེད། ལོ་ཚད་དེ་སྤུ་གུ་ལས་ཆེ་བ་རེད། ཤེས་ཚད་དེ་སྤུ་གུ་ལས་ཆེ་བ་ཡིན་པའི་སྐད་ཆ་རེད། དེ་འདྲ་ཡིན་ཙང་བསམ་བློ་དེ་ཡང་སྤུ་གུ་ལས་ཆེ་བ་ཅིག་འཁྱེར་བྱས་ནས་སྤུ་གུ་དེ་གི་ཚུལ་ལ་ཡང་རྣམ་འགྱུར་ངན་པ་ཞིག་སྟོན་གྱི་འདུག་ན། དེ་གིས་སྤུ་གུ་དེ་གི་བཟང་ཕྱོགས་ལ་ཕར་ཁྲིད་ཐུབ་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་ད་གལ་ཆེན་པོ་མ་རེད་པས། དེ་འདྲས་ཅིག་བྱས་བཞག་པ་ཡིན་ན་ཨ་ནི་རྣམ་འགྱུར་ངན་པ་ག་ཚོད་མང་པོ་ག་ཚོད་བསྟན་པ་ཡིན་ན་ཡང་དཀའ་ལས་ཁག་ཡོད་མ་རེད། དེ་འདྲ་ཡིན་ཙང་ད་སྐད་ཆ་རྡོག་རྡོག་འདྲ་བོ་བྱས་ན་དང་པོ་རེ་བ་ཞེ་དྲག་བྱེད་རྒྱུ་མི་འདུག་བྱས། ཨ་ནི་གལ་སྲིད་བྱུང་བ་ཡིན་ན་ཡང་ཨ་ནི་སྤུ་གུ་དེ་ལས་དྲག་ཙམ་ཅིག་དགེ་རྒན་བྱེད་དགོས་འདུག་རྡོག་རྡོག་དེ་རེད་ཤག་ད་ངས་དེ་འགག་བསྡད་ཀྱི་འདུག་འགྲིག་གི་རེད། ལགས་སོ། རྒན་ཚོ་གིས་འདི་ནང་ལ་དགེ་རྒན་གནང་མྱོང་མཁན་ཡོད་དུས་དེ་འདྲའི་ཁ་ཤས་ཁ་ཤས་གསུངས་ན་དེ་ང་ཚོ་ནང་ཚ་རྐྱང་རྐྱང་རེད་དོ། རྒན་ཚོ་གསུངས་གནང་མཁན་ཡོད་ན་ཅིག་གསུངས་གནང་དང་། མར་ཅིག་འདོན་ཡར་ཅིག་འཛུལ་ཡིན་པས། མཁན་རིན་པོ་ཆེ། ཨ་ལེ་ང་མར་ཅིག་འདོན་དགོས། ཅིག་ཅིག་འདོན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་གོ། ང་ཡང་འཛུལ་ཡ་དེ་རྗེས་ལུས་ཐེབས་སོང་། དེ་ཚོགས་གཞོན་དང་དྲུང་ཆེ་དང་ཚང་མ་ལ་དགོངས་དག་ཞུ་ཡ་ཡིན། དེ་ག་ངའི་ཨེ་པེ་ཌི་དེ་ཡག་པོ་རེད་ཡ་འཛུལ་ཐུབ་མི་འདུག་དགོངས་དག་ཞུ་ཡ་ཡིན་ད། ཨོ་མཁན་རིན་པོ་ཆེ་ཅིག་གསུངས་དང་ཁྱེད་རང་བ། ང་ལ་ད་མི་ཚེ་ཅི་བཤད་མི་འདུག་ཡ། ཁྱེད་དཔེ་ཡག་པོ་བཤད་ཤག་དེ་ནས་རྒན་གཞོན་པ་གི་ཡག་པོ་གསུངས་དང་དྲི་བ་ཡག་པོ་བཏང་སོང་། དེ་ནས་ཚང་མ་ཡོད་ན་གསུངས་དང་། ཅེས་གསུངས་ན་མཁན་རིན་པོ་ཆེ་ད་ག་འདྲ་ཡིན་ན་འདུག་ཡང་འདི་ནང་ལ་ཡང་དགེ་རྒན་གནང་མྱོང་མཁན་དེ་འདྲ་ཡོད་ན་ཡང་ཏོག་ཙམ་ལྟ་བདེ་བ་ཡོད་འགྲོ། ད་དེ་རིང་འདིར་ཕེབས་བསྡད་མཁན་མང་ཆེ་ཤོས་དགེ་རྒན་གནང་བསྡད་མཁན། དངོས་གནས་དགེ་རྒན་གནང་མྱོང་མཁན། ད་ལྟའི་ཆ་ཡང་དགེ་རྒན་གནང་བཞིན་པ་དེ་འདྲ་བོ་ཅན་ཅན་ཕེབས་བསྡད་འདུག་ནི་ཡག་པོ་འདུག་རྣམ་པ་ཚོ་ངེས་པར་དུ་དྲི་བ་དྲིས་ལན་ཟབ་རྒྱས་གནང་རོགས་ཞེས་བྱས་ད། ཨོ་ལགས་སོ་ལགས་སོ། ལགས་སོ། ང་དེ་ནས་རྒན་ལ་དྲི་བ་ཆུང་ཆུང་ཞིག་འབོར་ཆོག་པ་བྱས། ད་སྤྱི་བཏང་འདི་དྲ་ལམ་ཡག་པོ་ཡོད་སོང་། ལགས་སོ། ཨོ་སྐད་གོ་རྒན་དེ་རིང་རྒན་དེ་རིང་དྲ་ཐོག་ནས་དངོས་སུ་མཇལ་བ་དགའ་བོ་ཞུ་ཆོག་ད་སྤྱི་བཏང་འདི་དྲ་ལམ་བརྒྱུད་ནས་ད་ལྟད་མོ་དེ་ཚོ་བརྙན་དེ་ཚོ་མང་པོ་བལྟ་བསྡད་ཡོད། ལགས་སོ། ད་ལྟ་རྒན་གྱིས་སྤྱི་བཏང་དེ་སྔོན་ནས་ཕལ་ཆེར་གཅིག་བྱས་ན་གསུངས་ཡོད་ཀྱི་རེད། ང་དེ་ནས་ཡར་འཛུལ་དུས་ཏོག་ཙམ་ཞུགས་ལྷག་ཤག་ད་དེ་རེད། ད་ལྟ་དཔེ་ཁྲིད་ཁྲིད་བསྡད་པའི་སྐབས་སུ་ཨ་ནི་དེ་དུས་ཚོད་རིང་པོ་འདྲ་བོ་མཚམས་མཚམས་ལ་ད་དུས་ཚོད་རིང་པོ་འདྲ་ཆུ་ཚོད་1་འདྲ་བོ་དེ་འདྲ་ཁྲིད་བསྡད་དུས་ཨ་ནི་ཕྲུ་གུ་དེ་ཚོ་དུས་ཚོད་རིང་འདྲ་བོ་གི་ཅིག་རྣམ་པ་འདྲ་བོ་ཅིག་དང་ཉོབ་སྣང་འདྲ་བོ་དེ་འདྲ་བྱེད་ཀྱི་འདུག་ད་དེ་གི་སྐབས་སུ་མཚམས་མཚམས་ལ་ཅིག་སྒྲུང་བཤད་ཡ་འདྲ་བོ་དེ་དེ་འདྲ་གི་ཐབས་ཤེས་འདྲ་བོ་བྱེད་ཀྱི་ཡོད། དེ་ཡིན་ན། སྒྲུང་དེ་ཡང་སྤྱི་བཏང་ང་སྒྲུང་དེ་བཤད་དུས་བཤད་ས་འདྲ་བོ་ཁྱོན་ནས་མེད། དེ་ལས་འདི་ནི་དཔེ་ཁྲིད་རང་ལ་མར་ཁྲིད་དེ་བྱེད་དེ་དུས་ད་ང་ཚོ་གཞུང་འདྲ་བོ་དེ་འདྲ་ཁྲིད་དེ་ཡོད་རེད། ད་ན་ལྷག་པར་དུ་ཡ་དགོན་པ་ནང་གི་ཅིག་ད་སློབ་སྦྱོང་བྱེད་བསྡད་མཁན་དེ་ཚོ་ལ་ཨ་ནི་དཔེ་ཁྲིད་ཁྲིད་འོང་དུས་ གཟུགས་པོ་གི་རྣམ་འགྱུར་ཡིན་ན་རེད། ཨ་ནི་ཅིག་མ་ག་རེ་ཡིན་ན་རྩལ་འདྲ་བོ་དེ་དེ་འདྲ་དཔེ་ཆེན་པོ་མེད་པ་འདྲ་བོ་ཞིག་ང་རང་གིས་མཐོང་བསྡད་ཀྱི་ཡོད། ཟབ་སྦྱོང་འདྲ་བོ་ཆེན་པོ་མེད་དེ། ཨ་ནི་གཞུང་དེ་ལ་རང་མ་དེ་ལ་འགྲེལ་བཤད་རྒྱག་དེ་ལ་ཁྲིད། ཨ་ནི་ཅིག་གཡས་ལྟ་གཡོན་ལྟ་འདྲ་བོ་ཞུ་ཞུ་མཁན་མེད་པའི་རྣམ་པ་འདྲ་བོ་ཟིག་མི་ཕར་ལྟ་དུས་ཡང་དེ་འདྲ་ཚོར་གི་འདུག་ང་རང་ཡང་དེ་འདྲ་བོ་ཅིག་ང་རང་ཚོར་བ་སླེབས་འདུག་དེ་འདྲ་ཡིན་དུས་ཨ་ནི་དེ་གི་སྐབས་སུ་ཡ་ཅིག་ཕྲུ་གུ་དེ་ཚོ་ལ་མ་ཉོ་བ་གི་ད་ཅིག་ཚོར་བ་སྤྲད་ཐུབ་ཡ་དང་། ཨ་ནི་ཅིག་སྤྲོ་སྣང་འདྲ་བོ་ཅིག་ད་དཔེ་ཆ་སྦྱོང་སྙིང་མི་བྲོ་མཁན་དང་། ཨ་ནི་ཡང་ཅིག་སློབ་ཁྲིད་ཀྱི་སྐབས་སུ་འཇོན་འགྲོ་མཁན་དང་དེ་འདྲས་ལ་ཅིག་ད་སྤྲོ་སྣང་མར་སྤྲད་ཡོང་དུས་ཅིག་ཐབས་ལམ་འདྲ་བོ་ཅིག་རྒན་གྱིས་ནམ་རྒྱུན་ག་འདྲ་གནང་གི་ཡོད་ན། ལགས་སོ། ལགས་སོ། ད་ལྟ་ཆོས་ལགས་ཀྱིས་ད་ལྟ་བཀའ་གནང་ཡ་དེ་བདེན་པ་རེད་ཤག་ད་ངས་དེ་འགུལ་སྐྱོད་ཞེ་དྲག་རྒྱག་མི་འདུག་ཡིན་ནའི་གད་མོ་ཡག་པོ་འདྲ་ཞིག་ཤོར་དེ་ངས་ཏག་ཏག་འདྲ་ཞིག་ཁྱེར་ཤག་དེ་ཡག་པོ་འདུག་ད་ཡིན་ན་ད་ག་རང་བཤད་བཞག་རེད་བ། དང་པོ་དེ་ཨ་ནི་ང་ཚོ་སློབ་ཚན་མར་ཅིག་ཁྲིད་འོང་དུས་ངས་ད་གིན་ཐབས་ལམ་གཉིས་པ་དེ་ནང་ཅིག་ཞུས་ཡིན། ཐབས་ལམ་སློབ་ཁྲིད་ཀྱི་སློབ་ཚན་ཁྲིད་པའི་ཁྲིད་ཐབས་དེ་ཡར་རྒྱས་བཏང་ཡ་ལ་ཐབས་ཤེས་བྱས་ཏེ། དེ་ག་རེ་ཟེར་ན་ང་ཚོ་སྔོན་མ་ནས་ད་ལྟ་བར་དུ་ལ་གཅིག་པ་གཅིག་རྐྱང་འདྲ་ཅིག་མ་རེད། ལྷག་པར་དུ་དགོན་པ་ནང་ལ་དཔེ་གཅིག་པ་གཅིག་རྐྱང་རེད་པ་དེ། ད་དེ་དཔེ་ཆ་དེ་མར་ལྟ། ཨ་ནི་དཔེ་ཡང་འགྲེལ་བཤད་འདྲ་ཞིག་བརྒྱབ། ཨ་ནི་འདུག་སེ་འགྲོ་བཞག་ཡ་དེ་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་ལ་ཞན་ཆ་འདྲ་བོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན་བྱེད་སྒོ་ཡོད་མ་རེད། བྱེད་སྒོ་ཟེར་ན་ཨེག་ཊི་བི་ཊི་ཟེར་གི་འདུག་བ། གཅིག་གི་སློབ་ཚན་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་ལ་བྱེད་སྒོ་ཞེ་པོ་སྤེལ་ཡོད་པ། དཔེར་ན་མི་རྟག་པའི་གི་སྐོར་ལ་བདེན་པ་བཞི་གི་སྐོར་ལ་སློབ་ཚན་ཞིག་ཁྲིད་ཀྱི་ཡོད་ན། བདེན་པ་བཞི་གི་སྐོར་ལ་བྱེད་སྒོ་དེ་འདྲ་མང་པོ་སྤེལ་ཡ་འདུག་བ། བྱེད་སྒོ་རྣམ་གཞག་དེ་འདྲ་སྤེལ་ཡ། ཨེག་ཊི་བི་ཊི་དེ་འདྲ་སྤེལ་ཡ། རྩེད་མོའི་གི་ལམ་ནས་བདེན་པ་བཞི་ངོ་སྤྲོད་བྱེད་ཡ་བཟོ་འདྲ་བོ། རྩེད་མོའི་ལམ་ནས་མི་རྟག་པའི་སྐོར་ལ་ངོ་སྤྲོད་བྱེད་ཡ་བཟོ་འདྲ། རྩེད་མོའི་ལམ་ནས་སྙིང་རྗེ་སྐོར་ལ་ངོ་སྤྲོད་བྱེད་ཡ་བཟོ་འདྲ་བོ། རེད་བ། དཔེར་ན་སྙིང་རྗེ་དེ་ལ་ཆེ་ཆུང་འདྲ་མི་འདྲ་ཡོད་དུས་ཙམ་པ་ལ་སྙིང་རྗེ་ཆེན་པོ་ད་འདྲ་མི་འདྲ་ཡོད་ཡིན་དུས་དེ་གཅིག་སྒྲུང་དང་གཏམ་བརྗོད་ཅིག་གི་ཁྲོད་ནས་དེ། ད་ཅིག་སྙིང་རྗེ་ཆུང་བ་འདྲ་ཅིག་ཡིན་ན་ཅིག་སོ་སོའི་གི་སྤུ་གུ་ལ་ཡ་བྱམས་སྐྱོང་བྱེད་ཡ་བཟོ་འདྲ་བོ། དེ་ལས་ཏོག་ཙམ་ཡར་ཆེ་ཅིག་ལ་སོ་སོའི་རྒྱལ་ཁབ་ལ་དཔེ་བྱེད་ཡ་བཟོ་འདྲ་བོ། དེ་ལས་ཡར་ཆེ་ཅིག་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱེད་ཀྱི་ཡོད་པ་བཟོ་འདྲ། དེ་འདྲའི་གི་ད་སྙིང་རྗེ་ངོ་སྤྲོད་བྱེད་ཡ་ཡིན་པ་ཡིན་ན་ཡང་། བྱས་པ་ཅིག་མཚན་ཉིད་རྐྱང་རྐྱང་ཅིག་མ་རྐུབ་བཀྱག་སྒང་འདྲ་ཆོས་ཁྲི་སྒང་བཞུགས་ཅིག་འདི་མ་ཡིན་པ་བྱས་ནས་གཏམ་བརྗོད་ཀྱི་རྣམ་པའི་གི་ཐོག་ནས་སྙིང་རྗེ་ངོ་སྤྲོད་བྱེད་ཡ། མི་རྟག་པ་ངོ་སྤྲོད་བྱེད་ཡ། ད་ག་ནང་བཞིན་གྱི་བདེན་པ་བཞི་ངོ་སྤྲོད་བྱེད་ཡ། ཅིག་གི་ངོ་སྤྲོད་ཀྱི་སློབ་ཚན་བྱེ་བྲག་པ་ག་རེ་ཡིན་པ་ཡིན་ན་ཡང་དེ་ལ་ད་ང་ཚོ་རྡོག་རྡོག་ག་རེ་འདང་གི་ཡོད་མ་རེད་ལབ་པ་ཡིན་ན་ཨེག་ཊི་བི་ཊི་བྱེད་སྒོ་དེ་འདང་གི་ཡོད་མ་རེད། ད་བྱེད་སྒོ་དེ་མ་འདང་ཡ་དེ་ང་ཚོ་གསལ་གསལ་ཐིག་ཐིག་ཡིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་བྱེད་སྒོ་དེ་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ཡིན་དུས་ད་ངས་འདི་ཚོ་ཞུས་ན་ང་ཚོ་རི་ཀོར་ཌིང་བྱེད་དགོས་པ་རེད། ང་ཚོ་གཞས་ཞིག་འདུག་དེ་ཡིན་ན་ད་ཞུས་ན་གལ་མི་འདུག་ད་ལྟ་ང་ཚོ་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་དང་། ད་ཕྱི་རྒྱལ་གྱི་ཚོགས་པ་དེ་གི་མིང་ག་རེ་ཡིན་ན་དྲན་པ་བརྗེད་ཤག་མ་གཏོགས། ཁོ་རང་ཚོ་གི་མཉམ་འབྲེལ་གྱི་ཐོག་ནས་ད་ག་རེ་གནང་ཡ་ཅིག་བྱས་པ་རེད་ཟེར་ན། ཨ་ནི་ང་ཚོ་བཤད་གྲྭ་ཁག་གི་ནང་ལོགས་ལ་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་ལ། ཨ་ནི་སློབ་ཚན་ག་འདྲས་ཁྲིད་དགོས་ཀྱི་ཡོད་མེད་ཀྱི་ལོ་རེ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 ་ལ་ཟླ་བ་རེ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 ་གི་ཟབ་སྦྱོང་ཅིག་གོ་སྒྲིག་བྱས་པ་རེད། དང་པོ་ད་ལོ་5་འགྲོ་ཚར་རེད། ལོ་5་གི་གོང་དེ་ལ་ཨ་ནི་དཔེ་ཆ་ཁྲིད་མཁན་གྱི་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་ལ་སློབ་ཚན་དེ་ག་འདྲས་ཞིག་ཁྲིད་དགོས་ཀྱི་ཡོད་མེད་ཀྱི་སྐོར་ལ་ཟབ་སྦྱོང་ཞིག་བྱེད་ཡག་གི་ཐབས་ཤེས་བྱས་པ་རེད་དེ། ཡིན་ན་ཡང་ཨ་ནི་དེའི་ནང་ལོགས་ལ་དཔེ་ཁྲིད་དགེ་རྒན་འཛུལ་མཁན་གཅིག་ཡང་མ་བྱུང་བ་རེད། ཨ་ནི་ད་སྐད་ཆ་རྡོག་རྡོག་བྱས་ནས་ཞུས་པ་ཡིན་ན་ད་གིན་ངས་ཐབས་ལམ་གཉིས་པ་དེ་རེད། སོ་སོས་ཀྱི་ག་རེ་ཁྲིད་བསྡད་པ་དེ་འགྲིག་བསྡད་ཡོད་བསམ་གྱི་ཡོད་རེད་ད། མ་གཏོགས་ང་གསར་པ་ཞིག་སྦྱང་གི་ཡིན་བསམ་ཡག་གི་བསམ་བློ་དེ་ང་ཚོ་ལ་དཔེ་ཉུང་ཉུང་ཡོད་རེད། ད་ང་སྔོན་མ་ནས་ད་ག་རང་ཁྲིད་དེ་ཡིན། ད་ག་རང་ཁྲིད་ནས་འགྲོ་ཡ་ཡིན། ད་ཕྱི་རྒྱལ་དེ་ཚོ་དེ་ག་རེ་བྱེད་ང་ཚོ་ཅི་ཡོད་ད་ཡང་ལྟ་བ་ཞིག་ཕྱི་རྒྱལ་དེ་ཚོ་དེ་ལ་ག་རེ་ལབ་ཡ་རེད། ང་ཚོ་དཔེ་ཆ་རེད་བ། ཨ་ནི་ཕྱི་རྒྱལ་དེ་ཚོ་ལ་གལ་ཡོད་མ་རེད་ཟེར་མདོག་མདོག་ཅིག་འོ་དེ་འདྲའི་གི་ལྟ་བ་ཅིག་ཡོད་ཡིན་ཕྱི་ནས་འཛུལ་མཁན་མ་བྱུང་ནས། ཨ་ནི་ང་ཚོ་གྲྭ་པ་གཞོན་པ་དེ་འདྲ་ངའི་འཛིན་གྲྭ་གཅིག་པ་གཉིས་དེ་ནང་འཛུལ་སོང་། ཁོ་ཚོ་དཔེ་ཆ་ཁྲིད་མཁན་དེ་འདྲ་མ་རེད། ད་འཛུལ་མཁན་ཁོ་རང་མ་རག་ནས་བྱས་ཡོད་རེད། ག་རེ་བྱས་ནས་སླེབས་ཡོང་དུས་ང་ཚོ་ལ་ཅིག་གསར་པ་སྦྱང་ཡག་གི་བསམ་བློ་དེ་ཡོད་མ་རེད། ད་ལྟ་ཡག་ཅིག་ལ། ད་ལྟ་ང་གསལ་པོ་སྟོན་དུ་མེད། ད་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་དང་ཁོང་རྣམ་པ་ཚོ་གི་གོ་སྒྲིག་འོག་ནས་སྔོན་མ་རྫོང་གསར་བཤད་གྲྭ་འདུག་བ་ལ་དཔེ་ཁྲིད་དགེ་རྒན་དེ་ཚོ་གྲས་ལ་ཨ་ནི་ཡང་ཕྱི་རྒྱལ་གྱི་སློབ་ཁྲིད་ཐབས་ལམ་དེ་འདྲའི་ངོ་སྤྲོད་བྱས་ནས་ཁོ་རང་ཚོ་ཏན་ཏན་མཉམ་ཞུགས་བྱས་ཤག་ངས་ངོ་ཤེས་པ་དེ་འདྲ་མང་པོ་དེ་ལ་མཉམ་ཞུགས་བྱས་ནས་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ང་ཚོ་ལ་ཡོན་ཏན་མང་པོ་ཡོད་རེད། དྲང་པོ་བཤད་ན། ཡིན་ནའི་ང་ཚོ་ལ་མ་འདང་ཡའི་ཆ་ཡང་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་མ་འདང་ཡའི་ཆ་དེ་གས་དེ་ཕྱི་རྒྱལ་གྱི་སློབ་ཁྲིད་ཐབས་ལམ་ཚོ་ནས་ཚུར་ཁ་སྐོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་ཙང་ད་རིང་པོ་ཆགས་འགྲོ་ས་རེད་མ་གཏོགས་དོན་དག་རྡོག་རྡོག་འདྲ་པོ་ཅིག་ཡིན་ན་ང་ཚོ་ལ་བྱེད་སྒོ་འདང་གི་ཡོད་མ་རེད། ག་དུས་ཡིན་ནའི་བསྡད་ནས་ཡར་ལངས་ནས་ཨ་ནི་དེ་འདྲས་བྱས་ནས། དཔེར་ན་ཆ་བཞག་གི་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་གི་སྤུ་གུ་འདི་ག་སློབ་ཕྲུག་ཚང་མ་ཁྲིད་འགྲོ་ནས་སཱ་ལུ་ལྗང་པ་འདྲ་ཞིག་བཏོན་ནས། ཨ་ནི་སཱ་ལུ་ལྗང་པའི་སྐོར་ལ་ངོ་སྤྲོད་བྱས་ནས་སཱ་ལུ་ལྗང་པའི་མདོ་ཡིན་ན་ཅིག་གསུངས་པ་རེད་བ། ད་དེ་ང་ཚོ་དཔེ་མཚོན་ཅིག་རེད་པ། ང་ཚོ་ཡིན་ནའི་ཕྱི་ལོགས་མར་ཁྲིད་འགྲོ་ནས་ད་འདི་ནས་འདི་འདྲས་ཞིག་སྐྱེ་གི་འདུག་ཨ། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་སྤྱོད་འཇུག་འདྲ་ཅིག་མར་ཁྲིད་འགྲོ་གི་ཡོད་པ་ཡིན་ན། མང་ཆེ་འཛིན་གྲྭའི་ནང་ལོགས་ལ་མར་ཉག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 ་བཤད་བསྡད་དགོས་པ་མ་ཡིན་པ། ཕར་འགྲོ་ནས་ག་ཟེར་དགོས་རེད། ད་དགེ་བ་གཞན་ཐམས་ཅད་ཆུ་ཤིང་འདྲ་བ་རེད། འབྲས་བུ་ཅན་ནི་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་བཏབ་པ་ཡང་། འབྲས་བུ་ཅན་པའི་མི་ཟད་འཕེལ་བར་འགྱུར། རྩ་བ་དེ་མར་འགྲོ་ནས་ཨ་ནི་ཆུ་ཤིང་ས་ལ་འགྲོ་ནས་ཆུ་ཤིང་སྡོང་པོ་དེ་ཨ་འདྲས་བཅད་ཅིག་བཅད་ཚར་དུས་ད་ག་རང་དངོས་གནས་བཀོ་བཞག་གི་འདུག་ཨ་འདྲས་རེད་དེ་ཡོད་རེད། ང་ཚོ་བྱང་ཆུབ་སེམས་ཀྱི་འབྲས་བུ་དེ་ག་དེ་འདི་འདྲས་རེད་ཡོད་མ་རེད་ཟེར་ནས་ཅིག་མིག་མཐོང་ལག་ཟིན་འདྲ་བོ་ཅིག་དེ་སྟོན་ཡ་ཡོད་རྒྱུ་འདྲ་བོ་ཅིག་ནས་བྱེད་སྒོ་སྤེལ་ཡ། ཕྱི་ལོགས་ལ་ཁྲིད་འགྲོ་ཡ། ད་དགེ་འདུན་ཆོས་འཕེལ་གྱིས་དེ་འདྲས་བྱེད་པོ་བྱེད་ཀྱི་རེད་ལབ་ན། དགེ་འདུན་ཆོས་འཕེལ་གྱི་རྣམ་ཐར་ཁོ་ཡི་ར་ར་རིན་པོ་ཆེ་བྲིས་རྒྱུ་དེ་ནང་དེ་འདུག་བ། ཅིག་སློབ་ཚན་ཅིག་ཁྲིད་ཡ་ཡིན་ན་འཛིན་གྲྭའི་ནང་ལ་མ་བཤད་པ་བྱས་ནས། ཕྱི་ལོགས་ལ་ཡར་མར་འགྲོ་ནས་དེ་སྟོན་ནས། མིག་གིས་སྟོན་ནས་ད་དེ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས། ད་རྡོག་རྡོག་བྱེད་སྒོ་འདང་དགོས་པ་མ་རེད། བྱེད་སྒོ་དེ་ལ་ང་ཚོ་ཤུགས་རྒྱག་དགོས་རེད་བསམ་གྱི་འདུག་ལགས་འོང་། ད་ངས་རྣམ་འགྱུར་ཞེ་པོ་བསྟན་དེ་ཡིན་ཏེ། ངས་རྣམ་འགྱུར་ཁྱེད་མཐོང་གི་ཡོད་མ་རེད། འབྱར་གི་མི་འདུག་གས། ལགས་སོ། དྲ་རྒྱ་ཡག་པོ་མེད་པ་ཡིན་ཟེར། ལགས་སོ་རྒན་ཐུགས་རྗེ་ཆེ། དེ་རེད་ཀྱང་སྤྱིར་བཏང་ང་ཚོ་ཅུང་དགོན་པའི་ནང་ལྷག་པར་དུ་ནི་དགོན་པའི་གི་ད་ཅིག་དེ་ནང་ནས་བཤད་སྒྲུབ་ནས་ཡར་དོང་འཇོག་གི་དགེ་རྒན་དེ་ཚོ་ལ་དེ་གི་ཅུང་དེ་ཆེན་པོ་ཅིག་ང་རང་ཚོ་སྔ་མ་ནས་མཐོང་བསྡད་ཀྱི་ཡོད། ད་ག་ཚད་ཉན་མཁན་ཡོད་ན་ཡང་། ཁྱོད་ནི་ཅིག་དོ་སྣང་འདྲ་བོ་མི་བྱེད་ཅིག་ཨ་ནི་ལྷག་པར་དུ་དགེ་རྒན་ཁ་ཤས་དཔེ་སྐད་ཆུང་ཆུང་ཅིག་ཡང་ཁ་ཤས་ནི་གཡས་ལྟ་གཡོན་ལྟ་ཞེ་དྲག་མེད་པ་ཅིག་ཁོ་དཔེ་ཆ་དེ་ལ་རང་བྱས་ན་ད་ཁོང་རྣམ་པ་རེད། ད་སོ་སོ་གིས་ན་དཔེ་ཆ་ཁྲིད་ཏིས་ཏིས་ཁྲིད་མྱོང་ཡོད། ད་ལྟ་ཡང་དཔེ་ཁྲིད་ཁྲིད་བཞིན་པ་འདྲ་བོ་ཅིག་ཡིན་ཏེ། ཅིག་ལྷག་བསམ་རྣམ་དག་ཅིག་འཁྲིད་གི་ཡོད་དེ་ནི་ཕ་གིའི་གང་ཟག་དེ་ལ་ཨ་ནི་ཅིག་ག་ཚད་ཕན་ཐོགས་ཀྱི་ཡོད་མེད་དང་། ཨ་ནི་ཁོ་གི་རྒྱུད་ལ་ག་ཚད་འབྱར་ཐུབ་ཀྱི་ཡོད་མེད་དེ། སོ་སོ་གི་དྲང་པོ་བཤད་ན་ཅིག་ཚོད་དཔག་འདྲ་བོ་ཅིག་དང་ཨ་ནི་ཞུ་ཞུ་གས་ཐུབ་ཀྱི་མི་འདུག་ཨ་ནི་ཁ་ཤས་དྲི་བ་འདྲ་བོ་བཏང་བ་ཡིན་ན་ད་ཁ་ཤས་ཁ་ཤས་དེ་མ་གཏོགས་མང་ཆེ་བ་ད་བཤད་གྲྭ་དེ་ཚོ་ཡིན་ན་ཏིས་ཅིག་ལན་རྒྱབ་ལེ་འདྲ་བོ་དྲག་ག་རེད་མ་ཟད། འདི་ཚོ་ལྷག་པར་དུ་སློབ་ཕྲུག་དེ་ཚོ་འགྲོ་དུས་ཏིས་དེ་ཁག་པོ་འདྲ་བོ་ཞིག་འདུག་དེ་ནས་ད་དུང་ད་ད་ལྟ་ང་འདི་ཝ་ར་ཎ་སི་ལ་ཡོད་རེད། བྱས་ཙང་སློབ་ཕྲུག་དེ་ཚོ་ཡིན་ན་ད་ཡ་འཛིན་གྲྭ་མཐོན་པོ་བྱུང་རྒྱུ་སླེབས་སོང་རྒྱུ་རེད། ཁོ་ཚོ་སྤྱི་ཡོངས་ཀྱི་ཤེས་ཡོན་པས་ད་སོ་སོ་ལ་ཡག་པ་འདྲ་བོ་ཞིག་ངོས་འཛིན་བྱེད་ཀྱི་ཡོད་ལ། ཨ་ནི་ཡག་པ་ཡང་རེད། དེ་འདྲ་ཡིན་དུས་ཅིག་མང་པོ་ཞིག་ལབ་དགོས་ན་ཡང་སོ་སོ་གི་ཅིག་བློ་ཁོག་གིས་མ་འདང་བ་འདྲ་བོ་ཅིག་ཨ་ནི་ད་དེ་ཚོ་ལ་རྣམ་འགྱུར་ག་འདྲ་བཏང་དགོས་ཡོད་མེད་དང་ཅིག་ད་ཁོ་ཚོའི་གི་རྒྱུད་ལ་ཨ་ནི་ལྷག་པར་དུ་དེ་ལྟ་གྲུབ་སྐོར་དུ་སོང་ནས་མར་དཔེ་ཁྲིད་ཁྲིད་ཡོང་དུས་ཙམ་པ་ལ་ཨ་ནི། དགོན་པ་ནང་ལ་ད་བསྡད་ན་དེ་འདྲ་བྱས་ན་ལོ་དང་ལོ་མང་པོ་ཅིག་ད་ཆེད་སྦྱོང་འདྲ་བོ་བྱས་ནས་སྦྱངས་འགྲོ་བ་རེད། དེ་འདྲ་བྱས་ཁྲིད་ན་ཨ་ནི་ཁོ་ཚོའི་རྒྱུད་ལ་ག་ཚད་འཇགས་ཐུབ་ཀྱི་ཡོད་མེད་འདྲ་བོ་ཅིག་སོ་སོ་གི་ཅིག་ངེས་ཤེས་འདྲ་བོ་ཞེ་དྲག་རག་གི་མི་འདུག་ལགས་འོང་ལགས་འོང་། ད་ལྟ་ཆོས་ལགས་ཀྱིས་གསུང་ཡས་དེ་བདེན་པ་རེད་ཤག seven eight skill དང་ཡང་མིན་ན་seven skills བྱས་ནས་སློབ་ཁྲིད་ཐབས་ལམ་བདུན་དང་བརྒྱད་ཟེར་ནས་ད་ལྟ་རྒྱ་གར་རྒྱལ་ཡོངས་ལ། ད་ཕྱི་རྒྱལ་དུ་བ་ལ་ཐབས་ལམ་མི་འདྲ་བ་མི་འདྲ་བ་ཏོག་ཙམ་ཡོད་ས་རེད་མ་གཏོགས་རྒྱ་གར་རྒྱལ་ཡོངས་ལ་སློབ་ཁྲིད་ཐབས་ལམ་བརྒྱད་ཅིག་ཡོད་རེད། Micro teachings བྱས་ནས་དུམ་བུ་དུམ་བུ་བྱས་ནས། དཔེར་ན་དྲི་བ་བཏང་སྟངས་ག་འདྲ་ཡོད་མེད་རྐྱང་རྐྱང་ཅིག་ཡོད་རེད། འགྲེལ་བཤད་རྒྱག་སྟངས་ག་འདྲ་ཡོད་མེད་རྐྱང་རྐྱང་ཅིག་ཡོད་རེད། ངོ་སྤྲོད་བྱེད་སྟངས་རྐྱང་རྐྱང་ཡིན། ལུས་ཀྱི་རྣམ་འགྱུར་སྟོན་སྟངས་ག་འདྲ་ཡོད་མེད། ནག་པང་སྒང་ལ་བྲིས་སྟངས་ག་འདྲ་ཡོད་མེད། དེ་འདྲས་ཀྱི་དོན་ཚན་བདུན་དང་བདུན་ད་བདུན་ནམ་བརྒྱད་ཨ་འདྲས་ཅིག་ཡོད་རེད། དེ་ཁ་སང་སང་ཧན་གཅིག་ལ་ཡ་དེ་གཅིག་བྱེད་ཐུབ་ན་ད་བསམ་སོང་སྟེ། ད་ཡང་རྗེས་དུ་བ་ལ་ང་ཚོ་ངེད་ཀྱི་རྒན་ཚོ་ལ་དགོས་ན་ངེད་ཚོ་ཚང་མ་བོད་ཡིག་ནང་ལ་བསྒྱུར་ཡོད། ང་རང་ཡང་དང་པོ་དགེ་རྒན་འོས་སྦྱོང་བྱས་ཡོད་མ་རེད། སློབ་གྲྭ་འགྲོ་མྱོང་ཡོད་མ་རེད། མཐོ་སློབ་འགྲོ་མྱོང་ཡོད་མ་རེད་བ། ཡིན་ནའི་དགེ་རྒན་འོས་སྦྱོང་གི་མཐོ་སློབ་ཅིག་ནང་ལ་དགེ་རྒན་འོས་སྦྱོང་བྱེད་མཁན་དེ་ཚོ་ལབ་མཁན་ཆགས་འོང་དུས། ཨ་ནི་ང་རང་ཆ་ཚང་སྦྱངས་པ་རེད་བ། སྦྱང་དགོས་ཡ་བྱུང་། སྦྱངས་པ་ཡིན་ཙང་ད་དེ་ཡིན་ཙང་ད་དེ་ལ་སི་ཀིལ་བརྒྱད་བདུན་བརྒྱད་ཞིག་འདུག་དེའི་ནང་ལོགས་ནས་དང་པོ་དྲི་བ་བཏང་ཡ་དཔེར་ན་ཆ་བཞག་ཡིན་ན་སློབ་ཕྲུག་ལ་དྲི་བ་བཏང་ཡོང་དུས་ཡང་ང་ཚོ་དྲི་བ་བཏང་སྟངས་དེ་ལ་ཞེ་པོ་ནོར་འགྲོ་གི་རེད། ང་ཚོ་དྲི་བ་བཏང་ཡོང་དུས་ཙམ་པ་ལ། དྲི་བ་ག་རེ་ཁག་ཁག་ཏུ་བཏང་ནས་དྲི་བ་བཏང་བཞག་ཡ་འདྲ་བོ། ཡང་ཅིག་དྲི་བ་དེ་གི་ལན་དེ་བརྒྱབ་སོང་ན་ཞེ་པོ་ཅིག་རེད་པའི་བཟོ་འདྲ་བོ་ཅིག་དེ་འདྲས་མེད་པ་བྱས་ནས་དྲི་བ་ལས་སླ་པོ་སླ་པོ་དེ་འདྲས་བཏང་ནས། སྟབས་བདེ་སྟབས་བདེ་དེ་འདྲས་བཏང་ནས་ག་ལེ་ག་ལེ་དྲི་བ་གི་ཚད་གཞི་དེ་ཡར་སྤར་དགོས་ཡ་ཅིག་ཡོད་རེད། ད་དེ་skill of questioning བྱས་ནས་དྲི་བ་གཏོང་སྟངས་ཀྱི་ཐབས་ལམ་ཟེར་ཡ་ཅིག་ད་དེ་གས་དེ་དྲི་བ་དེ་གས་དེ་དམའ་རིམ་ནས་ཡར་བཏང་དགོས་རེད་མེད། ཚུར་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 ཐུང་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 ། ཨ་ནི་རགས་པ་ནས་ཨ་ནི་ཕྲ་བ་ལ་ཡར་འགྲོ་ཡ། མ་གཏོགས་ང་ཚོ་མཚམས་མཚམས་དྲི་བ་བཏང་འོང་དུས་མཚམས་མཚམས་ཕྲ་གཅིག་དང་རགས་གཅིག་དང་ཕྲ་གཅིག་དང་རགས་གཅིག་བཏང་འོང་དུས་རེག་གི་ཡོད་མ་རེད་བ། ཨ་ནི་དང་པོ་རགས་པ་དེ་འདྲས་བཏང་བཏང་བཏང་། ཨ་ནི་རགས་པ་དེ་འདྲས་བཏང་ཡོང་དུས་ཙམ་པ་ལ་ཕྲུ་གུ་དེ་ཞན་པ་ཞན་པ་ཡོད་རེད་བསམ་ཡས་དེ་ཚོ་གྲས་ལ་ཡིན་གཅིག་མིན་གཅིག་དྲི་བ་བཏང་བཞག་པ་ཡིན་ན། ཁོ་ཚོ་གི་ལན་ཅིག་རྒྱག་ཐུབ་དུས་སོ་སོ་སེམས་ནང་ལ་སྤྲོ་སྣང་ཞེ་པོ་ཡོད་རེད་པ། ཨའོ་ད་ངས་དེ་རིང་ལན་ཅིག་རྒྱག་ཐུབ་སོང་བསམ་ཡས་ཀྱི་ཚོར་བ་ནང་ཡོད་དུས། སང་ཉིན་ནས་ཁོ་དྲི་བ་ལན་རྒྱག་ཡ་ལ་ལག་པ་བཅག་ཡོང་། དང་པོ་ནས་ཁོ་རང་མཁྲེགས་པོ་ཞེ་པོ་ཅིག་བཏང་བཞག་ད་ནི་སང་ཉིན་ནས་ཁོ་ལན་རྒྱག་ཡ་ཁོ་རང་ཉོབ་འགྲོ་གི། ད་དེ་འདྲ་ཡིན་ཙང་དྲི་བ་རགས་པ་ནས་ཕྲ་མོ་ལ་ཡར་བཏང་དགོས་ཡ་གི་ད་skill of questioning བྱས་ནས་དྲི་བ་བཏང་སྟངས་ཀྱི་ཐབས་ལམ་ནང་ལ་གལ་ཆེ་ཤོས་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་དྲི་བ་ཅིག་བཏང་ཡོང་དུས་ཙམ་པ་ལ་ཕྲུ་གུ་དེ་གིས་ལན་ཅིག་བརྒྱབ་ནས་ལན་དེ་ནོར་སོང་ན། ནོར་སོང་བྱས་ནས་ལབ་རྒྱུ་མེད་རེད་པ། ནོར་སོང་ལབ་ཚར་དུས་ནས་ཁོ་ཞེ་པོ་ཅིག་མར་ཆག་ཚར་ད། ད་ཡིན་ན་ང་ནོར་སོང་སོང་ལ། ཨ་ནི་འཛིན་གྲྭའི་ནང་ལ་ཕྲུ་གུ་གད་མོ་ཤོར་སོང་ན་ཨ་ནི་དེ་བས་ཀྱང་ཁ་ཉག་ནས། ཨ་ནི་ང་ཚོ་གཉའ་ཆག་ཡག་གི་རྒྱུ་མཚན་ཁོ་རང་དེ་རེད་པས། གཉའ་ཆག་ནས་ཨ་ནི་སང་ཉིན་ནས་ངོ་ཚ། ཨ་ནི་ཆག་ནས་ལ། དྲི་བ་དེ་བཏང་ཡོང་དུས་ཙམ་པ་ལ་དྲི་བ་དེ་རགས་པ་ཡིན་བསམ་ནས་བཏང་པ་ཡིན་ན་ཡང་ཕྲུ་གུ་དེ་གིས་ལན་རྒྱག་ཐུབ་མ་སོང་ན། ཨ་ནི་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ། Rephrasing the questions བྱས་ནས་དྲི་བ་དེ་ཡང་སླར་བཏང་ཡོད། དྲི་བ་རང་འཇགས་རེད་ད། ཡིན་ན་ཡང་དྲི་བ་བཏང་སྟངས་མི་འདྲ་བ་དེ་ལ་དུམ་བུ་གསུམ་བཞི་ཞིག་མར་བགོ་བཤའ་བརྒྱབ་ནས། དཔེར་ན་ཆ་བཞག་གི་ཡིན་ན་ཕྲུ་གུ་གཅིག་ལ་ཡ། ཨ་ནི་བདེན་པ་བཞི་གི་ནང་ལོགས་ནས་དང་པོ་དེ་ག་རེ་རེད་ཟེར་འདྲ་ཅིག་ལབ་ཡིན་ན་ཕྲུ་གུ་དེ་གིས་ལ་ད་དཔེ་མཚོན་བཞག་དགོས་རེད་ད། ད་དེ་ལབ་ཡ་མེད་ཡོང་དུས་ཙམ་པ་ལ་ལམ་སང་ཨ་ནི་དྲི་བ་དེ་ཁྱེད་རང་གི་བསམ་པ་ད་ལས་སླ་པོ་ཅིག་རེད་བསམ་རེད་དེ། ཕྲུ་གུ་དེ་ལ་བདེན་པ་བཞི་གི་ནང་ལོགས་ནས་དང་པོ་དེ་ལབ་ཡ་མེད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཨ་ནི་ཁྱེད་རང་ལ་རྐང་པ་ལ་ཚེར་མ་ཞིག་ཟུག་ན་ཁྱོད་ག་རེ་ཡོང་ས་རེད། ཨ་ནི་ན་ས་རེད། ན་ཡ་དེ་ལ་ཚིག་གཞན་པ་ག་རེ་ལབ་གི་རེད། སྡུག་བསྔལ་ལབ་གི་རེད། ཨོ། དེ། ད་འདི་ཨ་ནི་བདེན་པ་བཞིའི་ནང་ལ་དང་པོ་དེ་ག་རེ་རེད་ཤག་ལབ་ནས། ཨ་མ་ལབ། ཨ་འདི་རྒན་ཧ་གོ་སོང་། སྡུག་བསྔལ་བདེན་པ་རེད་ཤག་ལབ་ནས། ཕྲུ་གུ་དེ་གིས་ཁོ་རང་ཚོ་ཚིག་ལབ་བཅུག་མཁན་བཟོ་དགོས་པ་ད། ད་མདོར་བསྡུས་ན་questioning། དྲི་བ་བཏང་ཡག་གི་ཐབས་ལམ་དེ་ག་རེ་རེད་ཟེར་ན། དྲི་བ་ཅིག་བཏང་ཡོང་དུས་ཕྲུ་གུ་དེ་གིས་ལན་མ་རྒྱག་ནས་ད་མ་བསྡད་ཁྱོད་ཅིག་ཤེས་མི་འདུག་ཟེར་ཡ་ཅིག་ཁྱོན་ནས་མེད་མཁན། ད་གང་ལྟར་ཅིག་ཁོ་རང་གིས་ལབ་ཐུབ་མཁན་ཅིག་ཙི་གི་ཙི་གི་ཡར་སྐོར་ར་རྒྱག་མར་སྐོར་ར་རྒྱག་གང་ལྟར་ད་མདོར་བསྡུས་ན་ཁོས་ཀྱི་ལན་དེ་ཁོ་རང་ཁ་ནས་མར་ཐོན་བསྡད་མཁན་ཅིག་བཟོ་དགོས་པ། The rephrasing the questions བྱས་ནས་question དེ་ཕར་སྟབས་བདེ་རུ་མར་ཤུར་ཕར་སྤྲོད་པ་ཏོག་ཙམ་སླ་རུ་འདྲ་ཞིག་བཏང་ནས་ཨ་ནི་ག་ལེ་ཅིག་གི་ལན་དེ་ཁོ་རང་ཁ་ནས་མར་ཐོན་ཐུབ་མཁན་ཅིག་ད་དེ་འདྲས་ཀྱི་ད་དཔེ་དྲི་བ་བཏང་སྟངས་རྐྱང་རྐྱང་ཅིག་ལ་skill དེ་འདྲས་སྦྱོང་ཡ་ཡོད་རེད་བ། དེ་ནི་དེ་ནང་བཞིན་བྱས་ནས་སྦྱོང་གྱི་འདུག་ད་ང་ཚོ་གི་དགོན་པའི་གི་ནང་ལོགས་ད་དཔེ་ཆ་ཁྲིད་པའི་སྐབས་དེ་ལ་ངེད་ཀྱིས་ངེས་པར་དུ་ཐུགས་སྣང་གནང་དགོས་ཡ་གི་གནས་ཚུལ་གཉིས་མཐོང་སོང་། ངས་བཅར་འདུག་ཨ། ང་རང་ད་དགོན་པའི་ནང་ལ་ཞེ་དྲག་བསྡད་ཡོད་མ་རེད། དགོན་པའི་ནང་ལ་དཔེ་ཆ་ཁྲིད་མཁན་དེ་འདྲ་མ་རེད། ཡིན་ན་ཡང་ང་རང་ཚོར་སྣང་འདྲ་ཅིག་ཝཱ་ར་ཎ་སི་ལ་ཡང་རྒྱུན་རིང་པོ་དགེ་རྒན་བྱས་ནས་བསྡད་ཡོད་རེད། ཨ་ནི་ང་ཚོ་གདན་ས་ལ་ཡང་རྒྱུན་རིང་པོ་བསྡད་པ་རེད་བ། ཨ་ནི་ང་ཚོ་ག་རེ་འདྲ་ཅིག་ཚོར་སོང་ལབ་ན། དཔེར་ན་བསྒྲུབ་བྱའི་ཆོས་འདྲ་ཅིག་ལབ་ཀྱི་ཡོད་ན། རྟགས་དང་གསལ་བ་འདྲ་ཅིག་ལབ་ཀྱི་ཡོད་ན། གསལ་བ་ལབ་ན་ག་རེ་ལབ་ཀྱི་ཡོད་ཧ་གོ་གི་མི་འདུག་དྲང་པོ་བྱས་ན། དཔེར་ན་ཆ་བཞག་གི་ཡིན་ན་སྙིང་རྗེ་འདྲ་ཅིག་ལབ་སོང་ན། སྙིང་རྗེ་ཟེར་ན་ག་རེ་ལབ་ཀྱི་ཡོད་ཧ་གོ་གི་མི་འདུག་སྙིང་ཟེར་ན་ག་རེ་ཟེར་རེད། རྗེ་ཟེར་ན་ག་རེ་ཟེར་གི་རེད། གསལ་བ་ཟེར་ན་གསལ་བ་ཟེར་ན་ག་རེ་ཟེར་གི་རེད། ར། བྱང་ཆུབ་ཟེར་ན་ག་རེ་ཟེར་གི་རེད། ཅིག་ཡོད་རེད་བ། བཅོམ་ལྡན་འདས་ལབ་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་གྱི་ཡོད་རེད་བ། ད་འདི་གི་ག་རེ་ཞུ་དགོས་རེད་བས་ནི། ཐ་སྙད་ངོ་མ་མྱང་འདས། ཐར་པ་མྱང་འདས་འདྲ་ཅིག་ལབ་ན་མྱང་ཟེར་ན་ག་རེ་རེད། ག་རེ་ཡར་བསྡུས་བཞག་རྒྱུ་རེད། འདས་ཟེར་ན་ག་རེ་འདས་རེད། མྱང་འདས་འདྲ་ཅིག་ལབ་བསྡད་རེད་མ་གཏོགས་word གི་དོན་དག་ད་མདོར་བསྡུས་ན་terminology word གི་དོན་དག་དེ་ང་ཚོ་ལྟ་གྲུབ་སྦྱང་མཁན་དེ་ཚོ་གྲས་ལ་དེ་ཤེས་ན་ཡག་པོ་དཔེ་འདུག་བསམ། བྱེ་བྲག་སྨྲ་བ་འདྲ་བོ་ཅིག་ལབ་བསྡད་རེད་མ་གཏོགས་བྱེ་བྲག་ཟེར་དུས་ག་རེ་བྱེ་བྲག་ཟེར་བསྡད་ཡོད་རེད་བ། འོ་དེ་ཧ་མ་གོ་ཡ། ཨ་ནི་རང་རྒྱུད་པ་འདྲ་ཅིག་ལ་ད་འགྲེལ་བཤད་རྒྱག་སྟངས་འདྲ་མིན་སྣ་ཚོགས་རེད་དེ། རང་རྒྱུད་པ་ཟེར་ཡ་གི་རང་རྒྱུད་ཟེར་ན་དོན་དག་ག་རེ་ཟེར་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ཧ་མ་གོ་ཡོང་དུས་དེ་word གི་དོན་དག་ཧ་མ་གོ་ཡོང་དུས་དོན་དག་དེ་བྱས་ནས་ཚིག་གི་དོན་དག་དེ་ཧ་མ་གོ་ཡོང་དུས་དོན་གྱི་གོ་བ་དེ་རག་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་ཡོང་དུས་ང་ཚོ་དཔེ་ཆ་ཁྲིད་གནང་མཁན་ཡིན་ན་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་མཐོང་སོང་། གཉིས་པ་དེ་ག་རེ་མཐོང་སོང་ལབ་ན་འབྲེལ་བ་ཅིག་བཏགས་དགོས་ཀྱི་འདུག་ཡ། ང་ཚོ་ཅིག་སྦྱང་བསྡད་ཀྱི་འདུག་ཡ། ཅིག་བདེན་པ་གཉིས་སོགས་འདྲ་ཅིག་སྦྱང་སྦྱང་དེ་མི་ཚེ་དང་འབྲེལ་བ་ཡོད་པའི་འདྲ་ཅིག་ཁྱོན་ནས་ཚོར་ཐུབ་མེད། ང་ནི་ཆུང་ཆུང་སྐབས་ལ། ཨ་ནི་གཞུག་གུ་གཞུག་གུ་ང་རང་རྒན་ཅིག་ད་ཐུག་སོང་། དེ་གི་དཔེ་ཨ་ནི་འབྲེལ་བ་ཅིག་བཏགས་སོང་། ང་རང་ག་རེ་སྦྱང་བསྡད་ཡ་དེ་དང་མི་ཚེ་གཉིས་འབྲེལ་བ་ཡོད་རྒྱུ་འདྲ་ཅིག་ཁྱེད་རང་འདི་ནི་སྦྱང་བསྡད་ཡ་ཅིག་བ། དེ་བསམ་བློ་བཏང་སྟངས་འདི་རེད་ད་ཟེར་ནས་ཅིག་connection ཟེར་གྱི་འདུག་བ། འོ་དེ་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལྟ་གྲུབ་བསླབ་གནང་མཁན་ཡིན་ན། གཞན་མ་གཏོགས་སྐམ་པོ་སྐམ་རྐྱང་བསླབ་བསྡད་ན་ཁྱད་མཚར་ཞེ་པོ་ཅིག་ཚོར་འདུག་ང་ནི། ཅིག་དེ་རེད་དེ་རེད། འོ་དེ་འདོད་པ་དེ་འདོད་དགོས་རེད། འོ་དེ་གི་ཨ་ནི་དེ་ལབ་དགོས་རེད། འོ་ཡ་ཨ་ནི་མདོ་སྡེ་པའི་གི་ཨ་ནི་དངོས་པོ་ཡིན་ན་ཨ་ནི་དོན་དམ་བདེན་པ་ཡིན་ལབ་དགོས་རེད། ག་རེ་བྱས་ནས་ཁོས་ག་རེ་བསམ་བློ་བཏང་བསྡད་རེད། དངོས་པོ་ཡི་དང་དོན་དམ་བདེན་པ་གཉིས་དོན་གཅིག་རེད་ཟེར་བསྡད་ཡ་དེ་ཁོས་བསམ་བློ་ག་རེ་བཏང་ནས་དེ་འདྲ་ཅིག་ལབ་རེད། དེ་ང་ཚོ་བསམ་བློ་ལ་ག་རེ་ཕན་གི་རེད། ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཡིན་ཙང་ད་དེ་ངེད་ཀྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དྲང་པོ་བཤད་ང་རང་ནི་ཉུང་ཉུང་ར་མཐོང་སོང་། སད་གུ་རུ་གི་སྐད་ཆ་གི་ནང་ལོགས་ལ་ང་འདི་མང་པོ་ཞིག་མཐོང་སོང་། ཅིག་སྐད་ཆ་ཞིག་བཤད་ཡོང་བ་རེད་ད། སྐད་ཆ་དེ་ལྟ་གྲུབ་ཀྱི་སྐད་ཆ་ཅིག་རེད་དེ། ཚུར་འཁྱེར་ཡོང་ན་ང་རང་ཚོ་མི་ཚེ་ཁོ་རང་ནང་ལ་ཨ་ལས་དེ་ང་ཚོ་མི་ཚེ་ནང་ལ་འབྲེལ་བ་འདུག་ཨ་བསམ་ས་ནས་འབྲེལ་བ་བཏགས་ཡ་དེ། ད་དེ་ཨིན་ཇི་དེ་ཚོ་གི་དེ་གལ་ཆེན་པོ་འདྲ་ཞིག་བརྩིས་ནས་ཀོ་ནེག་ཤན་དེ། ཡང་མིན་ན་connecting the dots བྱས་ནས་དཔེ་ཀོ་ནེག་ཊིང་ཅིག་འབྲེལ་བ་འདྲ་ཅིག་བཏགས་མ་ཐུབ་པ་ཡིན་ན་ཨ་ནི་སྟོང་པ་སྟོང་རྐྱང་འདྲ་བོ་སྦྱངས་བསྡད་པའི་བཟོ་འདྲ་ཅིག་ཚོར་སོང་། ལགས་སོ། ད་དེ་ཚོ་མང་དྲགས། ད་ང་ཚོ་དུས་ཚོད་ཡོལ་ས་མ་རེད་པ། ད་སྐར་མ་ཨོ་ཡ། རྗེས་མ་གཏོགས་མི་འདུག་ང་ག་འདྲ་བྱས། ལགས་སོ། ད་དེ་འདྲའི་ཞིག་གི་འགྲིག་མེད་འགྲོ། ཁྱེད་ཚོ་ཡང་ཕྱག་ལས་མང་པོ་ཡོད་ཀྱི་རེད། ངས་འདི་སྐད་ཆ་ཙག་གེ་ཙིག་གེ་དེ་ཆོད་ཡོད་མ་རེད། སྐར་མ་བརྒྱད་ལྷག་འདུག་ད་ལྟ། སྐར་མ་བརྒྱད་མ་གཏོགས་མི་འདུག་སྐར་མ་བརྒྱད། ཨོ། རྒྱག་འགྲོ། སྐར་མ་བརྒྱད། ཡང་བསྐྱར་ཞིག་དྲི་བ་བཏང་ནས་འགྲིག་གི་རེད། དེ་འདི། ལགས་སོ་ལགས་སོ། གསུང་རོགས་གནང་། ད་མ་རྒན་ཚོ་ལགས་སོ་འདི་རྒན། དུས་ཚོད་འཕྲོ་བརླག་འགྲོ་གི་ཡོད་ན་བསམ་ཞེས་སུ་མ་ཤེས། ང་དུས་ཚོད་ཡོད། ལགས་སོ། རྒན་ལགས་ཀྱིས་ད་ལྟ་དེ་གསུང་གི་ཡོད་ག་རེ་ཟེར། ད་དཔེར་ན་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གསུང་གི་རེད། ད་དེ་ང་ཁ་ནང་ནས་ཞེ་དྲག་དེ་གོམས་ཡོད་མ་རེད་འགྲོ། ད་ང་གིས་ནམ་རྒྱུན་བསམ་བློ་བཏང་དུས་ད་དཔེ་ཆ་བཞག་པ་ན་མདོ་སྡེ་པ་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན། ད་མི་མང་ཆེ་བ་གིས་ནམ་རྒྱུན་སྐད་ཆ་བཤད་དུས་དེ་རེད་ཟེར། མདོ་སྡེ་པ་དེ་ཕར་ཡོད་པ་འདྲ་བོ་ཅིག་བྱེ་བྲག་སྨྲ་བ་དེ་ཕར་ཡོད་པ། ཨ་ནི་སོ་སོ་ཚུར་ཡོད་པ་འདྲ་བོ་ཅིག་དེ་འདྲ་ཅིག་བསམ་བློ་བཏང་ན་མང་པོ་ཞིག་གིས་འཁྲུལ་གི་འདུག་ད་ངའི་བསམ་པ་ལ་ཨ་ནི་དཔེ་ཕྲེང་ཁྲིད་ཡོང་དུས་སོ་སོ་གིས་ད་དཔེར་ན་མདོ་སྡེ་པ་ཡིན་ན་བྱེ་བྲག་སྨྲ་བ་ཡིན་ན་ད་དེ་གི་དེ་ཡིན་མིན་ལྟ་འོང་དུས་ཟེར། དེ་གི་ལྟ་སྒོམ་ཉམས་ལེན་དེ་ཚོ་ཨ་ནི་སོ་སོ་གི་རྒྱུད་ལ་ལྡན་ཡོད་མེད་ལྟ་དགོས་ར། ད་དེ་གི་དཔེར་ན་མདོ་སྡེ་པ་ཡིན་ན་མདོ་སྡེ་པ་གི་ལྟ་སྒོམ་ཉམས་ལེན་དེ་སོ་སོ་ལ་ཡོད་པ་ཡིན་ན་ཕལ་ཆེར་མདོ་སྡེ་པ་འདྲ་བོ་ཆགས་བསྡད་ཡོད་ར། དེ་འདྲ་ཡོད་དུས་ད་དཔེ་ཕྲེང་མར་ཁྲིད་འོང་དུས་ཨ་ནི་སོ་སོ་དེ་རེད་འདུག་གས། སོ་སོ་རེད་མི་འདུག་ན་ཨ་ནི་དེ་གི་ག་ནས་འགྲིག་གི་མི་འདུག་ཟེར། དཔེར་ན་ལྟ་བ་ག་ནས་འགྲིག་གི་མི་འདུག་ཡང་ན་སྤྱོད་པ་ག་ནས་འགྲིག་གི་མི་འདུག་ཡང་ན་སྒོམ་པ་ག་ནས་འགྲིག་གི་མི་འདུག་ཡང་ན་འཕྲིན་ལས་དེ་ལ་སོགས་པ་ག་ནས་གི་འགྲིག་གི་མི་འདུག་ད་གཙོ་བོ་དེ་སོ་སོ་ནས་མར་གཞི་བཞག་ནས་ཅིག་ཁྲིད་པ་ཡིན་ན་ཏོག་ཙམ་གོ་བ་ལེན་ལས་སླ་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲ་ཅིག་ཚོར་བ་སླེབས་འདུག་ཡིན་ན་ད་མང་པོ་ཕར་ཅིག་བྱེ་བྲག་སྨྲ་བ་ཚོ་ལོགས་ཀ་འདྲ་བོ་ཅིག་བསམ་བློ་གཏོང་དེ་ས་ཆ་ག་བ་ལ་ཡོད་མེད་འདྲ་བོ་ཅིག་དོན་ཅི་འདྲ་བོ་ཅིག་ཤར་ཐུབ་ཀྱི་མི་འདུག་དེ་རིང་འདྲ་བོ་ཅིག་བསམ་བློ་འཁོར་འདུག་ཨ་ནི་རྒན་གྱིས་དེ་གཟིགས་རྟོག་ག་འདྲ་བྱུང་ན། ལགས་སོ། ད་ལྟ་ཆོས་ལགས་ཀྱིས་གསུངས་ཡ་ད་ག་རང་ཡིན་ས་རེད་བསམ་གྱི་འདུག་ང་རང་ཡང་། ང་ཚོ་ཡང་ཅིག་སྦྱང་དེ་གའི་ལྟ་གྲུབ་ཀྱི་རིགས་དེ་གའི་རིགས་སྦྱང་ཡོང་དུས་ཡང་མཚམས་མཚམས་དང་པོ་ནས་ཁོ་རང་ང་ཚོ་ཀླད་པའི་ནང་ལ་ཡང་ཅིག་བཅུག་བཞག་ཡོད་རེད་བ། བྱེ་བྲག་སྨྲ་བའི་འདོད་པ་རེད་མ་གཏོགས་དོན་ངོ་མའི་ཐོག་ལ་མ་རེད། དོན་ངོ་མ་དེ་ཐལ་འགྱུར་བ་ཡིན་ནའི་ཅིག་རེད་ཟེར་ནས། དེ་གའི་དེ་ཡང་ག་འདྲ་ཡིན་ནའང་ད་བསམ་སོང་། དང་པོ་ནས་བཅུག་བཞག་དུས་ཙམ་པ་དེ་དུ་ནོར་ཡིན་ཤག་ཤག་འདྲ་བོ་ཅིག་རེད་བ། དེ་ང་རང་ནི་ དེ་རིང་འདྲ་བོ་ཅིག་ང་ཚོ་ཆུང་ཆུང་སྐབས་ནས་དེ་ཡོང་དུས་དེ་ལབ་ཡོང་དུས་ནས། མདོ་སྡེ་པ་རྡོ་རྗེ་དེ་དུ་ཕ་ཟེ་ཅིག་ཡོད་པ་འདྲ་བོ་ཅིག་རེད་མ་གཏོགས་སོ་སོ་ལ་ཨ་ནི་དེ་རྩ་བ་རང་ནས་དེ་ཐུབ་ཡ་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་ཚོར་བ་རང་བཞིན་གྱིས་སླེབས་ཡོང་གི་འདུག་བ། དེ་དང་པོ་སོ་སོ་ནས་མར་འགོ་བཙུགས་ནས་སོ་སོ་དེ་རེད་འདུག་མི་འདུག་ཨ་ནི་མ་ཡིན་ན་ག་ནས་ཚང་མི་འདུག་དེ་གི་ཆ་རྐྱེན་འདྲ་བོ་དེ་ག་ནས་ཚང་མི་འདུག་གལ་སྲིད་ཡིན་ན་ཨ་ནི་ཆ་རྐྱེན་ག་རེ་ག་རེ་ཁོ་དང་གཅིག་པ་རེད་འདུག་ཨ་ནི་ག་རེ་ག་ནས་འཐུས་གི་འདུག་ག་རེ་ག་ནས་འཐུས་གི་མི་འདུག་འགོ་སོ་སོ་ནས་མར་ཅིག་བཙུགས་ནས་ཅིག་བཤད་དུས་ཡིན་ན་རེད། ཨ་ནི་ཉམས་སུ་ལེན་དུས་ཡིན་ན་རེད། དེ་འདྲ་བྱས་ན་ཏོག་ཙམ་ཅིག་རྒྱུད་ལ་འཇགས་ལ་ཡག་མེད་འགྲོ་བསམ་པའི་ཚོར་བ་འདྲ་བོ་ཅིག་སླེབས་འདུག་ལགས་རེད་ཤག་ད་གལ་ཆེ་ཤོས་འདྲ་བོ་གཅིག་དེ་ད་ལྟ་གསུངས་ཡ་དེ་ནང་བཞིན་རེད་ཤག་ལ། ཨ་ནི་ད་ཡང་དེ་ང་ཚོ་གི་དེ་རིང་གི་བརྗོད་གཞི་དེ་ལས་ཕར་བརྒལ་འགྲོ་གི་ཡོད་ན་ང་ཤེས་སུ་མ་ཤེས། ག་རེ་རེད་ཅིག་ལབ་ཡོང་དུས་ཙམ་པ་ལ་སོ་སོ་དེ་ནང་ལོགས་ལ་ཡོད་པའི་བཟོ་འདྲ་བོ་དང་སོ་སོ་དེ་གི་ཚོར་བ་དང་ཨ་ནི་ད་ག་རེ་སྦྱངས་པ་ཡིན་ནའི་ད་དཔེར་ན་ཆ་བཞག་གི་ཡིན་ན། ཁོ་རང་ཚོ་གིས་ག་རེ་ལབ་གི་ཡོད་པ་ཡིན་ན་ཡང་དེ་བསམ་བློ་ཞིག་བཏང་ནས་ལབ་གི་ཡོད་རེད་བ། ཆོ་མེད་ཆོ་ཅིག་ལབ་གི་ཡོད་མ་རེད། དེ་གི་དོན་དག་ཡིན་དང་མིན་དེ་གནད་འགག་ཆེན་པོ་རེད་བསམ་གི་མི་འདུག་ངས། དེ་གི་དེ་འདྲའི་ལབ་པའི་དེ་གི་སོ་སོ་བསམ་བློ་བཏང་ཡ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་ཅིག་ཡོད་རེད། ང་ནི་དེ་བསམ་བློ་བཏང་ཡ་ལ་དགའ་པོ་ཞེ་པོ་ཅིག་ཡོད། དེ་ཁོ་གིས་རེད་ལབ་གི་ཡོད་ན་རེད། མ་རེད་ལབ་གི་ཡོད་ན་རེད། དེ་ག་རེ་ཡོད་རེད་ད། ཡིན་ནའི་དེ་རེད་ལབ་དུས་ཙམ་པ་ལ་བསམ་བློ་བཏང་ཡ་ལ་ག་རེ་ཕན་ཐོགས་འགྲོ་གི་ཡོད་རེད། ཁྱེད་རང་གི་ཨའི་ཌི་ཡ་ལ་ག་རེ་འགྱུར་བ་འགྲོ་གི་ཡོད་རེད། འོ་དེ་གི་ངས་གལ་ཆེན་པོ་ཤོས་འདྲ་ཞིག་མཐོང་སོང་། རེད་བ། ལགས་སོ། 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 ཐུགས་རྗེ་ཆེ་གནང་། རྒན་དཔེ་མི་སྲིད་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་རྒན་མང་པོ་ཞིག་ཕེབས་ཤག་ད་ག་དུས་ཚོད་འཕྲོ་བརླག་བཏང་དེར་ད་ངས་ད། ཨོ་རྒན་བྱང་ཆུབ་སྒྲོལ་མ་ལགས་ཀྱིས་ཅིག་གསུངས་ན་ཡིན་ཟེར་བས། དེ་ཚོ་ཡིན་ན་ང་ལ་དྲི་བ་ཐུང་ཐུང་ཅིག་འདུག་དེ་ཚོ་ཡོད་རེད། ལགས་ལགས་གསུང་རོགས་གནང་། སྐད་ཆ་ཡོད་རྒྱུ་རེད། སྐལ་བཟང་ལགས་དེ། འགྲིག་གི་རེད་འགྲིག་གི་རེད། དེ་ཚོ་ཡོད་ར། སྐར་མ་4། འདི་པ་བྱེད་ཀྱི་རེད། སྐར་མ་རྫོགས་འགྲོ་ཡོད་དེ་རེད་གོ། ད་གིན་རྒན་ལགས་ཀྱིས་གཏམ་བཤད་གནང་ཡོང་དུས་ཙམ་པ་རྒན་ལགས་ཀྱིས་དེ་དབྱིན་ཇི་གི་སྐད་ནང་ནས་མར་ལ་ནས་སློབ་ཁྲིད་ཐབས་ལམ་ཐོག་ནས་ནི་དབྱིན་ཇི་གསུངས་སོང་རྒན་ལགས་ཀྱིས། དེ་ག་རེ་ག་རེ་ཡིན་མིན་ངོ་སྤྲོད་ཅིག་གནང་རོགས་ཟེར་ཡ། དེ་ནས་དུས་ཚོད་ཡོད་ན། ཨ་ནི་དེ་ནས་རྒན་ལགས་ཀྱིས་ད་སློབ་ཁྲིད་མ་སྤུ་གུ་དེ་ཚོ་སློབ་ཁྲིད་ཐབས་ལམ་སློབ་ཁྲིད་བྱེད་ཡོང་དུས་ཙམ་པ་ཨ་ནི་ཡིག་ནོར་ཉར་ཡག་དཔེ་གལ་ཆེན་པོ་རེད་ཤག་སྤུ་གུ་གཅིག་གཅིག་གིས་ནི་ཐོ་གཞུང་འདྲ་བོ་དེ་འདྲ་ཉར་ཡག་གལ་ཆེན་པོ་རེད་ཤག་གསུངས་སོང་། ཨ་ནི་དེ་ཉར་སྟངས་ག་འདྲ་ཟེར་བྱས་ནས་ཉར་དགོས་རེད། ཨ་ནི་གསུམ་པ་དེ་ལ་ར། ད་འདི་འདྲའི་མ་ཐོན་སྤུ་གུ་ལ་སློབ་ཁྲིད་བྱེད་ཡོང་དུས་ཙམ་པ་ཨ་ནི། མ་ཤེས་མཁན་དེ་ཉུང་ཉུང་རེད། དེ་ན་དེ་སྦྱང་མཁན་དེ་ག་དུས་ཡིན་ནའི་སྦྱང་བསྡད་རྒྱུ་འདྲ་བོ་ཡིན་ནའི། ག་དུས་ཡིན་ནའི་ཤེས་བསྡད་རྒྱུ་འདྲ་བོ། མ་ཤེས་མཁན་གཅིག་གཉིས་སུ་དེ་ཁོ་ལ་རྔན་པ་སྤྲད་ནས་གཅིག་པ་གཅིག་རྐྱང་ཡིན་ནའི་ཞེད་སྣང་བསྐུལ་ནས་གཅིག་པ་གཅིག་རྐྱང་དེ་འདྲ་བོ། ང་རང་གི་ངོས་ནས་དེ་འདྲ་ཚོར་སོང་ར། དེ་ལ་ཡང་མི་ཤེས་མཁན་ཤེས་ཡག་གི་ཐབས་ཤེས་དེ་འདྲ་ཡང་སློབ་ཁྲིད་ཀྱི་ཐབས་ལམ་དེ་འདྲ་ཡོད་རེད་ཟེར་ཞུ་ཡ་ཡིན་གྱི་ལགས། ལགས་སོ། སྐལ་བཟང་ལགས་སྐར་མ་ག་ཚོད་འདུག་ལགས་སོ། ཨ་ནི་ད་ང་ཚོ་དྲི་བ་ཐུང་ཐུང་ལན་ཡང་སྟབས་བདེ་བོའི་ངང་ནས་སྡོམ་ཚིག་རང་ཡིན་ད། ད་རྒན་ཕེར་གི་ལོ་འདི་འགྲོ་ས་ཡིན་ད། དེ་ཚོ་ཞེ་དྲག་མེད་པ། ཨོ་ལགས་སོ་ལགས། ལགས་སོ། ཨ་ནི་ད་ལྟ་རྒན་བྱང་ཆུབ་སྒྲོལ་མ་ལགས་རང་འདི་གི་གསུང་ཡ་དེ་ད་ལྟ་ངེད་ཀྱི་ཐབས་ལམ་བདུན་དེ་ངས་མགྱོགས་པོ་ཅིག་མར་ལབ་ཡིན། ངས་རྗེས་ལ་པར་ཅིག་བརྒྱབ་ང་ཚོའི་ཚོགས་པ་ནང་ཕར་བསྐུར་ཡོང་ཅིག་བྱས་ནས་ཐུགས་ཕན་གསོས་ཡོང་། མའི་ཀྲོ་ཊི་ཆིང་ཟེར་གྱི་འདུག་དགེ་རྒན་འོས་སྦྱོང་གི་སློབ་ཚན་འདི་སྦྱང་སྡོད་དུས་ཐབས་ལམ་གཉིས་བསླབ་དགོས་རེད་པ། ད་དུང་མའི་ཀྲོ་ཊི་ཆིང་ཟེར་ནས་གཅིག་བསླབ་དགོས་འདུག་དེ་ཐབས་ལམ་ཞིབ་ཚགས་རེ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 ད། ཨ་ནི་དེའི་གཞུག་གུ་དེ་ལ་ཐབས་ལམ་རེ་རེ་རྒྱས་པོ་དེ་སློབ་ཚན་གཅིག་གི་ནང་ལོགས་ལ་བེད་སྤྱོད་བཏང་ནས་ཨ་ནི་ག་འདྲ་བྱས་ནས་བསླབ་དགོས་རེད་ཟེར་ཡ་གཅིག་ཡོད་རེད། འོ་དེ་རེད། ད་དང་པོ་དེ་བརྒྱད་དེ་གལ་ཆེན་པོ་དཔེ་རེད། མའི་ཀྲོ་ཊི་ཆིང་སི་ཀིལ་བརྒྱད་ཟེར་བྱས་ནས། ད་མའི་ཀྲོ་ཟེར་དེ་ཞིབ་ཚགས་ཡིན་པའི་སྐད་ཆ་རེད། ད་རེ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 ། དཔེར་ན། དང་པོ་དང་པོ་དེ་ག་རེ། ད་དང་པོ་གོ་རིམ་འདྲ་མི་འདྲ་ག་རེ་སྒྲིག་སྒྲིག་རེད། དཔེར་ན་ངའི་འདི་ནང་ལ་གོ་རིམ་ག་རེ་སྒྲིག་ཤག་ཟེར་ན། དང་པོ་Skill of Prompting Questions བྱས་ནས། དྲི་བ་གཏོང་བའི་དྲི་སྐུལ་ཐབས་ལམ་ཟེར། དྲི་བ་གཏོང་སྟངས། སློབ་ཕྲུག་ལ་དྲི་བ་ག་འདྲས་བཏང་དགོས་རེད་ཟེར་ཡ་བརྗོད་ར། དེ་དྲི་བ་བཏང་སྟངས་དེ་ཡང་ཡག་པོ་བཏང་མ་ཐུབ་ན་འགྲིག་གི་མི་འདུག་དང་དྲི་བ་དེ་ལ་ཕར་ཚུར་གྱི་དྲི་བ་འགོ་བཙུགས་སྟངས། འགོ་ཏོག་ཙམ་བཙུགས་ནས་དྲི་བ་བཏང་སྟངས། ནང་དོན་ཞིབ་ཚགས་ཐད་ནས་དྲི་བ་བཏང་སྟངས། དྲི་བ་གཅིག་ནས་གཅིག་ཕར་འཕྲོས་ནས་དྲི་བ་བཏང་སྟངས། ད་དྲི་བ་བཏང་སྟངས་ཀྱི་ཐབས་ལམ་གཅིག་རེད། ད་འདི་ཆ་ཚང་ཞུས་བསྡད་ན་ང་ཚོ་དུས་ཚོད་འགོར་ས་རེད། Skill of Prompting Questions དྲི་སྐུལ་ཐབས་ལམ་ཟེར་བྱས་ནས་གཅིག་རེད། དེ་ལ་ནང་གསེས་ཀྱི་ཡང་རིགས་འདྲ་མི་འདྲ་ཡོད་རེད། འོ་ཡ་དེ་རེད། ད་ཨ་ནི་ཐབས་ལམ་གཉིས་པ་དེ་ག་རེ་ཆགས་ཀྱི་རེད་ཟེར་ལབ་ན། Skill of Reinforcement ཟེར་བྱས་ནས། དེ་ག་རེ་ཟེར་ན། ད་དེ་ངས་བོད་སྐད་ནང་ལ་དེ་བསྒྱུར་ཤག་རོགས་སྐྱོར་ཐབས་ལམ་ཟེར་བྱས་ནས། མི་དེ་གིས་འགྲིག་པ་ཡིན་ནའི་རེད། ལན་དེ་ནོར་བ་ཡིན་ནའི་རེད། ག་རེ་ཡིན་ན་ཡང་རེད་པ། Skill of Reinforcement ཟེར་ནས་ད་ཁོ་ལ་རྒྱབ་སྐྱོར་བྱེད་དགོས་རེད། ཁོ་ནོར་སོང་ན་ཡང་རྒྱབ་སྐྱོར་བྱེད་དགོས་རེད། ག་ཡིན་ཟེར་ན། ཡག་པོ་ཞེ་པོ་ལགས་སོ། ད་དེ་ད་དཔེ་བསམ་བློ་ཡག་པོ་ཞེ་པོ་བཏང་ཤག་དེ་ལན་ཐབས་ཤེས་ཁོ་ར་བྱས་པ་ཡག་པོ་ཞེ་པོ་རེད་ཟེར་ཡ་དང་། ལན་དེ་ལ་ད་ག་རེ་འདྲ་ཅིག་ལབ་སོང་ན་ཡང་ད་རྒྱབ་སྐྱོར་དགོས་པ་རེད། ད་ཁྱོད་ཁ་བཙུམ་མ་བསྡད་ཟེར་ཡ་དེ་ད་དུས་ཚོད་ཡལ་ཚར་རེད། Skill of Reinforcement ཟེར་ནས་སྤུ་གུ་གིས་ག་རེ་བྱས་སོང་ན་ཡང་། ག་རེ་བྱས་སོང་ན་ཡང་ཁ་ནས་ཅིག་ལབ་ཡ་ཡིན་ནའི་རེད། ལག་པ་བརྡབས་ནས་ཅིག་བྱེད་ཡ་ཡིན་ནའི་རེད། ད་གང་ལྟར་དེ་ལ་རིགས་འདྲ་མི་འདྲ་ཁ་ཤས་ཅིག་ཡོད་རེད། དེ་Skill of Reinforcement ཟེར་གྱི་རེད། གསུམ་པ་དེ་ལ་ག་རེ་ཟེར་ན་Skill of Introducing། ད་སློབ་ཚན་ཅིག་མར་བསླབ་ཡོང་དུས་ཙམ་པ་ལ་སློབ་ཚན་དེ་ངོ་སྤྲོད་བྱེད་སྟངས་ཀྱི་ངོ་སྤྲོད་ཐབས་ལམ་རེད། ད་དེ་ངོ་སྤྲོད་ཐབས་ལམ་དེ་ང་ཚོ་ཡ་ད་ཡིན་ན་ད་ང་ཚོ་ད་དེ་རིང་སེམས་བསྐྱེད་སྐོར་ལ་སྦྱང་ཡིན་ད་ལབ་ན་ད་སློབ་ཚན་ཁྲིད་དུས་དཔེ་ནོར་ཚར་རེད། ཡིན་ནའི་དེང་སང་ང་ཚོ་གི་དྲ་རྒྱ་ནང་ལ་དེ་འདྲ་མ་བྱེད་རང་བྱེད་རེད། དྲི་བ་བཏང་ས་ཡོད་མ་རེད། དྲི་བ་བཏང་ས་གི་སློབ་ཕྲུག་ཡོད་པ་ཡིན་ན། ད་དེ་རིང་ངས་སེམས་བསྐྱེད་སྐོར་ལ་ཁྲིད་ཀྱི་ཡིན་ད་ཟེར་བྱས་ནས་སློབ་ཚན་གྱི་བརྗོད་གཞི་དེ་དགེ་རྒན་ངོས་ནས་ཕྱེ་ནས་ལབ་ཡ་མེད་རེད། དྲི་བ་བཏང་དྲི་བ་བཏང་དྲི་བ་བཏང་ར། ཨོ་དེ་འདྲ་ཞིག་འགག་འོང་ར། འགག་ས་དེ་ག་སླེབས་ཡོང་དུས་དེ་རིང་ང་ཚོ་དེ་ཁྲིད་ཀྱི་ཡིན་ད་ཟེར་ལབ་ཡ་གི། སློབ་ཚན་དེ་ངོ་སྤྲོད་བྱེད་དུས་ཙམ་པ་ལ་Skill of Introducing ངོ་སྤྲོད་ཐབས་ལམ་རེད། ངོ་སྤྲོད་ཐབས་ལམ་དེ་ཨོ་ད་དེ་རིང་ང་ཚོ་བདེན་པ་བཞིའི་སྐོར་སྦྱང་། ཨོ་ད་དེ་རིང་ང་ཚོ་སྐྱབས་འགྲོ་སྐོར་སྦྱང་ཡིན་ཟེར་དེ་འདྲ་བྱེད་ཡོད་མ་རེད། ད་ང་ཚོ་དེ་འདྲས་བྱས་ནས་དཀའ་ངལ་འདུག་བ། དཀའ་ངལ་ཆེ་ན་ཨ་ནི་དམྱལ་བ་ལ་ལྷུང་གི་རེད་བ་ཟེར་ན། དམྱལ་བ་ལ་ལྷུང་ན་ཨ་ནི་ག་བྱེད་དགོས་རེད་ན། དམྱལ་བ་ལ་མ་ལྷུང་བའི་ཆེད་དུ་ཨ་ནི་སྐྱབས་འགྲོ་བྱེད་དགོས་རེད། དེ་འདྲས་ཡིན་ཙང་ང་ཚོ་དེ་རིང་སྐྱབས་འགྲོ་སྐོར་ལ་སྦྱང་གི་ཡིན་ལབ་ནས་ཅིག་ངོ་སྤྲོད་བྱེད་སྟངས་ཁོ་རང་ཁྱད་མཚར་ཞིག་བྱེད་དགོས་རེད། ང་ཚོ་ད་དེ་རིང་ང་ཚོ་སྐྱབས་འགྲོ་སྐོར་སྦྱང་གི་ཡིན་ད་སྤུ་གུ་དེ་ཚོ་མགོ་ཁོ་རང་ན་དེར་སྐྱབས་འགྲོ་སྐོར་ག་རེ་བྱས་ནས་སྦྱང་གི་ཡོད་ཧ་ཁོ་རང་གོ་མ་རེད། གཞི་ནས་ངོ་སྤྲོད་བྱེད་དགོས་ཡིན་ན་ཨ་ནི་འགྲིག་ཡོད་མ་རེད། དེ་ནས་Skill of Introducing བྱས་ནས་དེ་ནང་གསེས་ལ་ཡང་ཁ་ཤས་ཅིག་ཡོད་རེད། ད་དེའི་གཞུག་གུ་དེ་ལ་Skill of Explaining བྱས་ནས་འགྲེལ་བཤད་ཐབས་ལམ་རེད། Explaining, Skill of Explaining བྱས་ནས་ད་དེ་ད་ནི་རེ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 ་ལ་འགྲེལ་བཤད་ག་འདྲ་རྒྱག་དགོས་མེད། ད་དེ་ང་ཚོ་ལ་སྐྱོན་ཡོད་མ་རེད། ང་ཚོ་ལ་བོད་ཡིག་བསླབ་བསྡད་མཁན་དང་དཔེ་ཆ་ཁྲིད་བསྡད་མཁན་ཚོ་འགྲེལ་བཤད་དང་སྤུས་དག་ཞུ་བའི་དོན་འགྲེལ་ཚིག་འགྲེལ་དཔེ་བསྡུས་འགྲེལ་དཔེ་ག་རེ་རྒྱག་རྒྱག་རེད། དེ་ད་ང་ཚོ་ཕྱི་རྒྱལ་ལ་ང་ཚོ་ཡག་རེད། Skill of Explaining ཟེར་འགྲེལ་བཤད་ཐབས་ལམ་རེད། ད་ནི་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འགུལ་སྐྱོད་ཐབས་ལམ་ཟེར། ད་ནི་སློབ་ཚན་ཅིག་མར་ཁྲིད་བསྡད་པའི་སྐབས་ལ་སོ་སོའི་གི་ལུས་ཀྱི་འགུལ་སྐྱོད། འགུལ་སྐྱོད་ག་འདྲས་བྱེད་དགོས་ཡོད་མེད། ང་ཚོ་འདུག་ས་གཅིག་ལ་འདུག་ནས་ཁྲིད་བསྡད་ཡ། ལྟ་ས་གཅིག་ལ་ལྟ་ནས་ཁྲིད་བསྡད་ཡ། བྱས་ནས་སྐད་ཀྱི་དེ་གས་དེ་ཡ་སྐད་ཆུང་ཆུང་ཡིན་ན་ཆུང་ཆུང་རྐྱང་རྐྱང་རྒྱག་ནས་ཁྲིད་བསྡད་ཡ། ཆེན་པོ་ཡིན་ན་ཆེན་པོ་རྐྱང་རྐྱང་རྒྱག་ནས་ཁྲིད་བསྡད་ཡ་དེ་ཚང་མ་ནོར་འཁྲུལ་རེད། མཚམས་མཚམས་དཔེ་སྐད་དྲག་པོ་རྒྱག་དགོས་ཡ། མཚམས་མཚམས་སྐད་ལྷོད་ལྷོད་མ་བྱས། ལྷོད་ལྷོད་འདྲ་ཅིག་བྱས་ཡོང་དུས་མཚམས་མཚམས་དོ་སྣང་དེ་ཆེ་ཡ་ཆེ་ཡ་འདྲ་བརྗོད་ར། སྐད་ཆུང་ཆུང་རྒྱག་ནས་སླེབས་ཡོང་དུས། མཚམས་མཚམས་སྐད་ཆེན་པོ་རྒྱག་དགོས་ཡ། ངར་པོ་རྒྱག་དགོས་ཡ། འདྲ་མིན་སྣ་ཚོགས་ཡོད་རེད། ཨ་ནི་ཡར་མར་འགྲོ་དགོས་ཡ། ལག་པ་གཡུག་དགོས་ཡ། སྟངས་སྟབས་འགུལ་སྐྱོད། འགུལ་སྐྱོད་ཀྱི་ཐབས་ལམ་རེད། འོ་དེ་རེད། དེ་ཡང་ཞེ་པོ་ཅིག་གལ་ཆེན་པོ་བརྩི་འདུག་ང་ཚོ་ཡང་དེའི་ང་ཚོ་བོད་པའི་གི་དེ་ནང་ལ་ཏོག་ཙམ་སྐྱོན་ཆ་ཡོད། འདུག་ས་གཅིག་ལ་འདུག་འདུག་པ་རེད་བ། དེ་གི་ར་བི་ད་ཞུ་ཅིག་འོ་དེ་རེད། དེ་ནས་དེའི་གཞུག་གུ་གི་ཐབས་ལམ་དེ་ག་རེ་རེད་ཟེར་ན། ཨ་ནི་ནག་པང་བཀོལ་སྤྱོད་ཀྱི་ཐབས་ལམ་རེད། ད་དེ་ང་ཚོ་ནག་པང་ཡིན་ནའི་འདྲ་འདུག་ད་དེང་སང་སྔོན་མ་ཡིན་ཙང་ནག་པང་བཀོལ་སྤྱོད་རེད། དེང་སང་དཀར་པང་བཀོལ་སྤྱོད་དང་། དེ་ནི་PPT ཟེར་གྱི་རེད་བ། ང་ཚོ་PowerPoint Presentation འདི་ཚོ་བསྟན་སྟངས། དེའི་ནང་ལོགས་ལ་ཡི་གེ་འདི་ཚོ་བཞག་སྟངས། ད་དེ་དཔེ་ང་ཚོ་དགེ་རྒན་གྱིས་ཨང་ཀི་སྤྲད་ཡོང་དུས་དེ་ལ་ཞེ་པོ་ལྟ་འདུག་ནག་པང་སྒང་ལ་ག་འདྲས་ཞིག་བྲིས་སོང་། ཚད་གཞི་ག་འདྲས་བྲིས་སོང་། མཚམས་མཚམས་ཡོད་ཚད་དེ་ཡི་གེ་བྲི་དགོས་ཡ་ཡོད་མ་རེད། སྙིང་དོན་སྙིང་དོན་དེ་ཡ་བྲི་དགོས་ཡ། དེ་འདྲས་ཀྱི་ཐབས་ལམ་ཡོད་དུས་ནག་པང་བཀོལ་སྤྱོད་ཀྱི་ཐབས་ལམ་བྱས་ནས་དེའི་ཐབས་ལམ་དེ་དཔེ་གལ་ཆེན་པོ་བརྩི་འདུག་ད་ཨ་ནི་དེའི་གཞུག་གུ་དེ་ལ་སློབ་ཕྲུག་འཇུ་ལེན་གྱི་ཨ་ནི་ཐབས་ལམ་བྱས་ནས་སློབ་ཁྲིད་ཅིག་མར་བྱས་ཚར་དུས་དེ་འདྲ་བའི་སློབ་ཁྲིད་དེ་སློབ་ཕྲུག་གིས་ག་འདྲས་ཞིག་འཇུ་ཤག་ཨ་ནི་ཡང་མིན་ན་དེ་གི་སློབ་ཕྲུག་དེ་ལ་ག་གང་ཞིག་ཕན་ཐོགས་ཤག་དཔེར་ན་ཆ་བཞག་གི་ཡིན་ན་དེའི་ནང་ལོགས་ལ་ད་སློབ་ཚན་ཆ་ཚང་ཅིག་བསླབ་ཚར་བ་བདེན་པ་བཞིའི་སྐོར་འདྲ་ཅིག་ཡིན་ན་འདྲ་འདུག་ད་ཨ་ནི་སུམ་རྟགས་སྐོར་འདྲ་ཅིག་ཡིན་ན་འདྲ་འདུག་སྙན་ངག་སྐོར་འདྲ་ཅིག་མར་བསླབ་ཚར་དུས་སློབ་ཁྲིད་ཅིག་མར་བྱས་ཚར་བའི་གཞུག་གུ་དེ་ལ་དེའི་ནང་ལོགས་ནས་སྙིང་དོན་ཅིག་སྙིང་པོ་ལེན་དགོས་ར། སྙིང་པོ་ལེན་ཡས་ཀྱི་ཐབས་ལམ། ང་ཚོ་ཡིན་ན་སློབ་ཚན་གཅིག་ཆུ་ཚོད་1་གི་སློབ་ཚན་གཅིག་མར་བསླབ་ཚར་དུས། ཆུ་ཚོད་1་གི་སློབ་ཚན་ཆ་ཚང་གཅིག་ཀླད་པ་ནང་ཉར་ཐུབ་ཀྱི་མ་རེད་ཡ། དེའི་ནང་ལོགས་ནས་ཁོ་སྙིང་པོ་གཅིག་ལེན་དགོས་མ་རེད། ཨོ་ད། ཁོ་རྒན་གྱིས་ད་ལོ་གཅིག་བསླབ་ཡ་དེའི་ནང་ལ་རྡོག་རྡོག་དེ་རེད་ཤག་ལབ་ཡ་འགྲོ། ཡང་མིན་ན་དེ་རིང་ཉི་མ་གཅིག་གི་སློབ་ཚན་གཅིག་བསླབས་སོང་། སློབ་ཚན་བསླབ་ཡའི་ནང་ལ་རྡོག་རྡོག་དེ་དེ་རེད་ཤག་ཟེར་ཡ་གི། མཚམས་མཚམས་ང་ཚོ་རྡོག་རྡོག་དེ་ལེན་མ་ཐུབ་ནས་ལྷག་ཡ་དེ་ཚོ་ཡོང་གི་མི་འདུག་ཨོ་དེ་འདྲ་ཡིན་ཙང་ད་སློབ་ཁྲིད་འཇུ་ལེན་གྱི་ཐབས་ལམ་ཟེར་ནས་ད་དེའི་ནང་ལོགས་ལ་knowledge objective ཤེས་བྱ་སྦྱང་དགོས་པའི་དམིགས་ཡུལ་རྡོག་རྡོག་ད་དེ་ཚོ་ང་ཚོ་དཔེ་ཆ་ནང་ལོགས་ལ་དེ་ཚོ་ཡོད་དེ་ར། དགོས་དོན་བསྡུས་དོན་ཟེར་དེ་ཡ་སྐད་ཆ་དེ་བཤད་དེ་ཡ་གི་ནང་ལོགས་ནས་དགོས་དོན་དེ་འདྲ་བཤད་ཡ། ཨ་ནི་understanding objective གོ་རྟོགས་ཀྱི་དམིགས་ཡུལ། Application objective འདི་ང་ཚོ་དཔེ་ཆ་ནང་ལ་ཡོད་ཡོད་དེ་ར་ཡོད་དེ་ར། ད་ང་ཚོ་དེ་རིང་གཅིག་སྦྱངས་ཚར་ད་བདེན་པ་བཞིའི་སྐོར་ལ། ཡང་མིན་ན་སུམ་རྟགས་སྐོར་གཅིག་སྦྱངས། དེ་བེད་སྤྱོད་ག་པར་བཏང་དགོས་རེད་གཅིག་སྦྱང་དགོས་ར། ང་ཚོ་ཡང་སུམ་རྟགས་བསླབ་བསྡད་མཁན་མང་ཆེ་ཤོས་འདི་དཀའ་ངལ་དེ་རེད་བ། འོ་ཡ་རྣམ་དབྱེ་གསུམ་པ་གི་དཔེ་བརྗོད་དང་མཚན་ཉིད་དེ་ཚོ་དབྱེ་བ་ཕྱེ་ཤག་ད་དེ་བེད་སྤྱོད་ག་པར་བཏང་དགོས་ཡོད་མེད་དེ་ཕྱེ་ནས་བསླབ་མ་བསླབ་ནས་ལྷག་ནས་ཨ་ནི་གཞུག་གུ་ཡི་གེ་འབྲི་དུས་ག་དུས་ཡིན་ན་ནོར་བསྡད་ཡ་དེ་ཆགས་འདུག་ད། འོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་application objective ཟེར་ནས་application ག་རེ་བྱེད་དགོས་འདུག་བེད་སྤྱོད་ག་པ་ལ་བཏང་དགོས་འདུག་ཟེར་ཡ་འདྲ་བོ། དེ་ནས་creativity objective ཟེར་ནས་དེ་ནས་ཁོ་རང་རང་གི་གསར་གཏོད་ཀྱི་ཐོག་ནས་ད་རྩོམ་ཡིན་ན་གསར་གཏོད་ཞུ་དགོས་མ་རེད། ད་དེ་ཆུ་ནས་མར་ཞིག་ཁུག་པ་ད་ཆ་ཚང་བསླབ་ཚར་རེད། ད་ཆ་ཚང་བསླབ་ཚར་མགོ་ཚོས་ཚར་རེད། ད་ཡིན་ན་ད་ཁྱེད་རང་གི་ངོས་ནས་གསར་པ་ཅིག་ག་རེ་བྱེད་ཐུབ་ས་རེད་ཟེར་ཡ་གི། འོ་དེ་ཚོ་ད་སློབ་ཆེན་གྱི་ད་སྙིང་པོ་ལེན་ད་འགྲོ་འདུག་རྡོག་རྡོག་དེ་རེད་བ། འོ་དེ་གི་ཐབས་ལམ་བདུན་དེ་རེད། དེ་གི་ཐབས་ལམ་བདུན་དེ་ད་རྒྱ་གར་རྒྱལ་ཡོངས་ཀྱི་ཡོངས་གྲགས་ཀྱི་རེད། ད་དེ་ལ་སྔ་ཕྱི་གོང་རིམ་བགྲང་སྟངས་དང་ནང་གསེས་ས་བཅད་ཏོག་ཙམ་ཏོག་ཙམ་ཀོ་ལེཇ་སོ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 ་མཐོ་སློབ་མི་འདྲ་བ་མི་འདྲ་བ་སོ་སོ་འདྲ་གི་མེད་ཡིན་ས་རེད། དེ་རེད། ད་ནི་དྲི་བ་གཉིས་པ་དེ་ཡིག་སྣོད་ཉར་ཡ་སྐོར་དེ་རེད་ཤག་ཡིག་སྣོད་ཉར་ཡ་དེ་སྟབས་བདེ་པོ་ཞེ་པོ་ཅིག་རེད། སྤུ་གུ་རེ་རེ་རེ་དེ་ལ་ཡ། ད་སྔས་མ་ནས་བཟོས་ཚར་ཡོད་ན་ནི་བཟོས་པ་རེད། ནི་བཟོས་མེད་ན་དེ་རིང་སླེབས་འོང་དུས་ཙམ་པ་ལ་སློབ་ཕྲུག་ཅིག་སླེབས་སོང་ན་སློབ་ཕྲུག་རེ་སླེབས་པ་དང་ཡི་གེ་ཅིག་བྲིས་བཅུག་ཡི་གེ་ཅིག་བྲིས་བཅུག་ནས་ཡི་གེ་དེ་ཡིག་སྣོད་དེ་ནང་ལ་བདག་ནས་བཞག་དེ་ལ་བཅོས་བྱེད་དགོས་ཡ་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། དེ་ནང་ལ་ཡིག་སྣོད་དེ་ནང་ལ་བཅུག་ནས་བཞག་ཨ་ནི་ཟླ་བ་གཉིས་གསུམ་བར་ལ་ཞིབ་འཇུག་ཅིག་རེ་རེ་བྱས་ནས་ཨ་ནི་སོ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 ་གི་བྲིས་དེབ་ད་དགེ་རྒན་མང་ཆེ་བ་དེ་དང་སློབ་ཕྲུག་ལ་སྟོན་ཡ་མེད་པའི་ཨ་ནི་ཡིག་སྣོད་སོ་སོ་གི་བྲིས་དེབ་ཅིག་ཉར་གི་རེད། བྲིས་དེབ་ཅིག་ཉར་ནས་ཨ་ནི་བྲིས་དེབ་དེའི་ནང་ལོགས་ལ་སྤུ་གུ་དེ་གི་པར་སྦྱར་ནས་བཞག་ཨ་ནི་སྤུ་གུ་དེ་གི་ཨ་ནི་དང་པོ་སླེབས་དུས་ཙམ་པ་ལ་གནས་སྟངས་དེ་འདྲ་ཅིག་རེད་ཤག་ཁོ་ད་སྤུ་གུ་དེ་གི་རྒྱབ་ལྗོངས་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་བ། ཡིག་སྣོད་དེ། སྤུ་གུ་དེ་ང་ཚོ་སླེབས་ཡོང་དུས་སྤུ་གུ་དེ་བོད་ཡིག་ཡག་པོ་ཞེ་པོ་འདུག་ཁོ་ད་ཡོད་ཡིག་སྐྱོ་པོ་འདུག་ཟེར་ཡ་དེ་འདྲ་ཡོད་མ་རེད། ཁོ་རྒྱབ་ལྗོངས་ལྟ་དང་ཕ་མ་དང་མི་ཚང་དང་གཅིག་འབྲེལ་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་གའི་རྒྱབ་ལྗོངས་དེ་གའི་དེ་རྒྱབ་ལོགས་ལ་བྲིས་ནས་སོ་སོ་བྲིས་དེབ་དེ་ནང་ལ་བྲིས་ནས་བཞག་ནས་ཨ་ནི་སྤུ་གུ་དེ་ལ་ག་རེ་བྱེད་དགོས་ས་རེད། ཨ་ནི་དེ་ལ་ལམ་སྟོན་ག་རེ་བྱེད་དགོས་ས་རེད། ཨ་ནི་བྱེད་ཨ་ནི་ཟླ་བ་གཉིས་གསུམ་བར་དུ་རེ་རེ་བྲིས་ནས་བཞག་ཟླ་བ་གསུམ་བཞི་ཨ་ནི་ལོ་གཅིག་ནང་ལ་ཨ་ནི་མཚམས་མཚམས་སྤུ་གུ་བཏོན་ནས་ཨོ་སྤུ་གུ་ཁྱེད་རང་དེ་འདྲས་ཨ་ནི་སྔོན་མ་དེ་འདྲས་ཡིན་པ་ད་ཡར་རྒྱས་དེ་འདྲས་ཕྱིན་བཞག་ཟེར་ཡག་གི་ད་སྤུ་གུ་ལ་སེམས་ཤུགས་སྤར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ཙང་ཡིན་ནའི་དེ་ཉར་ཡ་དེ་དོ་ཟེར་རེད། ད་ཡིན་ནའི་ད་ང་ཚོ་ད་གསུམ་པ་འདྲ་པོ་དེ་ལ་སྙིང་དོན་ཞིག་ཞུས་པ་ཡིན་ན་ད་མར་བསླབ་ཡོང་དུས་མཚམས་མཚམས་བསླབ་སྟངས་དེ་གས་དེ་ཏག་ཏག་མ་རེད་པའི་བཟོ་འདྲ་པོ་ཏན་ཏན་ཡོང་གི་རེད། དྲང་པོ་བཤད་ན་ཨ་ནི་སྤུ་གུ་ཆ་ཚང་གིས་ཨ་ནི་ཤེས་ཡ་ཅིག་ཡོང་གི་མ་རེད་རེད་བ། དེ་ཡོང་གི་མ་རེད། ད་མ་ཡོང་པའི་སྐབས་དེ་ལ་ང་ཚོའི་མང་ཆེ་ཤོས་ཀྱིས་ག་རེ་ནོར་འཁྲུལ་བྱས་ཤག་རེད་ཟེར་དུས། ད་སྤུ་གུ་དེ་གིས་སྦྱངས་མི་འདུག་མདོག་མདོག་བྱས་ཤག་རེད་བ། ཡིན་ནའི་དོན་ངོ་མའི་ཐོག་ལ་སོ་སོ་གི་བསླབ་སྟངས་ཐོག་ལ་ཞན་ཆ་ཞིག་ཤོར་ཡོད་རེད། ཞན་ཆ་ཞིག་ཤོར་ཡོད་པ་ཡིན་དུས་ད་དེ་ལ་ཐབས་ལམ་ག་རེ་འདུག་ལབ་པ་ཡིན་ན། དྲང་པོ་དྲང་བཞག་བཤད་ན། རྩོམ་འབྲི་མཁན་ཡིན་པ་ཡིན་ན་རྩོམ་འབྲི་མཁན་དེ་ཚོ་གྲོགས་པོ་ཆགས་འགྲོ་གི་འདུག་ད་དགེ་རྒན་ཡིན་པ་ཡིན་ན་དགེ་རྒན་སློབ་ཁྲིད་ཡག་པོ་བྱེད་བསྡད་མཁན་དེ་འདྲའི་མཉམ་དུ་ལ་ངོ་ཤེས་འགྲིག་མཁན་དེ་དཔེ་གལ་ཆེན་པོ་རེད། ཨ་ནི་ལམ་སྟོན་ཞུ་ཆོག་གི་འདུག་ཨ་ནི་ངས་དེ་འདྲ་བྱས་ནས་བསླབ་དེ་ཅེས་ཤེས་མ་སོང་ལ་མཚམས་མཚམས་ཨ་འདྲ་ཡོང་གི་རེད་བ། དཔེར་ན་ཆ་བཞག་ཡིན་ན་ངས་ད་སོ་སོ་སོ་ཡང་འབོར་ཤོག་འདྲ་བོ་བཤད་བསྡད་མཁན་འདྲ་བོ་ཆགས་འགྲོ། མཚམས་མཚམས་དུས་སོང་སྦྱང་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཞེ་པོ་བརྩི་གི་འདུག་ཡིན་ནའི་ཁ་སང་ང་ཚོ་འདི་བ་ལ་ཟབ་སྦྱོང་ཉི་མ་གཉིས་ཅིག་བཙུགས་པ་རེད། ནི་ཉི་མ་གསུམ་རིང་ལ་དུས་སོང་ཅིག་ང་ཚོ་སྦྱངས་པ་རེད། བརྒྱ་ཆ་95གིས་ཤེས་སོང་། དུས་སོང་དེ་དུས་སོང་མེད་མཁན་ཉག་ར་ཉོ་རེ་མང་པོ་ཞེ་པོ་ཅིག་སྦྱངས་དེ་ཡིན་ནའི་ང་ཚོ་འཕྲོ་འདུག་ཤག་ཟེར་ཡ་དེ་ཤེས་ཐུབ་ཀྱི་ཡོད་རེད། ང་ཚོ་ག་རེ་བྱས་ནས་ཨ་ནི་ཁ་ཤས་ཁ་ཤས་ག་བྱས་ནས་ཤེས་ཀྱི་ཡོད་མ་རེད་ཟེར་ན་ང་ཚོ་ཐབས་ལམ་ཅིག་མ་རྙེད་ནས་ཨ་ནི་སྔོན་མའི་གི་ཐབས་ལམ་རང་འཇགས་འདྲ་ཅིག་བེད་སྤྱོད་བྱས་ནས་ཨ་ནི་ཕྱིན་བསྡད་དུས་ཨ་ནི་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་ཙང་དགེ་རྒན་ངོ་ཤེས་ཡག་པོ་དེ་འདྲ་ཡོད་པ་ཡིན་ན་ལམ་སྟོན་བྱས་ཞུ་ཡ་དང་། དེ་ནི་ང་རང་ངོས་ནས་ཡིན་ན་ཡག་ཤོས་འདྲ་བོ་ཅིག་ག་རེ་མཐོང་གི་ཡོད་ཟེར་ན་ང་རང་སློབ་ཚན་ཅིག་བསླབ་བསླབ་བསླབ་བསྡད་དུས་ཐབས་ལམ་མ་རྙེད་པ་དཔེ་དཀའ་ངལ་བྱུང་། རྒན་ཚོ་བོད་ཡིག་བསླབ་གནང་མཁན་ཡིན་རྒྱུ་རེད་མང་ཆེ་ཡང་། ང་ཚོ་ལ་དཀའ་ངལ་ཆེན་པོ་ཞིག་ག་རེ་ཡོད་རེད་ལབ་པ་ཡིན་ན། ང་སློབ་གྲྭ་ནང་ལ་དང་པོ་དང་པོ་དགེ་རྒན་བྱེད་དུས་བསླབ་རེད། བསླབ་ཡོང་དུས་ཙམ་པ་ལ་བསླབ་སྟངས་དེ་ཚོ་འགྲིག་གི་མི་འདུག་ཤེས་ཀྱི་མི་འདུག་ང་ཚོའི་རོགས་པ་དེ་འདྲ་ཡོད། ཚན་རིག་དགེ་རྒན་དང་དབྱིན་ཇི་དགེ་རྒན་དང་དེ་ཚོ་ཡོད། ཁོ་ཚོ་ལམ་སང་ག་རེ་ལྟ་གི་འདུག་ཟེར་ལབ་ན་ཡུ་ཊུབ་ལྟ་ཤག་རེད་པ། ཡུ་ཊུབ་ལྟ་ཤག་ནས་ཡུ་ཊུབ་ནང་བསླབ་སྟངས་དེ་ཚོ་དཔེ་ལྟ་བསླབ་བཞག་རྒྱུ་དེ་ཚོ་ཚིག་བཤུས་ཡོང་། ཨ་ནི་དེ་འཛིན་གྲྭ་ནང་བསླབ་བཞག་གི་འདུག་ད་ང་ཚོ་དེ་དུས་སྐབས་ལ་ཨ་ནི་གཅིག་སྦྱང་དགོས་རེད་བསམ་ན་ཡུ་ཊུབ་ནང་ལྟ་ས་ཧ་ལམ་ཡོད་ཁོ་རང་ཡོད་མ་རེད། ད་ཧ་ལམ་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་ཨ་ནི་ང་བསམ་བློ་འདི་རྗེས་མ་ལ་ཡུ་ཊུབ་འདི་ཚོ་ནང་ལ་བོད་ཀྱི་བོད་ཡིག་སློབ་ཚན་སྒང་ལ་ལྟད་མོ་དེ་བཟོ་དགོས་འདུག་བསམ་ཡ་དེ་2012ནས་ཚོར་སོང་པ། ག་ཅི་ནས་ལབ་དུས་ཨ་ནི་བསླབ་སྟངས་ཅིག་ཅིག་བྱེད་དགོས་ཡོད་ན་ཅིག་ལྟ་ས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་ངས་ག་རེ་མང་ཤོས་ག་རེ་ལྟ་གི་རེད་ཟེར་ན་དབྱིན་ཇི་དེ་ཚོ་གིས་ག་འདྲ་ལབ་གི་འདུག་ལྟ་གི་རེད། དབྱིན་ཇི་དེ་ཚོ་གིས་དབྱིན་ཇི་ག་འདྲ་ལབ་གི་འདུག་དབྱིན་ཇི་དེ་ཚོ་གིས་བྱ་ཚིག་ག་འདྲ་ལབ་གི་འདུག་དབྱིན་ཇི་དེ་ཚོ་གིས་མིང་ཚིག་དག་ཆ་ག་འདྲ་ལབ་གི་འདུག་དབྱིན་ཇི་དེ་ཚོ་གིས་རྩོམ་བྲིས་སྟངས་ག་འདྲ་ལབ་གི་འདུག་དེ་ལྟ་ཤར་བ། དེ་ཐབས་ལམ་དེ་གཅིག་པ་གཅིག་རྐྱང་རེད་དོ་བོད་ཡིག་ནང་ལ། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ངེད་ཀྱི་ད་རྩོམ་བྲིས་སྟངས་ཅིག་ཡོད། ད་དེ་མང་ཆེ་ད་དྲ་རྒྱ་དེ་ཚོ་ནང་མཐོང་ཡོད་ཀྱི་རེད། གཅིག་བྱས་ན་གཅིག་ཚིག་གྲུབ་དེ་གས་དེ་མར་རིང་རུ་བཏང་སྟངས་ཅིག་ཡོད་རེད་བ། གཅིག་ཨ་ནི་ཡི་གེ་བྲིས་ལ་ར་ག་རེ་བྲིས། What། ཨ་ནི་སུ་གིས་བྲིས་པ་རེད། བཀྲ་ཤིས་ཀྱིས་བྲིས་པ་རེད། ག་བ་ལ་བྲིས་པ་རེད། འཛིན་ཁང་ལ་བྲིས་པ་རེད། ག་དུས་བྲིས་པ་རེད། བར་གསེང་སྐབས་ལ་བྲིས་པ་རེད། ག་འདྲས་བྲིས་པ་རེད། སྐྱིད་པོའི་ངང་ལ་བྲིས། ག་བྱས་ནས་བྲིས་པ་རེད་ཟེར་ན་ཡིག་ཚད་ཀྱི་ཆེད་དུ་བྲིས་པ་རེད་ཟེར་ཡ་བརྗོད་ར། བཀྲ་ཤིས་ཀྱིས་བར་གསེང་སྐབས་སུ་དེ་རིང་འཛིན་གྲྭའི་གི་ནང་དུ་ཨ་ནི་ཡིག་ཚད་ཀྱི་ཆེད་དུ་ཨ་ནི་ལྷོད་ལྷོད་བྱས་ནས་ཡི་གེ་བྲིས་པ་རེད་ཟེར་ཡ་འདྲ་ཅིག་ཡིན་ན་དེ་གས་དེ་ཡོངས་སུ་རྫོགས་པ་དེ་ངས་ག་བ་ནས་བལྟས་ཡིན་ཟེར་ན་ཨིན་ཇི་ནང་ལོགས་ནས་ཅིག་བལྟས་ཡིན་པ། ཨིན་ཇི་ནང་ལ་verb བསྟན་ཨ་ནི་who, what, where, when, how དེ་སླེབས་ཡོང་འདུག་དེ་སླེབས་ཡོང་དུས་དེའི་ཐབས་ལམ་དེ་གཅིག་པ་གཅིག་རྐྱང་ཅིག་བོད་ཡིག་ནང་འཁྱེར་ཡོང་དུས་ཨ་ནི་སྤུ་གུ་གི་བྲིས་ཡ་དེ་ལས་སླ་རུ་ཞེ་དྲག་འགྲོ་སོང་། མ་གཏོགས་སྤུ་གུ་ལ་ཡ་ཚིག་གྲུབ་བྲིས་ཤོག་རིང་པོ་བྲིས་ཤོག་རིང་པོ་བྲིས་ཤོག་ལབ་ར་རིང་པོ་བྲིས་ཡ་མེད་ནས་ཨ་ནི་དཔེ་དེ་ཡི་གེ་ཆད་ཐག་ཆོད་དེ་འདྲ་བྲིས་ཡོང་གི་འདུག་རིང་པོ་བཟོ་བཟོ་མེད། ཡིག་ཕྲེང་གང་དགོས་དུས་དཔེ་དཀའ་ལས་ཁག་པོ་ཆགས་བསྡད། དེ་འདྲ་ཡིན་ཙང་ད་ང་ཚོ་མ་ཤེས་ཡོང་དུས་དགེ་རྒན་ལ་རོགས་པ་དེ་འདྲ་ལ་སྐད་ཆ་དྲི་ཡ། སོ་སོའི་གི་འབྲེལ་ཡོད་ཀྱི་སོ་སོ་གི་བོད་ཡིག་བསླབ་བསྡད་ཀྱི་ཡོད་ན་ཨིན་ཇི་གི་ག་འདྲས་བསླབ་ཀྱི་འདུག་ལྟ་བཞག་ན་སོ་སོ་ཚུར་ལེན་ཡ་ཡོད་པའི་བཟོ་འདྲ། དེ་ལས་ཀྱང་གལ་ཆེ་བ་ཅིག་ལ་motivational speaker། མཚམས་མཚམས་དགེ་རྒན་ལ་སེམས་ཤུགས་ཆག་ཡ་གི་ཉེན་ཁ་ཞེ་པོ་ཡོད་རེད། ངེད་ཀྱི་སློབ་ཕྲུག་ནང་ལོགས་ལ་ང་དེ་ཁ་སང་སློབ་གྲྭ་ཁག་ནང་ལ་སྐོར་སྐྱོད་འགྲོ་དུས་ངའི་སློབ་ཕྲུག་ད་བརྒྱ་ཆ་འདྲ་ཅིག་10་ཅིག་གིས་སློབ་གྲྭ་ནས་དགེ་རྒན་ནང་ནས་མར་འཐེན་གྱི་ཡིན། འཐེན་ནས་བོད་གཞུང་གཞུང་ཞབས་ནང་འཛུལ་གྱི་ཡིན་ཟེར་མཁན་མང་འདུག་ད་མང་ཟེར་དགོས་རེད། བརྒྱ་ཆ་10་ཅིག་ག་ཅི་ནས་རེད་ཟེར་ན་དགེ་རྒན་ཆེ་དེ་དེ་ཉོབ་ཡོང་གི་འདུག་སེམས་ཤུགས་ཆག་ནས་ཕ་མ་དང་སྤུ་གུ་དང་རྙོག་དྲ་ཅིག་བཤད། ད་གཞུང་ཞབས་འཛུལ་བཞག་ན་ཕ་གིར་ལྷོད་ལྷོད་འགྲོ། སྒོ་དེ་ཡར་ཕྱེ་ལྷོད་ལྷོད་བསྡད་ཆོག་རོ། ད་དེ་འདྲས་ཀྱི་བསམ་བློ་བཏང་ནས་ངའི་སློབ་ཕྲུག་ནང་ལ་གཞུང་ཞབས་ལ་འཛུལ་གྱི་ཡིན་ཟེར་མཁན་དེ་མང་པོ་ཞིག་ཆགས་སོང་། དེ་འདྲས་ཡིན་དུས་ད་ཁོ་ཚོ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་motivational speaker སློབ་གསོ་གི་དེ་འདྲས་ཀྱི་ལྟ་དགོས་ཡ། ཨ་ནི་movies ལྟད་མོ། ཨ་ནི་དགེ་རྒན་དང་འབྲེལ་བ་ཡོད་པའི་སྐོར་ལ་ལྟད་མོ་མང་པོ་ཞིག་ཡོད་རེད་པ། རྦད་དེ་སྐད་གྲགས་ཆེན་པོ་དེ་འདྲས། ལྟད་མོ་དེ་འདྲས་ལྟ་ཡ་དེ་གི་ད་དཔེར་ན་ཆ་བཞག་གི་ན་ཨ་མེ་རི་ཁན་གྱི་ལྟད་མོ་དེ་འདྲས་ཡོད་རེད་བ། ཏཱ་རེ་ཛ་མིན་པར་ཟེར་ཡ་གི་དེ་ནི་སྤུ་གུ་སྐྱོ་བོ་དེ་འདྲས་ལ་ཨ་ནི་དམིགས་བསལ་གྱི་ལམ་སྟོན་ག་འདྲས་བྱེད་དགོས་ཀྱི་ཡོད་མེད་སྐོར་ལ་དང་། ཨ་ནི་ཁྱེད་ཚོ་དེ་འདྲས་ལྟ་རྒྱུ་ཡོད་ཀྱི་རེད། ཧིཆ་ཀི་ཡིན་ན་ཅིག་ཟེར་ནས་ར་ནི་མུ་ཁར་ཇི་གི་འཁྲབ་རྒྱུ་ཅིག་དེ་འདྲས་དེ་འདྲས་ཀྱི་བཟོ་འདྲ་པོ་དང་། ད་ནི་Chalk and Duster ཟེར་དེ་ཡང་འདུག་དང་། ཨ་ནི་དབྱིན་ཇི་གི་ལྟད་མོ་ཧ་ལས་པའི་མང་པོ་དེ་འདྲས་འདུག་ཕྲི་ཌམ་ཕའི་ཊར་རེད་པས། ད་ལྟ་གང་ལྟར་དེ་འདྲས་ཀྱི་ལྟད་མོ་དེ་འདྲས་མང་པོ་བལྟས་པ་ཡིན་ན་ཡང་ངས་བལྟས་ཚེ་ཏན་ཏན་ཐུགས་ཕན་འདྲ་པོ་ཞིག་གསོས་ཀྱི་འདུག་བསམ་སོང་། ད་ཕལ་ཆེར་ཕལ་ཆེར་འགྲིག་གི་མེད་འགྲོ། མ་གཏོགས་ཚོགས་གཙོ་ལགས་ཀྱིས་དེ་རེད་བ། དེ་འདྲས་ཅིག་གི་དྲི་བ་ཅིག་གནང་རོགས་གནང་རོགས། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། རྒན་ལགས་ལ་སྒེར་ལ་འབྲེལ་བ་ཞིག་ཡོང་གི་ཡིན་ནི། རྒན་ལགས་ཀྱིས་དེ་ལྟད་མོ་དེ་ཚོ་ཚང་མ་ཁ་བྱང་ང་ལ་བསྐུར་རོགས་གནང་རོགས་གྱིས། ལགས་ལགས་སོ་ལགས་སོ། ཨོ། ངས་འདི་ནང་ལ་ཡོད་རེད། ང་སྨྱུག་ཚོགས་ནང་ཡོད་པ། ད་ལྟ་ངེད་ཀྱི་ད་ལྟ་ཐར་ལམ་བདུན་དེ་ངས་ད་ལྟ་པར་བརྒྱབ་ནས་ངས་ང་ཚོ་ཚོགས་པ་ནང་ལ་བསྐུར་ཆོག་རེད་བ། ལགས་སོ་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་དེ་རིང་འདི་སྐུ་མགྲོན་གཙོ་བོ་ཨ་ནི་ན་གཞོན་གྱི་ད་རྒན་བེ་རི་རྒྱལ་སྲས་ལགས་འདིར་ཕེབས་བྱས། ཨ་ནི་བཀའ་སློབ་ཟབ་རྒྱས་དང་། ཨ་ནི་དྲི་བ་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཁོང་གི་ཨ་ནི་ལན་དེ་ཚོ་རྒྱས་ཤིང་རྒྱས་པ་དེ་འདྲ་གསུང་བ་ལ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་མ་ཚད་པ་དེ་ནི་དེ་རིང་ཁམས་པའི་སྨྱུག་ཚོགས་ཀྱི་ད་ང་ཚོའི་སྨྱུག་གྲོགས་རྣམ་པ་ཚོ་འདིར་ཕེབས་བྱས་ནས་དེ་མཉམ་དུ་དྲི་བ་དྲིས་ལན་དེ་འདྲ་བྱས་ཡ་དེ་ཡང་ང་ཚོའི་རྒྱུན་ལས་སྐབས་15པའི་ངོས་ནས་ཚབ་ཞུས་ཏེ་ཨ་ནི་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་ནི་ང་ཚོ་དེ་རིང་གི་ད་འདི་ནས་མཇུག་སྡོམ་ཆོག་པ་བྱས་ཡོད། ལགས་སོ། ཨ་ནི་རྣམ་པ་ཚང་མ་ཕེབས་རོགས། བཀྲ་ཤིས། བཀའ་དྲིན་ཆེ། བཀྲ་ཤིས།